བདག་ཅག་གི་སྟོན་པ་བཀའ་དྲིན་ཅན། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། མཉམ་མེད་ཤཱཀྱའི་རྒྱལ་པོ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་བདུན་པར་ཕེབས་པའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། ད་ག་ནང་བཞིན་འདུས་ཚོགས་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་གུས་པས་ཞོགས་པའི་ཆ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ངེད་ཀྱི་དཔྱད་རྩོམ་དེ་གཙོ་བོ་འདྲ་པོ་ཅིག་ནི་ག་རེ་རེད་ཟེར་ན། ད་ལྟ་ད་ཁ་སང་ཁེ་ཉིན་འཇུ་ལེ་རིན་པོ་ཆེ་གིས་དེ་ཨ་ནི་གུས་པའི་ཉམས་ཞིབ་དཔྱད་རྩོམ་དང་འབྲེལ་བའི་ཐོག་ནས་ཨ་ནི་དཔྱད་རྩོམ་ཅིག་དེ་འདྲའི་འབྲི་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་ལྟར་དུ། དེ་ནས་ངེད་ཀྱི་ཉམས་ཞིབ་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནས་ཆོས་མངོན་པའི་གཞུང་གི་དེ་ནས་དེ་ཡང་གཙོ་བོ་འདྲ་པོ་ཅིག་བོད་བརྒྱུད་ནང་བསྟན་གསུང་རབ་ཀྱི་གྲས་སུ་བཞུགས་པའི་ཨ་ནི་ཆོས་མངོན་པའི་གཞུང་དང་འབྲེལ་བ་དེ་འདྲའི་གི་ཨ་ནི་ལོ་རྒྱུས་འདྲ་པོ་ཅིག་དང་། ད་ག་ནང་བཞིན་དཀར་ཆག་འདྲ་པོ་ཅིག་དེ་འདྲ་ཆགས་ཀྱི་ཡོད། ཨ་ནི་དེ་འདྲ་བྱེད་དུས་ད་ནི་ད་ད་ལྟ་སྔ་འགྱུར་ཐུན་མིན་ལྟ་གྲུབ་བགྲོ་གླེང་ཟེར་ནས་མིང་དེའང་ཨ་ནི་དེ་འདྲའི་འདྲ་པོ་ཅིག་ཡིན་དུས། འདི་དང་གང་ཐག་ཉེ་ཉེ་ཅིག་དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་བྱས། དེ་ནས་ག་རེ་བརྗོད་བྱ་དེ་ག་རེ་བདམས་པ་ཡིན་ཟེར་ན། སྔ་འགྱུར་གྱི་དུས་སུ་ཆོས་མངོན་པའི་གཞུང་དར་ཚུལ་དེ་ཡང་ད་མདོ་ཙམ་ཅིག་གླེང་ཡ་ཅིག་རེད་མ་གཏོགས། ཡང་དེ་འདྲ་མང་པོ་ཅིག་གླེང་ཡ་གི་དུས་ཚོད་ཡང་མི་འདུག་ལ། ཨ་ནི་ཅིག་དེ་འདྲའི་འབྲི་ཐུབ་ཡ་གི་སྤོབས་པ་ཟེར་མཁན་མི་འདུག་ཡིན་ན་ཡང་ད་ཉུང་ཉུང་ཅིག་ད་དུས་ཚོད་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཁོང་རང་ཁྲི་ཐོག་ལ་འཁོད་བྱས། དེའི་རྗེས་ཀྱི་ལོ་དྲུག་བདུན་དེ་བ་ཅིག་ནས་དེ་ནས་ཡ་གི་ཨ་ནི་ཁོང་གི་སྲས་མུ་ནེ་བཙན་པོ་དང་ཨ་ནི་ཁྲི་ལྡེ་གཙུག་བཙན་ཁྲི་རལ་པ་ཅན་གྱི་བར་དུ་ལ་དེ་ནི་ཆོས་དེ་ག་ཚད་ཅིག་གྱུར་ཡོད་མེད་དེ་ཚོའི་ཐོག་ལ་ཨ་ནི་ཉུང་ཉུང་ཅིག་དེ་འདྲའི་དཔྱད་ཁུལ་ཡིན། དེ་ལྟ་བུའི་དཔྱད་རྩོམ་དེ་ཡང་ཨ་ནི་བརྗོད་བྱ་ས་བཅད་འདྲ་པོ་ཅིག་བསམ་བློ་བཏང་སོང་བ་ཡིན་ན། རྩ་བའི་ས་བཅད་རྣམ་པ་བཞི་དང་ཡན་ལག་གི་ས་བཅད་རྣམ་པ་དྲུག་སྟེ་ས་བཅད་རྣམ་པ་10་ལ་ཕར་ཨ་ནི་10་ཡི་སྒྲོམ་གཞིའི་ནང་དུ་ཚུད་པ་བྱས་ནས་ཨ་ནི་བྲིས་བཞག་པ་དེ་འདྲ་ཆགས་ཡོད། ཡིན་ན་ད་སྐར་མ་15་གི་ནང་ལ་ཨ་ནི་སྟབས་བདེ་པོའི་སྒོ་ནས་ཨ་ནི་ངོ་སྤྲོད་འདྲ་པོ་ཞུས་པ་ཡིན་ན། ད་ས་བཅད་དང་པོ་དེ་ལ་ཆོས་མངོན་པའི་གཞུང་འདི་ད་དར་བའི་འགོ་འདི་ནམ་ཚུགས་པ་ཡིན་མིན་ཅིག་དེ་རེད། ད་འདི་བསམ་བློ་བཏང་ཡོང་དུས་ཨ་ནི་སྤྱིར་བཏང་ལོ་རྒྱུས་ཁ་ཤས་ནང་ལོགས་ལ་དེ་ནས་ག་རེ་ཟེར་དགོས་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨ་ནི་མེས་ཨག་ཚོམ་གྱི་སྐབས་ལ་ཡང་ད་ཅིག་ཆོས་བསྒྱུར་རབས་དང་དེ་འདྲའི་ཁ་ཤས་ཅིག་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ད་ལྟ་དེ་ཨ་ནི་དཔྱད་རྩོམ་འདི་ནང་ལ་འདི་ཚོ་བཀོད་མེད་རེད་བ། ད་ལྟ་ཨ་ནི་ཞུས་པ་ནང་བཞིན་གཙོ་བོ་ཨ་ནི་ཆོས་རྗེ་ཁྲི་སྲོང་ལྡེ་བཙན་ཁོ་རང་ཨ་ནི་ཁྲི་ཐོག་ཏུ་ཕེབས་རྗེས་ལ་ཨ་ནི་མཁན་ཆེན་ཞི་བ་འཚོ་རྒྱ་གར་ནས་ཡར་གདན་དྲངས་པ་བཞིན་དུ་ཨ་ནི་ཁོང་གིས་ཕེབས་ནས་འདི་ནས་མར་བྱས་ནས་ལོ་རྒྱུས་ཅིག་འགོ་བཙུགས་བཞག་པ་དེ་འདྲ་ཆགས་ཀྱི་ཡོད། ཨ་ནི་དར་བའི་འགོ་བཙུགས་སྟངས་དེ་ཡང་དེ་ནི་མཁན་ཆེན་ཞི་བ་འཚོ་ཁོང་རང་བོད་དུ་བྱོན་པའི་རྗེས་ལ་ཨ་ནི་ད་ལོ་ཡིག་ཆ་ཁ་ཤས་ནང་ལོགས་ལ་ཟླ་བ་དྲུག་ཁ་ཤས་ནང་ལ་ཟླ་བ་དགུ། ཁ་ཅིག་ལ་དེ་ནི་ལོ་གཅིག་དང་ཕྱེད་ཀ་ཙམ་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་དེ་དུས་ཀྱི་རིང་ལ་ཕོ་བྲང་རླུང་འཚུབ་ཚོ་ཁོང་གིས་དེ་ནི་དགེ་བ་10་དང་ཁམས་18་རྟེན་འབྲེལ་12་ཀྱི་ཆོས་བཤད་པ་དེ་ཚོ་ཨ་ནི་ད་ཆོས་མངོན་པ་དར་བའི་འགོ་ཚུགས་པ་དེ་དུས་ཡིན་ཟེར་ནས་དེ་འདྲའི་ཞུས་པ་ཡིན་ན་མ་ཆོག་པ་འདྲ་པོ་ཅིག་མི་འདུག་བསམ་པ་དེ་འདྲ་ཡིན། ཨ་ནི་སྤྱིར་བཏང་མཐའ་གཅིག་ཏུ་འདི་ཨ་ནི་མངོན་པའི་གི་གཞུང་དེ་འདྲ་དར་ཡག་གི་འགོ་བཙུགས་པ་རེད་ཟེར་དེ་འདྲའི་ལབ་དགོས་ན་ཁག་པོ་འདྲ་པོ་འདུག་སྟེ། ཡིན་པ་ཡིན་ན་ཡང་ད་ཁོ་རང་གི་བརྗོད་བྱ་དང་དེ་ཚོ་ཆ་ནས་བཤད་པ་ཡིན་ན་ཁོ་མངོན་པ་ཡིན་པ་ལ་ཕལ་ཆེར་ཐེ་ཚོམ་འདྲ་པོ་ཨ་ནི་དགོས་ཡ་དེ་འདྲ་མི་འདུག་བསམ་གྱི་ཡོད་དེ་རེད། དེ་ནས་གཉིས་པ་དེ་ལ་ཆོས་མངོན་པའི་གཞུང་ཇི་ཙམ་བསྒྱུར་ཞུས་ཟེར་བ་ཟེར་འདི་རེད། སྤྱིར་བཏང་ཆོས་མངོན་པའི་གཞུང་ཟེར་མཁན་ཁོ་རང་ངོས་འཛིན་འདྲ་པོ་བྱེད་དགོས་དུས་ཏོག་ཙམ་ཅིག་ད་དཀའ་ལས་ཁག་པོ་དེ་འདྲ་འདྲ་པོ་ཆགས་ཀྱི་འདུག་སྟེ། ཡིན་ན་ཡང་ད་ལྟ་ཨ་ནི་འདིའི་དཔྱད་རྩོམ་ནང་ལ་གཙོ་བོ་འདྲ་པོ་ཅིག་དམིགས་ཡུལ་ག་རེ་བཟུང་ཡོད་ཟེར་ན། དེ་དུས་སྐབས་ཀྱི་ད་ཆོས་རྗེ་ཁྲི་སྲོང་ལྡེ་བཙན་ཁོ་རང་ཁྲི་ལ་འཁོད་པའི་རྗེས་ཀྱི་དེ་ནི་རྒྱལ་རབས་གཉིས་གསུམ་གྱི་རིང་ལ་ཆོས་མངོན་པ་ཟེར་མཁན་ཁ་ཐུག་ཁོ་རང་དེ་འདྲའི་གི་མིང་གི་ཐོག་ནས་ཡོད་པའི་ཨ་ནི་གཞུང་དེ་ཚོ་ག་ཚད་བསྒྱུར་ཡོད་མེད་འདི་གཅིག་པོ་གཅིག་འདི་ལ་ཐོ་འགོད་བྱས་ཡོད། དེ་འདྲ་བྱེད་དུས་དེ་དུས་སྐབས་ལ་ད་ང་ཚོ་ལ་དཔང་རྟགས་འདྲ་པོ་ཅིག་ག་རེ་རྙེད་ཀྱི་ཡོད་ཟེར་ན། ད་གཙོ་བོ་འདྲ་པོ་ཅིག་དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་གཉིས་ཆགས་བསྡད་ཀྱི་ཡོད་རེད། དཀར་ཆག་ལྡན་དཀར་མ་དང་འཕང་ཐང་མ་ནང་ལོགས་ལ་ཨ་ནི་ཅིག་ད་ས་བཅད་རྣམ་པ་མང་པོ་ཅིག་ཡོད་རེད་དེ། དེའི་ནང་ལོགས་ནས་བྱུང་བཞག་པ་འདྲ་པོ་དེ་དང་པོ་དེ་ལ་ཐེག་པ་ཆུང་ངུའི་མདོ་སྡེ་ཟེར་མཁན་དེ་རེད། ཐེག་པ་ཆུང་ངུའི་མདོ་སྡེ་ནང་ལོགས་ལ་ཨ་ནི་མངོན་པ་སྡེ་བདུན་གྱི་ཡ་གྱལ་དག་པའི་བསྟན་བཅོས་དེ་རེད། དག་པའི་བསྟན་བཅོས་ཀྱི་ལེའུ་གསུམ་དེ་དེ་ནི་ད་ལྟ་འཇིག་རྟེན་བཞག་པ་དང་རྒྱུ་དག་པ་དང་ལས་དག་པ་དེ་གསུམ་པོ་དེ་ཨ་ནི་ཐེག་པ་ཆུང་ངུའི་མདོ་སྡེ་གི་གྲས་ལ་དེ་ནི་ཨ་ནི་མཚན་ཐོ་འཁོད་ཡོད་རེད། དེ་ཚོ་ཡང་ཨ་ནི་དེ་ལ་ཡང་ཁོང་དེ་དམིགས་བསལ་བ་ག་རེ་ཆགས་སོང་རེད་ཟེར་ན། འདིའི་གི་གཞུང་འདི་གི་མཚན་གྱི་ཟུར་ལ་ཆོས་མངོན་པ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཁོ་ཨ་ནི་སངས་རྒྱས་ཀྱི་དུས་ཀྱི་དེ་ནི་ཅིག་ མངོན་པ་དེ་འདྲས་ཡིན་པ་དེ་འདྲས་ཅིག་བཤད་ཡོང་དུས། དེ་དུས་མངོན་པ་ཁོ་རང་ཐ་སྙད་ཁོ་རང་མ་གྲུབ་པ་ཅིག་ཆགས་ཡོང་དུས། ཁོ་ལ་དེ་ནི་ཐ་སྙད་ག་ལ་བར་གཞུང་གི་མཚན་གྱི་ཟུར་ལ་ཡང་མངོན་པ་ཟེར་ནས་དེ་འདྲས་བཏགས་ཡོད་མ་རེད། དེ་བྱས་ཙང་མིང་བཏགས་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་མངོན་པ་སྡེ་བདུན་ནང་ནས་གང་རུང་བྱས་ཡོང་དུས། ཨ་ནི་དེ་ཚོ་ཡང་དེ་ལ་ཐོ་འགོད་བྱས་ཡོད། དེའི་རྗེས་ལ་དེ་ནི་ད་ང་ཚོ་ཡོངས་གྲགས་དེང་སང་གི་དུས་ཚོད་འདི་ལ་རེད། དེ་ཡང་ཨ་ནི་མངོན་པ་གོང་མ་དང་འོག་མ་ཟེར་མཁན་དེ་རེད་བ། མངོན་པ་ཀུན་བཏུས་དང་དེ་ནི་མངོན་པ་མཛོད་གཉིས་པོ་དེ། དེ་གཉིས་ཨ་ནི་དེའི་ནང་ལོགས་ལ་འགྲེལ་པ་དང་བཅས་པ་ག་ཚད་བསྒྱུར་ཡོད་མེད་དེ་ཨ་ནི་ཐོ་འགོད་ཅིག་བྱས་ཡོད། དེ་ཨ་ནི་གཅིག་བྱས། ཨ་ནི་དེའི་རྗེས་ལ་ཆོས་མངོན་པ་ལ་འཇུག་པ་ཟེར་མཁན་ཅིག་ཡོད་རེད། ད་ཆོས་མངོན་པ་ལ་འཇུག་པ་ཟེར་མཁན་ད་ལྟ་བར་དུ་ཕལ་ཆེར་ད་སྔ་འགྱུར་གྱི་དུས་ཚོད་ལ་བསྒྱུར་ཚར་བའི་རྗེས་ལ་དེ་ནི་ལུང་འདྲེན་བྱེད་མཁན་ཡང་བྱུང་ཡོད་མ་རེད། ཡིན་ན་ཡང་ད་དཀར་ཆག་དེང་སྐར་དང་འཕང་ཐང་མ་གཉིས་ཀ་ནང་ལོགས་ལ་ཨ་ནི་ཆོས་མངོན་པ་ལ་འཇུག་པ་ཟེར་མཁན་ཅིག་ཨ་ནི་ཐོ་འགོད་བྱས་ཡོད་རེད། འདི་དང་ཨ་ནི་འདིའི་འགྲེལ་པ་གཉིས། ཆོས་མངོན་པ་ལ་འཇུག་པའི་རྒྱ་ཆེར་འགྲེལ་པ་དང་། འདིའི་འགྲེལ་པ་སྙིང་པོ་ཀུན་ལས་བཏུས་པ་ཟེར་མཁན་འདི་འདྲའི་རྣམ་པ་གཉིས་ཐོ་འགོད་བྱས་ཡོད་རེད། ཨ་ནི་ཡིན་ན་ཡང་ཕྱིས་སུ་མར་སླེབས་ཡོང་དུས་ཨ་ནི་གཅིག་དེ་བརླག་གཅིག་དེ་དེ་ནི་དེང་སང་ཡང་ཨ་ནི་བསྟན་འགྱུར་ནང་ལ་ཚུད་བསྡད་པ་དེ་ཚོ་ཡོད་རེད། ད་དེ་ཚོ་ཨ་ནི་ཆོས་མངོན་པའི་བསྒྱུར་གཞི་ཟེར་བ་དེ་ཡང་ཨ་ནི་ཆོས་མངོན་པའི་མིང་ཐོག་ནས་ཁ་ཐུག་དེ་ནི་ཡོད་པ་འདི་རེད། ད་ལོ་རྒྱུས་ཁ་ཤས་ལ་ཡོད། ཁ་ཤས་ལ་དེ་ནི་གསལ་པོ་རང་མེད་རྒྱུ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ནི་ཆོས་མངོན་པའི་མདོ་ཟེར་མཁན་འདི་རེད། ད་ཆོས་མངོན་པའི་མདོ་ཟེར་མཁན་འདི་སྤྱིར་བཏང་ཨ་ནི་རྒྱ་གར་ནང་ལོགས་ལ་དེ་ནི་སྤྱིར་བཏང་ང་ཚོ་ད་བོད་ཀྱི་ལོ་རྒྱུས་ཡིག་ཆ་འདྲ་པོ་བསམ་བཏང་སོང་བ་ཡིན་ན། ཨ་ནི་སློབ་དཔོན་ཐོགས་མེད་ཁོང་ཨ་ནི་དགའ་ལྡན་གྱི་ཡུལ་དུ་ཕེབས་བྱས་བྱམས་པའི་སྐུ་མདུན་ནས་ཆོས་མངོན་པའི་མདོ་8000་པ་དེ་གསན་པ་རེད་ཟེར་དེ་འདྲའི་གི་ཨ་ནི་བཤད་བཞག་ས་གི་ལོ་རྒྱུས་རབ་དང་རིམ་པ་མང་པོ་ཅིག་རྙེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་མངོན་པའི་མདོ་ཟེར་མཁན་དེ་མར་ཅིག་འཚོལ་ནས་འགྲོ་བ་ཡིན་ན། ཨ་ནི་བཀའ་འགྱུར་ནང་ལོགས་ལ་ཡང་རག་གི་ཡོད་མ་རེད། བསྟན་འགྱུར་ནང་ལོགས་ལ་ཡང་རག་གི་ཡོད་མ་རེད། དེ་འདྲའི་ཡིན་ན་ཡང་ཨ་ནི་དཀར་ཆག་འཕང་ཐང་མ་ནང་ལ་ཨ་ནི་ཐོ་འགོད་ཙམ་ཅིག་བྱས་ཡོད་རེད། ད་ཨ་ནི་འགྱུར་བྱང་དུ་བཞུགས་པའི་མཚན་ལ་ཟེར་ནས། ད་དེ་ལྟར་དུ་བྱས་ཡོང་དུས་དོགས་པ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། འོ་ཆོས་མངོན་པའི་མདོ་དེ་བོད་དང་བསྟན་པ་སྔ་དར་གྱི་དུས་སུ་བསྒྱུར་ཚར་འདུག་བ། ཨ་ནི་ག་རེ་ཟེར་ན་དཀར་ཆག་འཕང་ཐང་མ་ནང་ལ་ཐོ་འགོད་བྱས་འདུག་བ་ཟེར་ན། དེ་ཨ་ནི་མཚན་གཅིག་པོ་ཅིག་ཐོ་འགོད་བྱས་པ་རེད་མ་གཏོགས་ཨ་ནི་བསྒྱུར་བའི་སྐད་ཆ་མ་རེད་ཟེར་ཞུ་ཡ་ཅིག་འདི་རེད། ཨ་ནི་དེ་ལྟར་དུ་ཡིན་པའི་སྒྲུབ་བྱེད་གཉིས་འདྲ་པོ་ཅིག་རྙེད་ཀྱི་འདུག་དཔེར་ན་དང་པོ་འགྱུར་བྱང་ཟེར་མཁན་འདི་རེད། འགྱུར་བྱང་ཟེར་མཁན་འདི་ཨ་ནི་ད་ལྟ་ཨ་ནི་ཁོ་ལོ་ཙཱ་བ་གིས་བསྒྱུར་བའི་ཁ་བྱང་འདི་ལ་མ་གོ་བ་བྱས་ནས། ཨ་ནི་འགྱུར་བྱང་ཟེར་མཁན་འདི་དཀར་ཆག་འདྲ་པོ་ཅིག་དང་ཨ་ནི་ཐོ་འགོད་འདྲ་པོ་ཅིག་ལ་གོ་བ་ལེན་དགོས་དང་། ཨ་ནི་ཁ་སང་ཡང་ཏོག་ཙམ་གླེང་སོང་བ། སྔགས་ནང་པའི་འགྱུར་བྱང་གཞན་ལ་བཞུགས་ཟེར་བ་འདི་སྐབས་སུ་ལ་ཨ་ནི་སྔགས་ནང་པའི་གི་ཨ་ནི་འགྱུར་ད་ག་ལ་བར་འགྱུར་རའི་ཐོ་བྱང་ཅིག་གཞན་པ་ཅིག་ལ་ཡོད་རེད་ཟེར་འདི་འདྲ་ཅིག་ནི་ཁ་འཕང་གི་ཡོད་རེད་མ་གཏོགས་འགྱུར་བྱང་ཡོད་རེད་ཞེས་པའི་དོན་དག་མ་རེད་འདུག་བ། འདི་རེད། གཉིས་པ་འདི་ལ་དཀར་ཆག་འཕང་ཐང་མ་ནང་ལ་ཐོ་འགོད་བྱེད་ཚད་བསྒྱུར་ཡོད་རེད་པས་ཟེར་ན་བསྒྱུར་ཡོད་མ་རེད། དཔེར་ན་དཀར་ཆག་འཕང་ཐང་མ་གི་མཐའ་མ་མཐའ་མ་འདི་ལ་མངོན་པ་སྡེ་བདུན་གྱི་དེ་ནི་ཐོ་འགོད་ཅིག་བྱས་ཡོད་རེད། ད་ཡེ་ཤེས་ལ་འཇུག་པ་ག་རེ་ཟེར། ད་ཆོས་ཀྱི་ཕུང་པོ་ཤཱ་རིའི་བུ་ནས་མར་བྱས་ནས་ད་ཡང་དག་པར་གྲོལ་བའི་རྣམ་གྲངས་བར་དུ་ཐོ་འགོད་ཅིག་བྱས་ཡོད་རེད། དེ་ཚོ་བོད་ལ་བསྒྱུར་ཡོད་རེད་ཟེར་ན། ཨ་ནི་སྤྱིར་བཏང་དཀར་ཆག་ག་རེ་ཟེར་དགོས་རེད། བཀའ་ཐང་ལྟར་དུ་བྱས་པ་ཡིན་ན་ཕལ་ཆེར་ད་སངས་རྒྱས་ཀྱི་གསུང་རབ་མེད་ན་མ་གཏོགས་ཡོད་ཚད་བསྒྱུར་བ་འདྲ་པོ་ཅིག་ཨ་ནི་སླེབས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་རང་དངོས་པོའི་གནས་ཚུལ་དེ་དེ་དང་དེ་དང་འདྲ་བོ་ཅིག་ཆགས་ཡོད་རེད་ཟེར་ན་ཕལ་ཆེར་མ་ཆགས་པ་འདྲ་བོ་ཅིག་ཡོད་རེད། ད་དེ་ནང་ལོགས་ནས་དཀར་ཆག་འཕང་ཐང་མ་ནང་ལོགས་ཀྱི་གནས་ཚུལ་དེ་དེ་འདྲའི་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན། ད་གསུམ་པ་འདི་ལ་དེ་ནི་ཆོས་མངོན་པའི་ཤུགས་རྐྱེན་ཐེབས་པ་ཟེར་མཁན་འདི་རེད། ད་འདི་ལ་ནང་གསེས་ས་བཅད་དྲུག་འདྲ་བོ་ཅིག་ཨ་ནི་འདིའི་ནང་ལ་གཙོ་བོ་ག་རེ་འདྲ་བོ་ཅིག་ལ་ཡང་འབད་བརྩོན་བྱས་ཡོད་ཟེར་ན། ཨ་ནི་འདི་ཡང་ད་བརྡ་སྦྱིན་གྱི་ལོ་ཚིགས་འགོ་བཙུགས་ས་དེ་ད་762་ལ་དེ་ནི་བསམ་ཡས་ཀྱི་རྨང་བཏིང་བ་དང་ཆོས་རྗེ་ཁྲི་སྲོང་གིས་མཁན་ཆེན་ཞི་བ་འཚོ་བོད་དུ་གདན་འདྲེན་པ་ནས་བརྩམས་ནས་ཨ་ནི་ཤུགས་རྐྱེན་ཐེབས་སྟངས་ཅིག་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་བཞག་པ་དེ་འདྲ་ཡིན། ཨ་ནི་ཤུགས་རྐྱེན་ཐེབས་སྟངས་ལ་རིགས་མ་འདྲ་བ་མང་པོ་ཅིག་འདུག་དཔེར་ན་དཔེ་འདྲ་བོ་བཞག་པ་ཡིན་ན། ཨ་ནི་བསམ་ཡས་ཀྱི་གཙུག་ལག་ཁང་བཞེངས་ཡོང་དུས་བསམ་ཡས་ཀྱི་གཙུག་ལག་ཁང་དེ་ཨ་ནི་སྡེ་སྣོད་གསུམ་དང་མཐུན་པ་བཞེངས་པ་རེད་ལབ་ཡོང་དུས། ཨ་ནི་ཁོ་བ་དེ་དུས་སྐབས་ལ་ཡང་མངོན་པའི་སྡེ་སྣོད་དང་མཐུན་པའི་སྒོ་ནས་ཨ་ནི་བསམ་ཡས་བཞེངས་པ་དེ་ཡང་ཨ་ནི་མངོན་པའི་ཤུགས་རྐྱེན་ཐེབས་པ་དེ་ལ་ཨ་ནི་ངོས་འཛིན་ཞུས་ན་མ་ཆོག་པ་མི་འདུག་བསམ་པ་ཅིག་གཅིག་བྱས། གཉིས་པ་དེ་ལ་དེ་ནི་ཆོས་མངོན་པའི་གཞུང་དེ་ཐོས་བསམ་བྱས་པའི་ཐོག་ནས་ཨ་ནི་ཕན་ཚུན་ད་ལུང་འདྲེན་བྱེད་ཀྱི་ཡོད་རེད་བ། ལུང་འདྲེན་བྱེད་ཡོང་དུས་ལུང་འདྲེན་བྱེད་མཁན་ཐོག་མ་འདྲ་བོ་ཅིག་ཡང་ཨ་ནི་ཕལ་ཆེར་ཆོས་རྗེ་ཁྲི་སྲོང་ལྡེ་བཙན་དེ་འདྲས་ཁོང་རེད་ཟེར་ནས་མ་ཅིག་སྤོབས་པ་མཐོན་པོའི་སྒོ་ནས་ཞུས་པ་ཡིན་ན་ཡང་ཨ་ནི་ཞུ་ཆོག་པ་འདྲ་བོ་ཅིག་རེད་བ། ཨ་ནི་ཆོས་མངོན་པ་ལ་འཇུག་པ་དང་ད་ག་ནང་བཞིན་གྱི་ཨ་ནི་མངོན་པ་ཀུན་བཏུས་དང་མངོན་པ་མཛོད་དེ་ཨ་ནི་ཆོས་རྗེ་ཁྲི་སྲོང་ལྡེ་བཙན་གྱིས་ཁོང་གི་ད་ལྟ་བཀའ་ཡང་དག་པའི་ཚད་མ་ནང་ལོགས་ལ་ཨ་ནི་མངོན་པ་ལ་འཇུག་པ་ལན་གསུམ། མངོན་པའི་མཛོད་ལན་གཅིག་མངོན་པ་ཀུན་བཏུས་ལན་གཅིག་དེ་འདྲའི་དྲངས་འདུག་ཟེར། ད་ལྟ་ང་ཚོ་ཨ་ནི་ང་ཚོའི་སྔོན་གྱི་ཉམས་ཞིབ་པ་དེ་ནི་ད་ལྟ་མཁན་པོ་པ་སངས་ཟླ་བྱེད་ཀྱི་དཔྱད་རྩོམ་ནང་དུ་ཁོང་གིས་དེ་འདྲས་བྱས་ནས་སྡོམ་བརྒྱབ་འདུག་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་མངོན་པའི་གི་གཞུང་ལུང་འདྲེན་བྱེད་མཁན་ཡང་ཕལ་ཆེར་ཐོག་མ་ཨ་ནི་ཆོས་རྗེ་ཁོང་རེད་ཟེར་ནས་མ་ཅིག་སྤོབས་པ་མཐོན་པོའི་སྒོ་ནས་ཞུས་ན་ཡང་མ་ཆོག་པ་འདྲ་བོ་ཅིག་མི་འདུག་བསམ་པ་གཅིག་བྱས། གཉིས་པ་དེ་ལ་དེ་ནི་ཞང་ཡེ་ཤེས་སྡེ་དང་ཨ་ནི་ཀ་བ་དཔལ་བརྩེགས་གཉིས་ཀྱི་གཞུང་དུ་སླེབས་པ་དེ་རེད། ཨ་ནི་ཞང་ཡེ་ཤེས་སྡེ་གི་ནང་ལོགས་ལ་དེ་ནས་ཆོས་མངོན་པའི་མདོ་ལས་ཟེར་ནས་གཅིག་བྱས། དེ་ནས་ཀ་བ་དཔལ་བརྩེགས་ཀྱི་ད་ལྟ་གསུང་རབ་རིན་པོ་ཆེའི་གཏམ་ཤཱཀྱའི་རབ་རྒྱུད་ནང་ལོགས་ལ་ཨ་ནི་ཡང་ཆོས་མངོན་པའི་མདོ་ལས་ཟེར་ནས་དེ་འདྲའི་ལུང་འདྲེན་བྱས་པ་དེ། ཨ་ནི་དེ་འདྲའི་བྱས་ཡོང་དུས་ད་ཆོས་མངོན་པའི་མདོ་དེ་དུས་ཨ་ནི་སྔ་འགྱུར་གྱི་དུས་སུ་བསྒྱུར་ཡོད་ས་རེད་བ་ཟེར། ཁོང་རྣམ་པས་ལུང་འདྲེན་བྱེད་ཀྱི་འདུག་བ་ཟེར། ཡང་བསྐྱར་དོགས་པ་དེ་སླེབས་ཀྱི་ཡོད་རེད་བ། དེ་འདྲའི་སླེབས་ཡོང་དུས་འོ་དེ་ལྟ་བུ་དེ་ཨ་ནི་ཁོང་རྣམ་པས་གཞུང་དངོས་སུ་གཟིགས་པ་མ་ཡིན་པའི་ཐོག་ནས་ཡིན་ན་ཡང་ད་ཆོས་མངོན་པའི་མདོ་གང་དང་གང་ཡོད་པ་དེ་ཚོ་ཨ་ནི་ག་རེ་ལུས་པ་དེ་ཨ་ནི་སློབ་དཔོན་ཐོགས་མེད་ཀྱིས་ད་ལྟ་ཐེག་བསྡུས་ནང་ལོགས་ལ་མང་པོ་ཅིག་ལུང་འདྲེན་བྱས་ཡོད་རེད། དེ་འདྲ་བྱས་ཡོད་དུས་ཐེག་བསྡུས་ཁོ་རང་ཕལ་ཆེར་ད་ཅིག་ཆོས་མངོན་པའི་མདོ་1800་པ་ཡིན་ན་ཡང་འདྲ། 1800་མེད་ན་ཡང་ད་མདོ་ཚན་ཅིག་ཡོད་པ་ཡིན་ན་དེ་མདོ་ཚན་གང་ལུས་པ་དེ་ཨ་ནི་ཐོགས་མེད་ཀྱི་ཐེག་བསྡུས་ནང་ལ་ཕར་ཨ་ནི་ཐིམ་ཡོང་། ད་ཐིམ་ཡོད་རེད་ཟེར་མཁན་དེ་འདྲའི་ཐིམ་ཚུལ་བཤད་མཁན་དེ་འདྲའི་ཡང་བྱུང་ཡོད་རེད། ད་དཔེར་ན་བོད་མཁས་པ་དེ་འདྲའི་ཡང་བྱུང་ཡོད་རེད། འདི་རེད། ད་དེ་ནི་མ་ཕལ་ཆེར་ད་དུས་ཚོད་རྫོགས་ཡིན་ས་རེད། དེ་ནི་ཡིན་ན་ད་ངས་རོབ་ཞིག་ཞུ་ཡ་ཅིག་ལ་ག་རེ་རེད་ཟེར་ན། དེ་ནི་ད་དེའི་རྗེས་ལ་དཔལ་བརྩེགས་ཀྱི་ལུང་འདྲེན་བྱས་པ་དེ་རྫོགས་ཚར་བ་ཡིན། ད་ཆོས་མངོན་པའི་གཞུང་ཐོག་མ་དེ་ཨ་ནི་ད་ལྟ་བོད་ཀྱི་དེ་ནི་མཁས་པ་དཔལ་བརྩེགས་ཀྱིས་མཛད་པའི་ཆོས་ཀྱི་རྣམ་གྲངས་ཀྱི་བརྗེད་བྱང་དང་ཨ་ནི་འདིའི་རྩ་བ་གཉིས་པོ་དེ་ཚོ་གཉིས་པོ་དེ་ཨ་ནི་བོད་ཀྱི་མཁས་པ་གིས་མཛད་པའི་ཆོས་མངོན་པའི་ཐོག་མ། ཆོས་མངོན་པའི་གཞུང་གི་ཐོག་མ་དེ་འདི་རེད་ཟེར་ནས་དེ་འདྲའི་ཅིག་ཨ་ནི་ཞུས་པ་ཡིན་ན་ཨ་ནི་འདི་ཡང་མ་ཆོག་པ་འདྲ་པོ་ཅིག་མི་འདུག་ད་དེ་འདྲ་འདྲ་པོ་ཅིག་ཨ་ནི་བྱས་སོང་རེད་བ། ཨ་ནི་ད་ཕལ་ཆེར་དུས་ཚོད་ཚང་ཡོད་ས་རེད། དེ་ལ་མཚམས་འཇོག་ཆོག་པ་བྱས། ཨ་ནི་སྐབས་དང་སྐབས་ལ་བསྟུན་ནས་དེ་ནི་དྲི་བ་དེ་འདྲས་ནི་གནང་གི་ཡོད་རྒྱུ་རེད། དེ་དུས་ཨ་ནི་ལན་ཞུ་ཆོག་པ་བྱས། སློབ་དཔོན་ཨོ་རྒྱན་ཆེན་པོ་དང་ངོ་བོ་གཉིས་སུ་མ་མཆིས་པ། སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་མཁན་སློབ་དགེ་བའི་བཤེས་གཉེན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ་ནས། དེ་ནས་ད་དྲི་བ་དེ། དེ་ནས་བཀའ་གཏོར་རྩོམ་ཤོག་དང་འབྲེལ་ནས་དྲི་བ་གཅིག་དང་། དེ་ནས་སྤྱི་ཐོག་གི་ད་མངོན་པ་མཛོད་དང་འབྲེལ་བའི་དྲི་བ་གཅིག་དྲི་བ་གཉིས་ཐམ་པ་གཅིག་ཏུ་ཞུ་ཡ་ཡོད་ར། དེ་ནས་དང་པོ་དེ་རྩོམ་ཤོག་དང་འབྲེལ་བའི་དེ་དྲི་བ་རེད། དེ་ནས་ད་ལྟ་ཁྱེད་ཀྱིས་དང་པོ་ད་ལྟ་དེ་གསུངས་དང་། ད་ལྟ་ཤོག་གྲངས་དང་པོ་ནང་ལ། བོད་ཀྱི་སྤུ་རྒྱལ་28པ་ལྷ་ཐོ་ཐོ་རི་གཉན་བཙན་གྱི་དུས་སུ་དམ་པའི་ཆོས་དབུ་བརྙེས། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་གི་དུས་སུ་སྲོལ་བཏོན། ད་གང་ལྟར་ཀྱང་ལྷ་ཐོ་ཐོ་རི་དང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཆོས་དབུ་བརྙེས་པ་དང་སྲོལ་བཏོན་པ་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་ཤེས་ཀྱི་ཡོད་ར། དེ་བྱས་འོང་དུས་ད་དེ་གཉིས་ཀ་ལ་དབུ་བརྙེས་པ་དང་སྲོལ་བཏོད་པའི་རྒྱུ་མཚན་དུ་བྱས་ནས། དེ་ནས་ཁྱོད་རང་གི་དུས་སྐབས་དེ་ལ་མངོན་པ་མཛོད་ཟེར་ན་མི་འདུག་ད་ག་ལ་མངོན་པ་དེ་བསྟན་པ་དེ་དར་ཡོད་ལབ་ན་དེ་ནས་ད་མ་འགྲིག་པ་ཡོད་མ་རེད་ཟེར་སྐད་ཆ་འདི་རེད་བ། མ་རེད་མ་རེད། དེ་དུས་སྐབས་སུ་དམ་པའི་ཆོས་ཀྱི་དབུ་བརྙེས་པ་དང་སྲོལ་བཏོད་པའི་དུས་ཚོད་དེ་ལ་མངོན་པ་དེ་ཡང་ཨ་ནི་དབུ་བརྙེས་པ་དང་སྲོལ་བཏོད་པ་ཟེར་འདི་འདྲའི་གི་ཐ་སྙད་སྦྱར་ཆོག་གི་འདུག་ཟེར། ཡིན་ན་ཡང་དར་བའི་འགོ་ཚུགས་པ་དེ་ཨ་ནི་ཆོས་རྒྱལ་ཁྲི་སྲོང་གི་ད་དེ་ནི་མ་བཞག་དགོས་ས་རེད། ལགས་སོ་ལགས་སོ། འགྲིག་འགྲིག་ལགས་སོ། ད་དེ་སྐད་ལ་ད་ཁྱོད་རང་མངོན་པ་དེ་ནི་དབུ་བརྙེས་པའི་འགོ་བཙུགས་པ་དེ་ཟེར་ཏེ། དུས་སྐབས་དེ་ལ་དར་བའི་ད་ཆོས་དེ་གཙོ་བོ་ང་ཚོ་ཐུགས་རྗེ་ཆེན་པོ་ཆོས་འཁོར་དེ་རེད་བ། ད་གང་ལྟར་སྤྱན་རས་གཟིགས་ཀྱི་མདོ་རྒྱུད་21དང་། དེ་ནང་བཞིན་དེ་ནས་ང་ཚོ་གི་གང་ཟེར་ན་དེ། དེ་ནས་མ་ཎི་བཀའ་འབུམ་ལ་སོགས་པ་དེ་ཚོ་གཙོ་བོ་བརྩི་གི་ཡོད་རེད། དེ་ཚོ་འདྲ་ཡིན་ན་དེ་ནི་མདོ་སྡེ་གི་ཆོས་འཁོར་འདྲ་པོ་གཙོ་བོ་ཅིག་བཤད་ཡོད་འདུག་ར། དེ་བྱས་ཡོང་དུས་དེ་ནས་སྐབས་དེ་ལ་ད་ཁྱོད་རང་གི་ནང་པ་གི་སངས་རྒྱས་བསྟན་པ་དར་བའི་རྒྱུ་མཚན་ལ་བྱས་ནས་མངོན་པ་དར་ཡོད་ཟེར་ལབ་ཆོག་གི་ཡོད་ལབ་ཀྱི་ཡོད་དང་། ཡང་སྐབས་དེའི་ནང་ལོགས་ལ་མངོན་པ་གི་དེ་ནི་དེ་འདྲ་པོ་སྐོར་དུ་དགོངས་འགྲེལ་འདྲ་པོ་དང་མངོན་པ་གི་ཆོས་ཚུལ་དང་འབྲེལ་བའི་ཐ་སྙད་དེ་འདྲ་ཡོད་པའི་རྒྱུ་མཚན་གྱིས་དེ་ནི་མངོན་པ་དར་ཡོད་ཟེར་ནས་དེ་ནི་བཤད་ཀྱི་ཡོད། ག་རེ་ཡིན་ན། ང་རང་འདྲ་ཡིན་ན་ནི་མངོན་པ་དེ་དང་འདུལ་བ་དེ་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་དར་བ་འདྲ་བོ་ཅིག་དང་། དེ་ནི་མཁན་ཆེན་ཞི་བ་འཚོ་གིས་དེ་ནི་སྲོལ་བཏོན་དར་བ་མཛད་མཁན་གཉིས་ཀ་དེ་ཁོ་རང་ཡིན་པ་འདྲ་བོ་ཅིག་དེ་ནི་དེ་འདྲ་བསམ་བློ་བཏང་ཡོད་ར། དེ་ཡིན་དུས་དེ་ནི་ཁྱེད་རང་གིས་དེ་ནི་ལྷ་ཐོ་ཐོ་རི་གཉན་བཙན་སྐབས་དང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནི་མངོན་པ་མཛོད་དེ་དེ་ནི་སྲོལ་བཏོན་པ་དེ་གོ་མ་ཆག་ལས་དེ་སྲོལ་བཏོན་ཚུལ་འདྲ་བོ་དེ་ག་འདྲ་འདྲ་ཅིག་ན་དེ་སྐོར་མདོར་བསྡུས་ཅིག་གསུངས་དང་། ད་དེ་དང་པོ་དེ་ལ་ད་སྡེ་སྣོད་ཟེར་མཁན་ཁོ་རང་ཅིག་ཡོད་རེད་བ། འདི་ཚོ་ཕན་ཚུན་འབྲེལ་བ་སྒྲུབ་སྟངས་འདི་ལྟ་དགོས་ཀྱི་ཡོད་རེད་བ། དང་པོ་དེ་ལ་དཔེར་ན་ང་ཚོ་ནང་ལོགས་ལ་ཨ་ནི་ད་ང་ཚོའི་གསུང་རབ་ནང་ལོགས་ག་རེ་བཤད་ཀྱི་ཡོད་ཟེར་ན། འདུལ་བ་དང་མདོ་སྡེ་མངོན་པ་ཟེར་མཁན་དེ་གཅིག་གིས་གཅིག་ཕན་ཚུན་གཞི་མཐུན་ཡོད་པ་བཤད་ཀྱི་ཡོད་རེད་བ། ཨ་ནི་མདོ་སྡེ་ནང་མདོ་སྡེ་འདྲ་པོ་ཅིག་སླེབས་པ་ཡིན་ན་ད་འདི་དང་མཉམ་དུ་ལ་འདུལ་བ་དང་ཨ་ནི་མངོན་པ་དེ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད་བ། ཁོ་ག་རེ་ཟེར་ན་ཨ་ནི་ང་ཚོ་གི་སྡེ་སྣོད་གསུམ་ལ་དགུ་ཐམ་པ་ཡང་ཕྱེ་འགྲོ་གི་ཡོད་རེད་བ། དཔེར་ན་འདུལ་བའི་མདོ་སྡེ། འདུལ་བའི་མངོན་པ། འདུལ་བའི་འདུལ་བ་ཟེར་མཁན་འདྲ་པོ་དང་དེ་འདྲས་ཕྱེ་འགྲོ་དུས། ད་གལ་སྲིད་མདོ་སྡེ་ད་ཟ་མ་ཏོག་བཀོད་པ་འདྲ་པོ་ཅིག་བསམ་བཏང་སོང་ན་ཁོ་འདྲ་པོ་ཅིག་ད་ཏན་ཏན་འདི་དུས་འགྱུར་བ་འདི་སླེབས་ཡོད་ན། ད་འདི་དང་མཉམ་དུ་ལ་ཁོ་རང་བཞིན་གྱིས་སླེབས་དགོས་ཀྱི་ཡོད་རེད་མ་གཏོགས་དེ་ཏོག་ཙམ་ཁག་པོ་འདྲ་པོ་ཆགས་ཀྱི་རེད། ད་ཁོ་མངོན་པ་འདི་སླེབས་ཡོད་མ་རེད། མདོ་སྡེ་འདི་སླེབས་ཡོད་རེད་ཟེར་ན་དཀའ་ལས་ཁག་པོ་གཅིག་བྱས། གཉིས་པ་འདི་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་འདི་ནས་ལན་རྒྱབ་སྟངས་འདི་རེད། ད་འོ་ན་ཁྱོད་རང་གི་ལུགས་ལ་སྡེ་སྣོད་གསུམ་འདི་མེད་པ་ཆགས་འགྲོ་ས་རེད་བ་ཟེར་ལབ་ཡོང་དུས། འོ་ཆགས་ཀྱི་མ་རེད། ང་ཚོའི་ལུགས་ལ་ཡང་མངོན་པ་དེ་ཡོང་གི་ཡོད་རེད། ག་རེ་རེད་ཟེར་ན་སྡེ་སྣོད་ནང་ལོགས་ལ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་དེ་བསྟན་གྱི་ཡོད་རེད་བ། གང་བསྟན་པ་དེ་ཚོ་ང་ཚོ་མངོན་པའི་དོན་ནས་འདི་བཞག་གི་ཡིན་ལབ་རེད་བ། རྒྱལ་སྲས་གྲགས་པའི་བཤེས་གཉེན་གྱིས་རེད་བ་ཡ། འོ་འདི་ལྟར་དུ་བྱས་པ་ཡིན་ན་ཡང་ཨ་ནི་དེ་དུས་མངོན་པ་དེ་ཚོ་ད་དབུ་བརྙེས་པ་རེད་ཟེར་ནས་ད་འདི་ག་ཙམ་ཅིག་རེད། ད་ད་ལྟ་དར་ཟེར་མཁན་ཐ་སྙད་ཨ་ནི་བྱ་ད་བཞག་ཡ་ཏོག་ཙམ་ཁག་པོ་འདྲ་པོ་བྱེད་ཀྱི་འདུག་རེད་བ། ཡིན་ན་ད་ལྟ་དབུ་བརྙེས་པ་རེད། སྲོལ་བཏོད་པ་རེད་ཟེར་ནས་དེ་འདྲས་ཀྱི་ཞུས་པ་ཡིན་ན་ཨ་ནི་ཕལ་ཆེར་འགྲིག་པ་འདྲ་པོ་ཅིག་མཐོང་གི་འདུག་ལགས་སོ་ལགས། ཡ་ཡ། དེ་ནས་ད་ལྟ་དེ་ ད་མངོན་པ་མཛོད་དང་འབྲེལ་བའི་སྤྱི་ལྡོག་གི་འདི་ནི་དྲི་བ་དེ། དེ་ནས་ད་ང་ཚོ་མངོན་པ་མཛོད་ལ་དེ་ནས་རང་རང་བརྟེན་ནས་ཐར་པ་ཡོད་མ་རེད་ཟེར་ཡ་དང་ཐར་པ་ཡོད་རེད་ཟེར་ཡ་འདྲ་བ་དང་། ད་རང་ལུགས་ཡོད་རེད་ལབ་ཡ་འདྲ་བ་དང་གཞན་ལུགས་ཀྱི་ད་མེད་པ་འདྲ་བ་མང་པོ་ཅིག་འགྲེལ་བརྗོད་བརྒྱབ་འདུག་དེ་ཡིན་དུས་དེ་ནས་ད་གཅིག་གིས་ཀྱི་མངོན་པ་མཛོད་རང་ལ་བརྟེན་ནས་དེ་ནས་ཐར་པ་ཡོད་མེད་ག་འདྲ་འདྲ་བ་ཅིག་ལ་དེ་ནས་ངོས་འཛིན་གྱི་ཡིན་ན་ར། དེ་ནས་ཡོད་ན་ཡོད་པའི་ད་རྒྱུ་མཚན་འདྲ་བོ་ག་རེ་ལ་བཞག་གི་ཡིན་ན། དེ་ནས་མེད་པའི་ད་མེད་ན་རྒྱུ་མཚན་དེ་ག་བ་འདྲ་ཅིག་ལ་གཞི་འཛིན་གྱི་ཡིན་ན་ལ། དེ་སྐོར་ལ་ཏིག་གསུངས་གནང་ན། ད་མདོར་ན་འདི་རེད་བ། མངོན་པའི་མཛོད་དེ་འཆད་ཉན་བྱེད་པ་དེ་ལ་བརྟེན་ནས་ད་འདི་གི་གྲུབ་དོན་དེ་རྟོགས་པ་དེ་ལ་བརྟེན་ནས་ཐར་པ་དེ་ཐོབ་ཀྱི་རེད་དང་མ་རེད་ཟེར་གྱི་འདི་རེད་བས། ཨོ། རེད། ད་འདི་ལྟར་དུ་བྱས་པས་ན་ཨ་ནི་ང་རང་གུས་པའི་བསམ་ཚུལ་འདྲ་པོ་ཅིག་ཞུས་པས་ན་ཨ་ནི་ཐར་པ་ཐོབ་ཐར་པ་ཙམ་ཐོབ་ས་རེད། ག་རེ་རེད་ཟེར་ན་ཨ་ནི་ད་ཐར་པ་ཟེར་ན་ཡང་ད་ཁོ་རང་སྐབས་དེ་དེ་དུས་ཀྱི་ཐར་པ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་བྱེད་དུས་ད་ཐོབ་སྟངས་འདྲ་པོ་ག་འདྲ་རེད་ཟེར་ན། ད་མཛོད་ད་རྩ་བ་ལྟར་དུ་བྱས་པ་ཡིན་ན་གནས་བརྒྱད་བཤད་ཀྱི་ཡོད་རེད་བ། འགྲེལ་པ་ལྟར་དུ་བྱས་ན་གནས་དགུ་བཤད་ཀྱི་ཡོད་རེད་བ། གནས་དགུ་པ་གི་བརྗོད་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་གང་ཟག་དགག་པ་ཟེར་འདི་རེད་བ། ད་གང་ཟག་དགག་པ་ཟེར་དུས་དེ་དུས་ད་གནས་མ་བུ་པའི་གི་འདོད་པ་བརྗོད་དུ་མེད་པའི་བདག་ཟེར་འདི་མ་ནི་འདོད་པ་བཀོད། འདོད་པ་བཀོད་པ་མ་ཟད་དེའི་ཐོག་ནས་ད་གང་ཟག་གི་བདག་མེད་འདི་ད་ཕལ་ཆེར་ད་རབ་ཏུ་མི་གནས་པའི་དབུ་མ་པ་གི་ད་ཅིག་ཆ་འདྲ་བོ་འདྲ་བོ་ཅིག་ད། གཅིག་པ་གཅིག་སེ་ད་གང་ཟག་བདག་མེད་དེ་གཏན་ལ་ཕབ་ཀྱི་ཡོད་མ་རེད། ད་ཕེབས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་གང་ལ་གང་འཚམ་ཅིག་འདི་བྱེད་ཀྱི་ཡོད་རེད་བ། དེ་ལྟར་དུ་བྱེད་ཡོང་དུས་ད་དེའི་དོན་དེ་རྟོགས་པ་ཡིན་ན་དེ་ནས་ཕལ་ཆེར་ཐར་པ་ཐོབ་ས་རེད་བསམ་བསམ་དེ་འདྲ་ཅིག་ཚོར་གྱི་འདུག་ལགས་སོ་ཐུགས་རྗེ་ཆེ། དེ་ནི་བློ་བཟང་ལགས། དྲི་བ་ཁ་བ་གི་ཕལ་ཆེར་རྗེས་ལེགས་བསྟན་པའི་རྗེས་ན་ང་ཡིན་ས་ཡོད་དང་པོ། ཅི་སྟེ་སློབ་དཔོན་ལགས་ལ་ཞུ་ཡ་ཅིག་ག་རེ་ཡིན་ལབ་ན། དེ་ནས་ཐེངས་མ་དང་པོ་དེ་ལ། ད་ལྟ་མངོན་པ་གོང་འོག་གི་ཐ་སྙད་དེ། ཡིག་ཆ་རྙིང་ཤོས། དེའི་ནང་ནས་སྔ་འགྱུར་བའི་གི་ཡིག་ཆ་རྙིང་ཤོས་ནང་ལ་ག་གི་ནང་སླེབས་ཀྱི་འདུག་དེ་མངོན་པ་གོང་འོག་ཟེར་དེ་དེ་ངོས་འཛིན་ས། ཀུན་བཏུས་དང་མཛོད་གཅིག་པོ་རེད་དང་དེ་ལས་གཞན་གྱུར་པའི་བཀའ་ཡི་ངོ་བོ་གྱུར་པ་ལ་ཡོད་རེད་ཡོད་མ་རེད་གཅིག་དྲིས། དེ་གཅིག་གསུང་རོགས་གྱིས། ལགས་སོ་ཐུགས་རྗེ་ཆེ། ད་ལྟ་ད་མངོན་པ་གོང་འོག་ཟེར་མཁན་དེ་སྤྱིར་བཏང་རྒྱ་གར་ལ་ཡོད་བཞག་པའི་ཐ་སྙད་ཅིག་ད་རྩ་བ་ཉིད་ནས་མ་རེད་ཤག་ནི་འདིའི་ནང་ལོགས་ནས་ཀྱང་ད་བོད་ཀྱི་ནི་སྔ་འགྱུར་གྱི་དུས་སུ་ཡང་དེ་ཐ་སྙད་དེ་ཕལ་ཆེར་སླེབས་མེད་པ་འདྲ་པོ་ཆགས་ཡོད་རེད། ག་རེ་ཟེར་ན་དེ་དཔང་རྟགས་འདྲ་པོ་ཆུང་ཆུང་དེ་ནི་ག་རེ་རྙེད་སོང་ཟེར་ན་དཀར་ཆག་འཕང་ཐང་མ་ནང་ལོགས་ལ། མགོ་མགོ་དེ་ལ་དེ་ནི་ཁ་བྱང་ག་རེ་བཀོད་ཡོད་རེད་ཟེར་ན། ཐེག་པ་ཆུང་ངུའི་མངོན་པའི་མེ་རོ་སློང་མཁན་སློབ་དཔོན་བ་སུ་བནྡྷུ་དང་། དེ་ནི་ཐེག་པ་ཆེ་ཆུང་གི་མངོན་པའི་མེ་རོ་སློང་མཁན་སློབ་དཔོན་ཐོགས་མེད་ཟེར་འདི་འདྲས་བྱས་ནས་ཐེག་པ་ཆུང་ངུའི་མངོན་པ་དང་ཐེག་པ་ཆེ་ཆུང་གི་མངོན་པ་ཟེར་འདི་འདྲས་ཀྱི་ཐ་སྙད་ཨ་ནི་སྦྱར་འདུག་མ་གཏོགས་མངོན་པ་གོང་མ་དང་འོག་མ་ཟེར་འདི་འདྲས་ཀྱི་ཐ་སྙད་འདི་འདྲས་སྔ་འགྱུར་སྐབས་ལ་ཡང་མི་འདུག་ད། དུས་ཚོད་ད་ཕྱི་འགྱུར་ད་ཕྱི་དར་གྱི་སྐབས་ལ་ད་དེའི་ནང་ལོགས་ནས་སྔ་ཤོས་ང་རང་གིས་བྱས་བཞག་པའི་ཡིག་ཆ་གི་གྲས་ནས་མ་ཞུས་པ་ཡིན་ན་ད་ཉང་རལ་ཆོས་འབྱུང་འདི་སྔ་ཤོས་འདྲ་པོ་ཅིག་ཆགས་ཀྱི་འདུག་ཟེར་བ། ཉང་རལ་ཆོས་འབྱུང་ནང་ལ་མངོན་པ་གོང་མ་ནི་ཀུན་བཏུས་དང་དེ་ནི་མངོན་པ་གོང་མ་འོག་ཀུན་བཏུས་དང་ནི་མངོན་པ་འོག་མ་མཛོད་རྩ་འགྲེལ་ལ་སོགས་པ་དེ་དེ་འགྱུར་རེད་ཟེར་འདི་འདྲའི་གི་ཐ་སྙད་ཅིག་སླེབས་ཀྱི་ཡོད་རེད་ལ་ལོ་རྒྱུས་ཅིག་སླེབས་ཀྱི་ཡོད་རེད། འདི་རེད། ད་གཉིས་པ་འདི་ལ་དེ་ནི་མངོན་པ་གོང་མ་བཀའ་དང་དེ་ནི་བསྟན་བཅོས་གཅིག་པུ་བཞག་དགོས་རེད་ཟེར་གྱི་འདི་རེད། ད་འདི་ལ་ནི་ད་རྣམ་པ་གཉིས་འདྲ་པོ་ཅིག་བསམ་བློ་བཏང་ཡ་འདུག་དཔེར་ན་ད་ལྟ་དམ་ཆོས་དགོངས་གཅིག་གི་ཡིག་ཆ་ད་ལྟ་འབྲི་གུང་གི་དེ་ནི་ཕྱོགས་ཀྱི་དམ་ཆོས་དགོངས་གཅིག་གི་ཡིག་ཆ་ཁག་དེ་བ་ལ་མངོན་པ་གོང་མ་དེ་མ་བཤད་ཡོང་དུས་དེ་ནི་མངོན་པ་གོང་མའི་བཀའ་ཟེར་འདྲ་པོ་དང་མངོན་པ་འོག་མའི་བཀའ། མངོན་པ་གོང་མའི་བསྟན་བཅོས། མངོན་པ་འོག་མའི་བསྟན་བཅོས་ཟེར་དེ་འདྲའི་གི་དེ་ནི་རེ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 ་བྱས་ནས་མ་ནི་དེ་འདྲའི་ངོས་འཛིན་བྱས་བཞག་པ་ཡང་འདུག་ཨ་ནི་ད་ག་ནང་བཞིན་གྱི་དུས་རབས་14པ་ནང་ལོགས་ལ་དེ་ནི་ཡར་རྗེ་ཨོ་རྒྱན་གླིང་པ་གི་པདྨའི་བཀའ་ཐང་འདི་ནང་ལོགས་ལ་ཨ་ནི་མངོན་པ་གོང་མ་དང་། ལགས། དུས་ད་དེ་ཡི་མན་ཆོད་དེ་མི་གོ། ཨ་ནི་གཞན་དག་དེ་ལ། ད་ལྟ་དེ་ངས་བྲིས་ཡ་ད་སྔ་འགྱུར་གྱི་དུས་ཚོད་ཀྱི་ཡིག་ཆ་ག་འདྲའི་ནང་སླེབས་ཀྱི་རེད་ཟེར་དེ་གསུངས་ཚར་སོང་། དེ་དེ་ཚོད་མི་དགོས་རྒྱུ་མཚན་དེ་རེད་ད། དེ་ནས་དེའི་རྗེས་ལ་ཆོས་མངོན་པའི་མདོ་ཟེར་ཡ་དེ་ད་ཁ་ལེ་ཞུ་ཅིག་འཕྲད་ཀྱི་འདུག་ད་ངས་སང་ཉིན་གོང་མཁན་པོ་ཆོས་འཕེལ་ལ་རེ་བ་བརྒྱབ་ན་ཡིན་ཁྱོད་རང་རེ་བ་དེ་རྒྱག་དགོས་རེད་ད། ཅི་སྟེ། ད་འདི་ནང་ལ་ཁྱོད་རང་གི་བོད་རྒྱ་གི་ཡི་གེ་ཁ་ཤས་ཅིག་དང་གཉིས་བིར་བིར་རང་བྱས་ད་དེ་ཚོ་ཡིད་བརྟན་དེ་ཡ་ག་ཚད་ཡིན་ན་ཧ་མ་གོ། ཐོགས་མེད་ཀྱི་ལུང་དྲངས་དགོས་ཡ་དེ་འདི་མདོ་སྡེ་དགོངས་འགྲེལ་རེད་ཤག་དཔེར་ན་ལེན་པའི་རྣམ་པར་ཤེས་པ་སོགས་ཀྱི་སྒྲ་ས་བོན་ཐོགས་ཀྱི་ཆོས་ཀྱི་དང་པོ་བདག་རྟོགས་པར་འགྱུར་ན་མི་རུང་སྟེ། འདི་ནི་ཤེས་པ་རྣམས་ལ་ངས་མ་བསྟན་ཟེར་འཕགས་པ་ཐོགས་མེད་ཀྱི་ཨ་སང་ག་གི་ལུང་འདྲེན་བྱས་འོང་ར། ད་ང་ཚོ་དེ་དཔེ་མི་སྲིད་ར། ད་ཀླུ་ཐོགས་གཉིས་ཟེར་གི་དེ་ཨ་སང་ག་ད། ཁོང་གི་ཆོས་མངོན་པའི་མདོ་ལས་ཟེར་དེ་ཡ་དེ་ད་ལྟ་མདོ་སྡེ་དགོངས་འགྲེལ་ནང་སླེབས་ཀྱི་འདུག་ཡིན་ནའང་ཁྱེད་ཀྱིས་ཕལ་ཆེར་དེ་ལ་ཡིད་ཆེས་བྱས་མི་འདུག་དེ་ནས་མཁན་པ་སངས་ཀྱིས་ད་ལྟ་དེང་དུས་ཀྱི་དཔྱད་གླེང་པ་ད་བློ་བཟང་རྡོ་རྗེ་རེ་གླིང་ཙམ་ཡིན་རྒྱུ་རེད། ཕྱི་རྒྱལ་མི་འདི་ཚོ་གིས་ཕལ་ཆེར་ཞེ་དྲག་ཞེ་དྲག་ཁ་བྱང་ཚར་མ་ཆེ་བ་མ་རེད། འདི་ང་ཡིད་ཆེས་ཞེ་དྲག་བྱེད་དགོས་མ་རེད་དེ། ཡིན་ན་ཡང་དཔེ་ཆ་དངོས་གནས་གསུང་རོགས་ལས་གོམས་འདྲིས་ཡོད་མཁན་ལྟ་མྱོང་མཁན་གནའ་བོའི་རིག་གཞུང་ལ་རྒྱུས་ཡོད་མཁན་མི་གཅིག་བཤད་དགོས་ན། དེ་ཅིག་ཆ་འཇོག་འོས་པ་རེད། མཁན་པ་སངས་ཀྱི་དཔྱད་རྩོམ་ནང་ལ་བཀའ་ཡང་དག་པའི་བོད་ཀྱི་ཚད་གཞུང་ཐོག་མ་ནང་ལ་གསུངས་བཞག་ཡ་གཅིག་དང་ཁྱོད་རང་གཉིས་དེ་འདྲ་གི་མི་འདུག་ཅིག་བྱས་ན་ཁྱོད་རང་གིས་ཕྱི་རྒྱལ་གྱི་མི་དེ་ལ་ཡིད་ཆེས་བྱས་སོང་ཡིན་ས་རེད། དེ་ལ་སྒྲུབ་བྱེད་ག་རེ་ཡོད་ཟེར། ཁྱོད་མངོན་པ་གི་བསྟན་བཅོས་ཟེར་དེ་ད་ལྟ་ཡོད་མ་རེད། འཇིག་ཚར་ཟེར་ཡ་ལ་སྒྲུབ་བྱེད་གཙོ་བོ་ག་རེ་རེད་ཟེར་དེ་རེད་ད། ལགས་སོ། ད་ལྟ་ད་དགོངས་པ་ངེས་འགྲེལ་གསུངས་སོང་ང་། དགོངས་པ་ངེས་འགྲེལ་ཟེར་མཁན་དེ་མདོ་ཁོ་རང་དུས་རབས་ག་ཚོད་ནས་ཅིག་ཨ་ནི་སླེབས་འདུག་འདི་ཅིག་ང་ཚོ་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད་བ། དགོངས་པ་ངེས་འགྲེལ་ཟེར་མཁན་དེ་ཨ་ནི་དེང་སང་འདྲ་བོ་བསམ་བློ་བཏང་ན་ལེགས་སྦྱར་ཞུ་ཡོད་མ་རེད། ད་དེ་ཚང་མ་ཡི་ཁྱད་མཚར་ལྟར་རེད་བ། ཡིན་ན་ད་འདི་གི་དུམ་ཚན་ཁ་ཤས་ཅིག་རྙེད་པ་དེ་འདྲས་ང་ཚོ་ད་ལྟ་ཞུ་དག་བྱེད་པ་དེ་འདྲས་བྱ་ཡ་ཡོད་རེད། ད་དགོངས་པ་ངེས་འགྲེལ་ཁོ་རང་ཨ་ནི་ད་ལྟ་ད་ཅིག་ཡིད་ཆེས་བྱས་ན་འདྲ་མ་བྱས་ན་འདྲ། ད་ཅིག་དངོས་གནས་ང་རང་ཚོ་གི་ནས་ཅིག་ད་ཅིག་ང་འདྲ་བོ་མི་གཅིག་གིས་ནི་ད་ལེགས་སྦྱར་དང་དེ་འདྲའི་བྱེད་ཡ་གི་ད་ཅིག་བློ་གྲོས་དང་ཤེས་རབ་གང་ཅིའི་ཐོག་ནས་བ་གི་ཡོད་མ་རེད། བ་བ་དེ་ཚོ་ཁོང་ཚོ་གིས་ག་རེ་བཤད་པ་འདི་ཚོ་གི་བསམ་ཚུལ་ལ་ཉན་པ་ཡིན་ན། ཨ་ནི་དགོངས་པ་ངེས་འགྲེལ་ཟེར་མཁན་དེ་ཚོ་སློབ་དཔོན་ཐོགས་མེད་ཀྱི་ད་ལྟ་རྣལ་འབྱོར་སྤྱོད་པའི་གཞུང་དེ་ཚོ་དཔེར་ན་བྱང་ས་དང་། དེ་ནི་ད་ལྟ་རྣལ་འབྱོར་སྤྱོད་པའི་གཞུང་དེ་འདྲ་མང་པོ་ཅིག་ད་ལྟ་ས་སྡེ་དེང་སང་ས་སྡེ་ལྔ་གྲགས་མཁན་དེ་ཚོ་བསྒྲིགས་ཚར་བའི་རྗེས་ལ་གཞི་ནས་སླེབས་པ་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་རེད་བ། ག་རེ་ཟེར་ན་ཨ་ནི། ད་ལྟ་དགོངས་པ་ངེས་འགྲེལ་དང་། དེ་ནི་ད་ལྟ་བོད་འགྱུར་གྱི་དགོངས་པ་ངེས་འགྲེལ་བྱས། ད་རྒྱ་ནག་ལ་བཞུགས་པའི་དགོངས་པ་ངེས་འགྲེལ་བྱས། ད་ལྟ་ལེགས་སྦྱར་ལ་ཕྲ་ལ་ཕྲན་བུ་རགས་པ་དང་། དེ་ནི་ས་སྡེ་ལྔ་གི་ནང་ཕན་ཚུན་ཅིག་བསྡུར་ནས་བལྟས་པ་ཡིན་ན། ཨ་ནི་དེ་གི་དགོངས་པ་ངེས་འགྲེལ་ཁོ་རང་དུས་རབས་ལྔ་པ་ཙམ་ལ་དེ་ནི་ཅིག་ད་ཅིག་ཨ་ནི་བྱུང་བཞག་པའི་གི་དེ་ནི་མདོ་འདྲ་པོ་ཅིག་ལ་ངོས་འཛིན་བྱེད་དགོས་ཡོད་རེད་བ། ཨོ་ལགས་སོ། ད་དེ་བྱས་ན་སྒྲུབ་བྱེད་ཆེན་པོ་ཅིག་རེད་དྲན་གྱི་འདུག་ག་རེ་བྱས་ན་འདི་ཡང་ས་སྡེ་ལྔ་ཕྱོགས་སྒྲིག་བྱས་དགོས་ཟེར་གི་འདི་ལན་བར་ཆད་མི་ཐོག་ཟེར་ར། ཨེ་རེད། རེད་རེད་རེད། ད་ཁོང་གིས་ འདི་ལ་ཕལ་ཆེར་ཡིད་བརྟན་ཡོད་ཡིན་ས་རེད། རྒན་ལགས་དང་འདི་གནང་བ་དང་གཅིག་དེ་ཡིན། དེ་ནས་གཞན་པ་དེ་བཀོད་ཐབས་ཙམ་ཡིན། བཀོད་ཐབས་ནང་ལོགས་ལ་ད་ག་རེ་ཟེར་ན། ད་རྗེ་ཁྱེད་རྣམ་པ་ཚོ་གཞན་དག་གསན་བསྡད་ཡིན་ཚོ་ཞིབ་འཇུག་བཀོད་ཐབས་ཟེར་དུས་སྐབས་སུ་ལ་ད་ལྟ་མཆན་རྒྱག་ཡ་དང་ཕྱི་རྟགས་བརྡ་དང་རྟགས་དེ་ཚོ་རེད་རོ། དེ་ནི་སློབ་དཔོན་གྱི་འཁྲུངས་འདས་རེད་མིན་དེ་དྲིས་འོང་དུས་སྐབས་སུ་ལ། BDRC ད་ལྟ་ནང་བསྟན་དཔེ་མཛོད་ཁང་ནང་ལ་ཡོད་མཁན་དེ་དང་གཅིག་པ་རེད་འདུག་ན་ནི་མཆན་མ་རྒྱག་ཟེར་ར། ཡིན་ན་ཡང་ཁྲི་སྲོང་ལྡེ་བཙན་ལ་མཆན་རྒྱག་འདུག་བོད་བཙན་པོའི་རྒྱལ་རབས་ནང་ནས་སྤྲད་འདུག་དེ་ད་BDRC་དང་འདྲ་གི་མེད་ན་ནི། CF་ཟེར་ནས་ཀམ་པ་སི་ཕ་གི་བསྡུར་ཟེར་ནས་སྤྲད་དགོས་རེད་ཟེར། ཁ་རྩང་རང་སློབ་སྟོན་པ་འདི་ན་ཡོད་ན། ད་ང་གཉིས་སུ་ལ་ག་ཅིག་རང་གཅིག་རག་ཚར་ཏེ་སློབ་སྟོན་པ་དེ་ལ་ཡོད་ན། རེད། དེ་ལ་འདུག་ཁྱེད་ཀྱིས་རྒྱག་འདུག་ཡ་འདྲ་གི་མི་འདུག་དེ་རྒྱག་ཡིན་ཟེར་ན་ནི་མ་གི་CF་སྤྲད་དགོས་རེད། དེ་ཡང་བྲིས་མི་འདུག་དེ་སྐབས་ཐོག་དང་འགལ་བ་རེད། ཞིབ་འཇུག་སྐབས་ཐོག་དང་། དེ་འདྲ་རང་མ་རེད་ཞུ་ཡིན། ག་རེ་ཟེར་ན་དེ་ད་ལྟ་མཁན་པོ་གསུངས་པ་ནང་བཞིན་ཡིན་ན། ད་ཆོས་རྗེ་གི་ད་དེ་འཁྲུངས་གཤེགས་དེ་ཏོག་ཙམ་གྱི་ད་ག་ལ་དམིགས་བསལ་བ་འདྲ་པོ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་ཨ་ནི་ད་ལྟ་ངེད་ཀྱི་དེ་བཀོད་པ་དེ་BDRC་ན་འདྲ་གི་ཡོད་རེད། བྱས་ཙང་ཀོན་ཕེར་ཟེར་མཁན་དེ་མ་གོ་བ་བྱས། ཡིན་ན་ཡང་ད་དཔེ་ཁོ་རང་ལྡོག་པ་མེད་ཤག་བྱས་ནས་དེ་འདྲ་བྱས་ནས་དྲངས་པ་ཡིན་ན་ཡང་དེ་གི་དཔེ་མི་སྲིད་ད། འཁྲུག་བྱེད་ཀྱི་རྒྱུ་བཟོ་འགྲོ་གི་ཡོད་རེད་བ། ཡང་འོ་ད་དེ་འདྲའི་ཆེད་དུ་འདི་མ་འཁྲུག་ཡ་ཆེད་དུ་རེ་ཞིག་ད་ཨ་ནི་བོད་བཙན་པོའི་རྒྱལ་རབས་ལ་ཁུངས་བཅོལ་ནས་མ་ཨ་ནི་འདི་བྱེད་ཀྱི་ཡིན་ས། དེ་ཡང་ཨ་ནི་མཐའ་གཅིག་ཏུ་ད་བོད་བཙན་པོའི་རྒྱལ་རབས་ཟེར་མཁན་འདི་དཔེ་མི་སྲིད་ཀྱི་ད་ཅིག་ང་ཚོ་བཅོམ་ལྡན་གྱིས་འགྲེལ་བཤད་བཤད་པ་ནང་བཞིན་རེད་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲ་རེད་པས་ཟེར་ན་དེ་འདྲ་ཡང་མ་རེད་དེ། ཡིན་པ་ཡིན་ན་ཁོ་གི་ད་ལྟ་ད་ཨིན་ཇི་གི་ལ་མ་ཞུས་པ་ན་ལེ་ཊེ་སི་ད་ཅིག་ཆོས་འབྱུང་འདྲ་པོ་ཆགས་ཀྱི་ཡོད་རེད་བ། ཁོ་གསར་ཤོས་འདྲ་པོ་ཅིག་ཡིན་པ་ཡིན་ན་གསར་ཤོས་རེད་དེ། ཡིན་ན་ཁོང་གི་ཁུངས་གཏུགས་ས་དེ་སྔ་ཤོས་འདྲ་པོ་ཅིག་ཆགས་ཡོང་དུས་ཏོག་ཙམ་ཁུངས་བཙུན་གྱི་ཡོད་རེད་ཟེར། ང་རང་འདྲ་པོ་ཅིག་འདི་ཚོར་གྱི་ཡོད། འདི་བྱས་ནས་དེ་འདི་ལ་ནི་ཁུངས་བཅོལ་ནས་བྲིས་པ་ཡིན་སྐད་ཆ་དེ་འདི་རེད། སློབ་དཔོན་མཆོག་ལ་དྲི་བ་གསུམ། དྲི་བ་དང་པོ་དེ་ད་ལྟ་ང་ཚོ་ཆོས་མངོན་པའི་གི་ཤོད་སྲོལ་དེ་ལ་ཨ་ནི་བོད་ཀྱི་མཁས་པའི་བཤད་སྲོལ་གཅིག་དང་། ཨ་ནི་རྒྱ་ནག་ཏུ་དར་ནས་བཤད་སྲོལ་གཅིག་ཟེར་ཡ་འདྲ་གཅིག་དང་། ཨ་ནི་གནས་བརྟན་སྡེ་པའི་ལུགས་ཀྱི་བཤད་སྲོལ་གཅིག་ཟེར་གསུམ་འདྲ་བ་བྱུང་འདུག་ལ། དེ་བཤད་སྲོལ་དེ་ཨ་ནི་ག་འདྲ་འདྲ་བ་བྱུང་བ་རེད་དང་། མཁས་པ་སུ་སུའི་སྐབས་སུ་བཤད་སྲོལ་བྱུང་བ་རེད། དུས་རབས་འདྲ་བ་ག་འདྲ་འདྲ་བ་ཅིག་རེད་ཟེར་ནས་དྲི་བ་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་ད་ལྟ་སློབ་དཔོན་གྱིས་འདིར་གསུངས་དུས་ཞེ་ད་ང་ཚོ་བོད་ལ་སྔ་འགྱུར་གྱི་དུས་ཟེར་བ་རེད་བ། ད་ཨ་ནི་ཆོས་མངོན་པའི་གི་འཆད་ཉན་དེ་ཁྱེད་ཚོ་ཧ་ཅང་རྒྱ་ཆེན་པོ་དར་ཡོད་ས་རེད་ཟེར་ནས། དེར་གསུངས་འདུག་ལ། དེ་འདྲ་ཡིན་དུས། ཆོས་མངོན་པའི་གི་ཚུལ་ང་ཚོ་ལྟ་ན་དཔེར་ན་མངོན་པ་སྡེ་བདུན་ལ་སོགས་པ་ཚུར་ཞུ་དུས། ག་རེ་ཟེར། གདགས་པའི་བསྟན་བཅོས་གཅིག་རེད་མ་གཏོགས་གཞན་དག་པའི་ཞུ་མེད་རེད་བ། ང་རང་དེ་རིང་མཐོང་སོང་། ད་ནང་བཞིན་བྱེ་བྲག་ཤེས་མཛོད་ཆེན་མོ་ལ་སོགས་པ་ཚུར་ཞུ་མི་འདུག་ལ། ན་དེ་དུས་སྐབས་སུ་ཧ་ཅང་གི་མངོན་པའི་གི་ཆོས་ཀྱི་ད་ལྟ་འཆད་ཉན་དར་ཡོད་ན། ཨ་ནི་དེ་ཚང་གི་རྒྱ་དཔེ་མ་རག་ནས་མ་ཞུ་བ་ཡིན་ན་དང་། ཨ་ནི་ག་འདྲ་ཡིན་ན་ཟེར་དྲི་བ་གཉིས་རེད་བ་ལ། ཨ་ནི་གསུམ་པ་དེ་ད་ལྟ་འདི་ཡིན། ད་ང་ཚོ་གི་ཆོས་རྒྱལ་གོང་མ་སྐབས་སུ་ལ། དམ་པའི་ཆོས་ཀྱི་དབུ་བརྙེས་ཡི་སྐབས་སུ་ལ་མངོན་པའི་གི་ཅི་ད་ཅི་ཟེར། ད་དེའི་སྐབས་སུ་ལ་མངོན་པ་དར་ཟེར་ན་བཤད་ཆོག་ས་རེད་ཟེར། ད་མཁན་པོ་གི་ད་དེ་ད་ཡིན་ན་ཡང་ད་རེད་བ། དབུ་བརྙེས་པ་དང་དབུ་བརྙེས་པ་རེད་བ། དབུ་བརྙེས་པ་དང་ཡིན་ན་ཡང་ད་དཔེར་ན་རྟེན་འབྲེལ་གྱི་ཁམས་18་དང་རྟེན་འབྲེལ་གྱི་ཨ་ནི་ཆོས་བཅུ་ལ་སོགས་པ་དེ་དཔེར་ན་ང་ཚོ་ལོ་རྒྱུས་བཀའ་ཆོས་དེ་རིང་སླེབས་འདུག་ལ། དཔེར་ན་རྒྱ་གར་དུ་སྡེ་སྣོད་གསུམ་ནང་ནས་མདོ་ཡི་སྡེ་སྣོད་དང་། མདོ་སྡེའི་སྡེ་སྣོད་དར་ལ་མངོན་པའི་སྡེ་སྣོད་མ་དར་བའི་དེ་རིང་དུས་ཚོད་ཅིག་ཡོད་རེད་ཟེར་བ་ལ། དེ་དུས་སྐབས་སུ་ལ་ཡང་མདོ་ཡི་སྡེ་སྣོད་དང་མངོན་པའི་སྡེ་སྣོད་ཡི་སྐབས་སུ་ལ་མ་རེད། མདོ་སྡེའི་སྡེ་སྣོད་ཡི་སྐབས་སུ་ལ་ཆོས་མངོན་པའི་གི་ཐ་སྙད་བྱུང་བ་ཡིན་པ་ལ། ཡིན་ན་ཡང་དེ་ནི་མདོ་སྡེ་སྡེ་སྣོད་ཡོད་སྐབས་དང་ཁམས་18་དང་རྟེན་འབྲེལ་12་ཀྱི་རྣམ་གཞག་བྱུང་ཡོད་རེད་བ། དེ་ཡིན་དུས་སྐབས་སུ་ལ་དེ་དུས་སྐབས་སུ་ལ་ཆོས་མངོན་པའི་གི་སྡེ་སྣོད་དེ་དར་ཡོད་མ་རེད། ད་ཡིན་ན་དེའི་སྐབས་སུ་ཡང་དར་ཟེར་ཆོག་གི་རེད་བས། ག་འདྲ་རེད་བ་ཅི་རེད་ཟེར་བ་དེ་དྲི་བ་གསུམ། ལགས་སོ། ད་ནི་དྲི་བ་དཔེ་མི་སྲིད་ཡག་པོ་བཀོད་གནང་སོང་། བཀའ་དྲིན་ཆེ། ད་རྒྱ་ནག་གི་དེ་ནི་ལུགས་ཀྱི་མངོན་པ་དང་ང་ཚོ་བོད་ཀྱི་ལུགས་ཀྱི་མངོན་པ་དང་གནས་བརྟན་པའི་མངོན་པ་ད་འབྲེལ་བ་ག་འདྲས་ཡོད་རེད། བཤད་སྟངས་མ་འདྲ་བ་ག་འདྲས་ཡོད་རེད་གསུངས་རེད་བ། ད་དེ་གཙོ་བོ་དེ་ད་འདི་བཤད་ཡོང་དུས་མངོན་པ་སྡེ་བདུན་དེ་བཤད་དགོས་ཀྱི་ཡོད་རེད་ད། ད་མངོན་པ་སྡེ་བདུན་པོ་དེ་ད་ང་ཚོ་ཨ་ནི་མངོན་པ་སྡེ་བདུན་གྱི་གཞུང་མཇལ་ཡ་ཡོད་མ་རེད་དེ། ཡིན་ན་ཡང་མངོན་པ་སྡེ་བདུན་མར་སྐྱོར་ཤོག་ཟེར་ན་ད་འཛིན་གྲྭ་བཞི་པ་ནས་མར་ཤར་མར་སྐྱོར་ཡ་དེ་འདྲས་ཅིག་གི་ད་ང་ཚོ་ལ་སྤོབས་པ་དེ་ག་ཙམ་ཞིག་ཡོད་རེད་བ། ད་འདིའི་གོ་རིམ་ཁོ་རང་བསམ་བཏང་སོང་བ་ཡིན་ན་བོད་ནང་དང་དང་པོ་བོད་ཀྱི་ལོ་རྒྱུས་ལ་གསལ་བ་བོད་ཀྱི་ཡིག་ཆ་ལ་ཡོད་པ་དེ་མར་བཤད་པ་ཡིན་ན་བོད་ནང་ལོགས་ལ་མངོན་པ་སྡེ་བདུན་གྱི་གོ་རིམ་གཉིས་འདྲ་བོ་ཅིག་ད་གཉིས་མ་རེད་གསུམ་འདྲ་བོ་བཤད་འགྲིག་ས་རེད་ད། དང་ཤོས་སྔ་ཤོས་དེ་ག་རེ་རེད་ཟེར་ན་ད། བྱེ་བྲག་ཏུ་རྟོགས་བྱེད་ཆེན་མོ་དེ་རེད། བྱེ་བྲག་རྟོགས་བྱེད་ཆེན་མོ་དེ་ད་མ་ཚིག་དེ་བཟོ་གི་ཡོད་རེད་བ། དེ་དུས་ད་བོད་ད་དཔེར་ན་གཞུང་འདི་འདྲ་བོ་ཞིག་བསྒྱུར་ན་དེ་གི་གཞུང་གི་མིང་ལ་ག་རེ་གོ་གི་ཡོད་རེད། ཐ་སྙད་དེ་འདྲ་འདྲ་བོ་བསྒྱུར་གི་ཡོད་ན་ཐ་སྙད་དེ་གི་མིང་ལ་ག་འདྲ་གོ་གི་ཡོད་རེད་ཟེར་ད་འདི་གཏན་འབེབས་བྱེད་ཀྱི་ཡོད་རེད་བ། དེ་དུས་མངོན་པ་སྡེ་བདུན་ཚར་གཅིག་སླེབས་ཡོད་རེད། དེ་ལ་གོ་རིམ་ག་འདྲ་བཞག་ཡོད་རེད་ཟེར་ན། དག་པའི་བསྟན་བཅོས་འདི་སྔ་ཤོས་བཞག་ཡོད་རེད། དང་ཤོས་འདི་དག་པའི་བསྟན་བཅོས་བྱས། གཉིས་པ་འདི་འགྲོ་བའི་རྣམ་གྲངས་བཞག་ཡོད་རེད། གསུམ་པ་འདི་ལ་ཆོས་ཀྱི་ཕུང་པོ་བཞག་ཡོད་རེད། དེ་ནི་བཞི་པ་འདི་ལ་ཁམས་ཀྱི་ཚོགས་བཞག་ཡོད་རེད། ལྔ་པ་འདི་ལ་རྣམ་ཤེས་ཀྱི་ཚོགས་བཞག་ཡོད་རེད། དྲུག་པ་འདི་ལ་ཡེ་ཤེས་ལ་འཇུག་པ་རབ་ཏུ་བྱེད་པ་བཞག་ཡོད་རེད། བདུན་པ་འདི་རེད་བ། དེ་འདྲས་རེད། གོ་རིམ་གཅིག་འདི། གོ་རིམ་གཉིས་པ་འདི་དཀར་ཆག་འཕང་ཐང་མ་རེད། དཀར་ཆག་འཕང་ཐང་མ་ལྟར་དུ་བྱས་པ་ཡིན་ན་ཆོས་ཀྱི་ཕུང་པོ་འདི་དང་པོ་བཞག་ཡོད་རེད། དག་པའི་བསྟན་བཅོས་འདི་གཉིས་པ་བཞག་ཡོད་རེད། དེ་ནི་ཁམས་ཀྱི་ཚོགས་འདི་གསུམ་པ་བཞག་ཡོད་རེད། དེ་མཐའ་མ་དེ་དེ་ནི་འགྲོ་བའི་རྣམ་གྲངས་དེ་བཞག་ཡོད་རེད། གཉིས་བྱས། གསུམ་པ་དེ་ལ་དེ་ནི་མཛོད་འགྲེལ་གྱི་ད་རྒྱལ་སྲས་གྲགས་པའི་བཤེས་གཉེན་གྱི་མཛོད་འགྲེལ་ལ་གཞིར་བཅོལ་ནས་མཛོད་འགྲེལ་འཆད་པ་པོ་ད་མཛོད་ཀྱི་སློབ་དཔོན་དེ་ཚོ་གིས་མར་མངོན་པ་སྡེ་བདུན་དེ་དྲངས་ཡོང་དུས་ཨ་ནི་གཙོ་འཁོར་གྱི་གོ་རིམ་འདྲ་པོ་བྱས་ནས་ཡེ་ཤེས་ལ་འཇུག་པ་དེ་དང་པོ་བཞག་ནས་དེ་འདྲས་བྱས་ནས་ད་དྲངས་པ་དེ་འདྲས་ང་ཚོ་བོད་ཀྱི་ལུགས་ལ་མངོན་པ་སྡེ་བདུན་གྱི་གོ་རིམ་ཁོ་རང་མ་འདྲ་བ་གསུམ་འདྲ་པོ་ཅིག་ཨ་ནི་དེ་འདྲས་ཅིག་བལྟས་པ་ཡིན་ན་ཕལ་ཆེར་རྒྱ་ནག་དང་ཉེ་བོ་ཉེ་བོ་དེ་སུ་ཆགས་ཡོད་རེད་ཟེར་ན་དཀར་ཆག་འཕང་ཐང་མ་དང་འདི་ཆགས་ཡོད་རེད། ད་ག་རེ་ཟེར་དགོས་རེད། བྱེ་བྲག་ཏུ་རྟོགས་ཆེན་མོ་ཆགས་སྟངས་ཆགས་ལུགས་དེ་ག་འདྲས་རེད་ཟེར་ན་རྒྱ་ནག་གི་དེ་ནི། མངོན་པ་སྡེ་བདུན་འདི་བརྩི་སྟངས་འདི་ད་ག་རང་རེད་ད། རྒྱ་ནག་ལ་དེ་ནི་མངོན་པ་སྡེ་བདུན་བརྩི་སྟངས་དང་མངོན་པ་སྡེ་བདུན་བརྩི་སྟངས་འདི་ད་ག་རང་རེད། ཡིན་ན་ཡང་གོ་རིམ་འདི་འདྲ་གི་ཡོད་མ་རེད་ད། ཨ་ནི་གོ་རིམ་འདྲ་གི་ཡོད་མ་རེད་ལ་མཛད་པ་པོ་འདྲ་གི་ཡོད་མ་རེད་ད། གོ་རིམ་ག་འདྲས་འདྲ་གི་ཡོད་མ་རེད་ཟེར་ན་ཁོང་ཚོ་གིས་སྔ་ཤོས་འདི་ག་རེ་བཞག་རེད་ཟེར་ན་འགྲོ་བའི་རྣམ་གྲངས་བཞག་རེད། གཉིས་པ་འདི་ལ་ཆོས་ཀྱི་ཕུང་པོ་བཞག་རེད། གསུམ་པ་འདི་ལ་དག་པའི་བསྟན་བཅོས་བཞག་རེད། དེ་ནི་འདི་རྗེས་ལ་རྣམ་ཤེས་ཀྱི་ཚོགས་ཁམས་ཀྱི་ཚོགས་མཐའ་མ་མཐའ་མ་ལ་ཡེ་ཤེས་ལ་འཇུག་པ་འདི་བཞག་པ་རེད། འདི་བསྟོད་པའི་དུས་ཀྱི་གོ་རིམ་ལ་གོ་རིམ་གྱི་དབང་དུ་བྱས་ན་དེ་འདྲས་རེད་ད། ཨ་ནི། དཔེ་འདྲ་པོ་བཞག་པ་ཡིན་ན་འགྲོ་བའི་རྣམ་གྲངས་ཟེར་མཁན་འདི་སྟོན་པའི་སྐུ་དུས་ལ་བརྩམས་པ་རེད་ཟེར་ནས་ཁོང་ཚོས་བཤད་ཀྱི་ཡོད་རེད། ད་ཆོས་ཀྱི་ཕུང་པོ་དེ་ཡང་སྟོན་པའི་སྐུ་དུས་ལ་བརྩམས་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་ད་ག་ནང་བཞིན་དག་པའི་བསྟན་བཅོས་དེ་རེད། དེ་ནས་ཡེ་ཤེས་ལ་འཇུག་པ་དེ་མཐའ་མ་ད་ཁོ་བྱེ་བྲག་ཏུ་བཤད་པ་ཆེན་པོ་ད་མདོར་ན་བཀའ་བསྡུ་གསུམ་པ་དེ་གྲུབ་ཚར་བའི་རྗེས་ལ་བརྩམས་པ་དེ་འདྲས་ཀྱིས་ཁོང་ཚོ་གིས་བཤད་ཀྱི་ཡོད་རེད། གཅིག་བྱས། དེ་ནས་མཛད་པ་པོ་མ་འདྲ་བ་དེ་རེད། འགྲོ་བའི་རྣམ་གྲངས་དེ་ང་ཚོ་འདྲ་པོ་བྱས་ན་གསུས་པོ་ཆེ་གིས་བརྩམས་པ་རེད་ཟེར་གྱི་ཡོད་རེད་བ། བྱས་པ་རེད་ཟེར་བཤད་ཀྱི་ཡོད་རེད་བ། ཡིན་ནའང་ཁོང་ཚོ་འདྲ་པོ་བྱས་ན་འགྲོ་བའི་རྣམ་གྲངས་དེ་ཤཱ་རིའི་བུ་གིས་བྱས་པ་རེད་གསུངས་རེད། དེ་ཁོང་ཚོ་རྒྱ་ནག་གི་ཡིག་ཆ་གཅིག་པུ་ཅིག་ལ་གྲགས་པ་རེད་ཟེར་ན་མ་རེད། དེ་ང་ཚོ་བོད་བརྒྱུད་ནང་བསྟན་གྱི་གསུང་རབ་གྲས་ལ་ཡང་གྲགས་ཡོད་རེད། གྲགས་པ་དེ་ག་བ་རེད་ཟེར་ན་ད་ལྟ་བློ་ལྡན་གྱི་མཛོད་འགྲེལ་དང་གང་སྤེལ་གྱི་མཛོད་འགྲེལ་ནང་ལ་འགྲོ་བའི་རྣམ་གྲངས་དེ་ཤཱ་རིའི་བུ་གིས་བྱས་པ་རེད་གསུངས་ཡོད་རེད་བ། དེ་རེད། ཡིན་ན་དེ་ནི་ཆོས་ཀྱི་ཕུང་པོ་དེ་མོའུ་འགལ་གྱི་བུ་གིས་བྱས་པ་རེད་ལ་རེད། དག་པའི་བསྟན་བཅོས་དེ་དེ་ནི་མོའུ་འགལ་གྱི་བུ་གིས་བྱས་པ་རེད་ཟེར་ནས་ཁོང་ཚོ་གིས་ད་མཛད་པ་པོ་མ་འདྲ་དང་དེ་འདྲ་རེད། ད་གཞན་པ་ཡང་ཏོག་ཙམ་འདྲ་གི་མི་འདུག་ཨ་ནི་ད་དུས་ཚོད་འདི་ཏོག་ཙམ་མེད་ཙང་ཨ་ནི་གཞན་པ་དེ་ཞུ་མ་དགོས་པ་བྱས། དེ་ནས་གནས་བརྟན་སྡེ་པ་ལ་ད་མངོན་པ་སྡེ་བདུན་འདི་སྡེ་བདུན་འདི་ཡོད་རེད། ད་ཐ་སྙད་ཡང་གང་ལ་གང་འཚམ་འདྲ་གི་ཡོད་རེད། ད་བརྗོད་བྱ་དེ་ག་ཚོད་འདྲ་གི་ཡོད་མེད་ངས་ཞུ་ཐུབ་པ་མི་འདུག་ག་འདྲ་རེད་ཟེར་ན་དེ་ནི་ཁོང་ཚོ་ལ་མངོན་པ་སྡེ་བདུན་བཤད་ཀྱི་ཡོད་རེད། དེ་ནི་ཆོས་ཀྱི་ཚོགས་རྣམ་པར་འབྱེད་པ། ཁམས་ཀྱི་གཏམ། གང་ཟག་དག་པ། གཏམ་གྱི་གཞི། དེ་ནི་ད་ལྟ་ཆགས་ལྡན་ནམ་ཟུང་ལྡན་རབ་ཏུ་འཇུག་པ་ཟེར་ནས་རེད་བ། དེ་ཨ་ནི་བོད་བསྒྱུར་དེ་ད་ལྟ་ཨ་ནི་ཝཱ་ར་ཎ་སི་གི་མཁས་དབང་སེམས་དཔའ་རྡོ་རྗེ་གིས་བསྒྱུར་བཞག་པ་དེ་འདྲ་རེད། ཨ་ནི་པཱ་ལི་ལ་ཞུས་པ་ཡིན་ན་དྷརྨ་སཾ་གི་ཎི། བི་བྷང་ག་དྷཱ་ཏུ་ཀ་ཐ། པུདྒ་ལ་པྲཛྙ་པྟི། ཀ་ཐ་ཝ་ཏུ། ཡ་མ་ཀ་པ་ཋ་ན་ཟེར་གྱི་ཡོད་རེད། དེ་ནི་མངོན་པ་སྡེ་བདུན་ནང་ནས་ཁོང་ཚོ་གི་གནས་བརྟན་སྡེ་པ་ལྟར་དུ་བྱས་པ་ཡིན་ན་མངོན་པ་སྡེ་བདུན་ད་ལྟ་བྱེ་བྲག་སྨྲ་བ་ཐམས་ཅད་ཡོད་པར་སྨྲ་བ་གི་བཤད་སྟངས་ལྟར་དུ་བྱས་ནས་ཨ་ནི་མངོན་པ་ཀ་བཤད་ཀྱི་ཡོད་རེད། ད་མངོན་པ་སྡེ་བདུན་ནང་ལོགས་ནས་ད་ལྟ་གཏམ་གྱི་གཞི་མ་གཏོགས་ཨ་ནི་གཏམ་གྱི་གཞི་འདི་ད་ལྟ་ཨ་ནི་བཀའ་བསྡུ་གསུམ་པ་ལ་ཕེབས་པའི་གི་ད་ལྟ་དཀར་རྒྱལ་ཟེར་གྱི་འདུག་བ། མོའུ་འགལ་གྱི་བུ་དཀར་རྒྱལ་ཟེར་མཁན་ཁོང་གིས་བརྩམས་པ་རེད་དེ། ཡིན་ན་ཡང་ཁོང་གི་བརྗོད་བྱ་དེ་དཔེ་མི་སྲིད་ཧ་ཅང་གི་ཁུངས་བཙུན་པ་དང་དེ་འདྲའི་ཡག་པོ་ཡོད་ཙང་ཨ་ནི་ཀ་ནང་བཞིན་དེ་འདྲ་བཀུར་གྱི་ཡོད་རེད་གསུངས་རེད། དེ་རེད། དེའི་རྗེས་ལ་དེ་ནི་ད་ལྟ་ད་བོད་ནང་ལོགས་ལ་མངོན་པ་གཞན་པ་བསྒྱུར་མི་འདུག་མཛོད་མ་གཏོགས་བསྒྱུར་མི་འདུག་ཟེར་ནི་དེ་གི་ད་མངོན་པ་གི་དར་རྒྱས་ག་འདྲས་བྱུང་གི་ཡོད་མེད་ད་དེ་ཅིག་གསུངས་སོང་བ། འདི་བདེན་པ་རེད། ད་ཅི་ད་ང་ཚོ་སྔ་འགྱུར་དུས་ལ་དེ་ནི་ཅིག་མངོན་པ་སྡེ་བདུན་ནང་ལོགས་ནས་ཅིག་དག་པའི་བསྟན་བཅོས་ཀྱི་ལེའུ་ཁ་ཤས་ཅིག་དང་མཛོད་དེ་ནི་ཀུན་བཏུས་དེ་ནི་ཆོས་མངོན་པར་འཇུག་པ་བསྒྱུར་རེད་བ། ཡིན་པས་ན་འདི་དངོས་གནས་ཅིག་ང་རང་འདྲ་པོ་བྱས་ན་ག་རེ་བསམ་གྱི་ཡོད་ཟེར་ན། ཅིག་མཛོད་གཅིག་པུ་ཅིག་བསྒྱུར་རེད་བ། ཨ་ནི་མཛོད་ཀྱི་ཅིག་ད་ཅིག་དར་ཁྱབ་ཅིག་མ་སྤར་བ་ཡིན་ན་དེང་སང་ནུབ་ཕྱོགས་པ་མཁས་པའི་འདི་ཚོ་གིས་ཡང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཛོད་ཟེར་མཁན་འདི་ང་ཚོ་བོད་བརྒྱུད་གསུང་རབ་དང་ད་ག་ནང་བཞིན་སངས་རྒྱས་པའི་གསུང་རབ་གཅིག་པུ་ལ་གལ་ཆེན་པོའི་བསྟན་བཅོས་ཅིག་མ་རེད་ཤག་དེ་མ་ཟད། མུ་སྟེགས་པའི་གི་གཞུང་དེ་ཚོ་ལ་ཡང་མཛོད་དེ་ད་སྔ་རྒོལ་དུ་བྱས་ནས་དྲངས་ན་འདྲ། ཁོ་རང་ཚོ་གི་སྒྲུབ་བྱེད་དུ་དྲངས་ན་འདྲ། མུ་སྟེགས་པའི་གཞུང་ལ་ཡང་མཛོད་ཀྱི་རྩ་བ་དེ་མར་ཤར་མར་དྲངས་ཀྱི་ཡོད་རེད། དེ་འདྲའི་ཅིག་ལ་ལྟ་ཡོང་དུས་ཨ་ནི་དཔེ་མི་སྲིད་ཀྱི་མཛོད་ཟེར་མཁན་གཅིག་པོ་གཅིག་གིས་ད་མངོན་པ་ཚང་མ་གི་གོ་ཆོད་པ་འདྲ་བོ་ཅིག་དེ་འདྲའི་བརྩི་གི་ཡོད་རེད། རེད་བ། དེ་རེད། དེ་འདྲའི་བྱེད་དུས་མཛོད་ཁོ་རང་གི་སྒྲིག་སྟངས་སྒྲིག་ལུགས་འདྲ་བོ་བསམ་བཏང་བ་ཡིན་ན། ད་མཛོད་ལས་ལྷག་ག་ཅིག་མངོན་པ་གི་ད་ཅིག་གཞུང་འདྲ་བོ་ཅིག་བརྩམ་དགོས་ན་ད་བརྩམ་ཡ་ཡོད་མ་རེད་ཟེར། དེང་སང་གི་ད་ནུབ་ཕྱོགས་ཀྱི་ད་ཅིག་མཁས་པ་དེ་ཚོ་གི་མངོན་པ་ལ་མཁས་པ་དེ་ཡང་ཨ་ནི་དེ་འདྲའི་འདྲ་བོ་ཅིག་མ་ཡིན་པ། ལོ་མི་ཚེ་ནས་མི་ཚེ་མངོན་པ་ལ་ཨ་ནི་ཞིབ་འཇུག་བྱེད་མཁན་ཁོང་ཚོ་ག་རེ་བཤད་ཀྱི་ཡོད་ཟེར་ན། མངོན་པ་མཛོད་སློབ་དཔོན་དབྱིག་གཉེན་གྱི་ད་ཅིག་མཛོད་སྒྲིག་སྟངས་ཅིག་ཡོད་རེད་བ། འདི་ལ་བལྟས་པ་ཡིན་ན་ཨ་ནི་དངོས་གནས་འདི་ལས་ལྷག་ག་ཅིག་སྒྲིག་ཡ་དེ་འདྲའི་མེད་པ་འདྲ་བོ་ཅིག་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད་བ། དེ་བྱེད་ཡ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དང་པོ་མངོན་པའི་སྡེ་སྣོད་དེ་ད་ཅིང་གསུངས་སོང་བ། ད་དཔེར་ན་འདུལ་བ་དང་མདོ་སྡེ་གཅིག་པུ་ཅིག་དར། མངོན་པ་མ་དར་ཡ་གི་དུས་ཚོད་ཡོད་རེད། ད་དེ་དུས་སྐབས་ལ་མངོན་པ་དེ་ད་དར་ཡོད་མ་རེད། ཡོད་དང་མ་རེད་གསུངས་སོང་བ། དེ་ད་ལྟ་བདེན་པ་རེད། ད་སྤྱིར་བཏང་སྡེ་སྣོད་གསུམ་ཟེར་མཁན་དེ་དུས་གཅིག་ལ་དག་ཟིན་དེ་འདྲའི་སླེབས་བཞག་པ་དེ་འདྲའི་མ་རེད་བ། ཡིན་ན་ཡང་ད་ཁོ་རང་འདིའི་སྔོན་ལ་ད་ས་བོན་ས་བོན་ས་བོན་སྔོན་ལ་འགྲོ་དགོས་ཀྱི་ཡོད་རེད། ས་བོན་མེད་པ་ལ་ང་ཚོ་ད་འབྲས་བུ་སྐྱེ་ཡ་མེད་པ་དེ་ང་ཚོ་སངས་རྒྱས་པའི་གི་དེ་ནི་ཁོ་དམ་བཅའ་ཨ་ན་མ་ན་འདྲ་བོ་ཆགས་ཀྱི་ཡོད་རེད་བ། ས་བོན་དེ་སྔོན་ལ་ཡོད་པ་དེ་གཞི་བཞག་བྱས་རེད་བ། ཨ་ནི་དེ་འདྲའི་བྱས་ནས་ད་མ་མངོན་པ་དེ་བསྒྲིགས་ཡོང་དུས་མངོན་པ་ད་རྦད་མེད་པ་ཡང་མ་རེད། ད་དཔེར་ན་བཀའ་བསྡུ་དང་པོ་སྐབས་ལ་མངོན་པ་གི་མིང་དེ་མེད་རེད་མ་གཏོགས། ཨ་ནི་མངོན་པ་སྡེ་བདུན་ནང་ལ་གསུམ་སླེབས་ཡོད་རེད། སླེབས་པ་དེ་ང་ཚོ་ལུང་ཕྲན་ཚེགས་ནང་ལོགས་ལ་ངས་དེ་ལུང་དྲངས་ཐུབ་མ་སོང་། ད་ལུང་ཕྲན་ཚེགས་ནང་ལོགས་ལ་མ་བཀའ་བསྡུ་དང་པོ་བྱས་ཡོང་དུས་ཨ་ནི་གནས་བརྟན་འོད་སྲུང་ཆེན་པོ་གིས་དེ་ནི་མ་མོ་དེ་མ་ད་འདོན་རེད་གསུང་གི་ཡོད་རེད་བ། དེ་དུས་སྐབས་སུ་ཨ་ནི་ཁོང་གིས་དེ་ནི་མ་མོ་དེ་ག་རེ་རེད་ཟེར་ན། ཨ་ནི་ཆོས་ཀྱི་མཚན་ཉིད་ཕྱིན་ཅི་མ་ལོག་པར་བསྟན་པ་དེ་རེད། དེ་ནི་ག་རེ་ག་རེ་རེད་ཟེར་ན། དེ་བདེན་པ་བཞི་དང་ཡང་དག་པར་སྤོང་བ་བཞི་དང་། དེ་ནི་མ་ཤེས་ཡོང་དུས་ཐ་མ་ཐ་མ་ལ་མངོན་པ་སྡེ་བདུན་གྱི་གཞུང་གསུམ་གྱི་མིང་སྨོས་ཡོད་རེད་ད། འགྲོ་བའི་རྣམ་གྲངས་དང་བརྟག་པ་དང་དེ་ནི་ཆོས་ཀྱི་ཕུང་པོ་དེ་མ་མིང་སྨོས་ཡོད་རེད། སྨོས་པ་འདི་ལ་བལྟས་ད་ཕར་ཅིག་མཇལ་བ་ཡིན་ན། དངོས་གནས་ཐང་སན་བླ་མ་གི་ད་རྒྱ་ནག་གི་གཙོ་བོ་འདྲ་བོ་ད་ཁུངས་གཏུགས་ས་དེ་ཐང་སན་བླ་མ་ཆགས་ཀྱི་ཡོད་རེད་བ། མངོན་པ་སྡེ་བདུན་འདི་དེ་འགྲོ་བའི་རྣམ་གྲངས་དྲངས་ཤོས་ཆགས་མཁན་འདི་ཐང་སན་བླ་མ་ཆགས་ཀྱི་ཡོད་རེད་ན། ཁོ་ཚོ་ཁུངས་རག་མ་སོང་ཟེར་ནས་དེ་འདྲ་བཤད་ཀྱི་འདུག་དེང་སང་ནུབ་ཕྱོགས་ཀྱི། དེ་ནི་ངེད་ཀྱི་དཔྱད་རྩོམ་ནང་ལ་ག་རེ་བྲིས་ཡོད་ཟེར་ན། ཁོ་ཚོ་གི་ཁུངས་རྙེད་མི་འདུག་སྟེ། ཕལ་ཆེར་བློ་བརྟན་གྱི་མཛོད་འགྲེལ་དེ་ཡིན་ས་རེད། ད་འགྲོ་བའི་རྣམ་གྲངས་འདི་སྔ་ཤོས་བཞག་ཡ་དེ། ཨ་ནི་ག་རེ་ཟེར་ན། ལུང་ཕྲན་ཚེགས་ནང་ལོགས་ལ་ང་ཚོ་ཐམས་ཅད་ཡོད་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ལུང་ཕྲན་ཚེགས་ཀྱི་ད་ལྟ་བཀའ་བསྡུ་བཤད་པའི་སྐབས་དེ་ལ། ཨ་ནི་ཁོ་དེ་འདྲའི་གི་ཡང་དག་པར་འགྲོ་བའི་རྣམ་གྲངས་དང་ཆོས་ཀྱི་ཕུང་པོ་དང་དག་པ་གསུམ་གྱི་མིང་སྨོས་ཡོང་དུས། ཨ་ནི་གོ་རིམ་ཏག་ཏག་རྒྱ་ནག་གི་དང་ཐང་སན་བླ་མ་གི་བཤད་པ་དང་དེ་འདྲའི་ཁ་མཐུན་ཐུབ་པ་དེ་འདྲའི་འདུག་ཟེར་བ། འོ་དེ་འདྲའི་འདྲ་པོ་ཞིག་ཞུས་ན་ཕལ་ཆེར་ཨ་ནི་འགྲིག་གི་འདུག་བསམ་སོང་། སློབ་དཔོན་ལགས། ངས་དྲི་བ་གཅིག་དྲི་དགོས། དང་པོ་ང་ཡིན་པ། དྲི་བ་བཞི་ཡོད་སློབ་དཔོན་ལགས། དང་པོ་ང་ཡིན། དང་པོ། ངས་ཞིག་དྲི་དགོས། དྲི་བ་བཞི་ཡོད་སློབ་དཔོན། དེ་ནི་དེ་ད་ལྟ་ད། དམ་པའི་ཆོས་དབུ་བརྙེས་པའི་སྐབས་སུ་ནི་དཔལ་མགོན་ཤཱཀྱ་པ་དང་མདོ་སྡེ་ཟ་མ་ཏོག་དེ་དུས་དེ་དང་པོ་བོ་དྷི་གོ་ཟིན་དེ་ལེགས་སྦྱར་གྱི་ཡི་གེ་རེད་དང་ན་བོད་ཡིག་རེད། ཡི་གེ་འདི་དག་ནི་དེང་སང་མཇལ་རྒྱུ་ཡོད་རེད་པས་གཅིག་དང་། ཨ་ནི་དྲི་བ་གཉིས་པ་དེ་མཁན་ཆེན་ཞི་བ་འཚོ་གིས་ནི་དགེ་བ་10་དང་ཁམས་18་རྟེན་འབྲེལ་12་འདི་གསུམ་ནི་ཆོས་མངོན་པར་དབུ་བརྙེས་པའི་གི་རྟེན་འབྲེལ་འགྲིག་རེད་ཟེར་དུ་གསུངས་པ་ར། གསུངས་འདུག་སློབ་དཔོན་ལགས་ཀྱིས། ཨ་ནི་ཆོས་མངོན་པར་ཟེར་ཡ་དེ་ཉིད་དེ་བརྗོད་བྱེད་ཀྱི་ཐོག་ལ་བསམ་ན་ནི་ཤེས་རབ་ཀྱི་བསླབ་པ་གཙོ་བོ་སྟོན་པ་ཞིག་དགོས་ར། དེ་ཡིན་དུས་ནི་དགེ་བ་10་དང་ཁམས་18་རྟེན་འབྲེལ་12་དེ་ནི་ཤེས་རབ་ཀྱི་བསླབ་པ་སྟོན་ཚུལ་འདྲ་ཡོད་རེད་པས། གལ་སྲིད་ནི་མེད་ན་ནི་དམ་པའི་ཆོས་དབུ་བརྙེས་པའི་སྐབས་སུ་ལ་ཡང་ཆོས་མངོན་པར་དར་ཡོད་ཀྱི་རྟེན་འབྲེལ་འགྲིག་རེད་ཟེར་ན་ནི་སྐྱོན་འདྲ་ཡོད་རེད་པས་གཅིག་དང་། ཨ་ནི་དྲི་བ་གསུམ་པ་དེ་པདྨ་བཀའ་ཐང་ནང་དུ་ལ་ནི་མངོན་པ་གོ་བོ་སངས་རྒྱས་ཀྱི་བཀའ་ཆད་དེ། རྒྱ་གར་ནས་ཡང་མེད་ལ་བོད་དུ་ཡང་མ་འགྱུར་ཅེས་གསུངས་དང་། འོ་དེ་ག་འདྲ་ཡིན་ན་ཞེས་དང་། ནི་དྲི་བ་བཞི་པ་དེ་ཉིད་ནི། འདི་རེད། ག་རེ་ཟ། འདི་དོ་ཨཱརྱ་པཱ་ལི་གི་གླེང་བྱ་ནི་པདྨ་བཀའ་ཐང་ནང་ལ་ཨཱརྱ་པཱ་ལི་གླེང་བྱ་ནི་བོད་ཆོས་བསྒྱུར་བཅུག་དེ་གསུངས་འདུག་དེ་དེ་ཨཱརྱ་པཱ་ལི་གི་གླེང་ནང་དུ་ལ་ནི་བོན་གྱི་ཡི་གེ་ནི་ག་འདྲ་ཅིག་བསྒྱུར་བཅུག་ཡོད་རེད། དེ་དྲི་བ་བཞི་དེ་ནང་། ལགས་སོ། ད་ངས་དྲན་པ་མ་བརྗེད་ན་ད་དང་པོ་དེ་འདི་རེད་འདུག་བ། དཔེར་ན། མདོ་རྒྱུད་21་ནས་ཟ་མ་ཏོག་བཀོད་པ་དང་དཔལ་མགོན་ཤཱཀྱ་པ་ཟེར་མཁན་འདི་ཚོ་ནི་ལྷ་ཐོ་ཐོ་རི་གི་གཉན་བཙན་སྐབས་ལ་བོད་དུ་ད་དབུ་བརྙེས་པ་དང་དེ་དུས་བབས་པ་ཡིན་ན་ཡི་གེ་ག་རེ་ཐོག་ལ་བབས་པ་རེད་ཟེར་མཁན་ཅིག་རེད་འདུག་བ། ད་འདི་དབུ་ནས། ལེགས་སྦྱར་སྐད་ལས་ཡི་འོ་ད་ཞུ་ཚོད་ཁག་པོ་འདྲ་པོ་ཞིག་འདུག་བ། དེ་སྤྱིར་བཏང་ད། སྤྱིར་བཏང་ད་འདི་དང་པོ། ཡི་གེ་དེ་དག་དེང་སང་དེ་མཇལ་རྒྱུ་ཡོད་དེ་མིན། རེད་དང་། ད་ལན་མ་ནས་ཡར་རྒྱག་གི་ཡིན། དེ་ནི་དེང་སང་མཇལ་དུ་ཡོད་རེད་དང་མ་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་བཀའ་འགྱུར་ནང་ལོགས་ལ་ཡོད་རེད་ཞུ་ཡ་ཡིན་རེད་བ། དེ་ན་དེ་གི་འགྱུར་རང་ཡིན་དང་མིན་ཟེར་ན་འདི་ཁ་ཞུ་ཚོད་ཐིག་མ་སོང་རེད་བ། དེང་སང་མཇལ་ཡ་ཡོད་རེད། ཟ་མ་ཏོག་བཀོད་པ་ཡོད་རེད། དཔལ་མགོན་ཤཱཀྱ་པ་ཡོད་རེད། སྤྲིན་ཆེན་ཡོད་རེད། དེ་ནི་ད་ག་ནང་བཞིན་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ཕལ་ཆེར་ཆ་ཚང་ཡོད་རེད། འདི་རེད། གཉིས་པ་དེ་ལ་ད་ལེགས་སྦྱར་སྐད་རེད་དང་པཱ་ལི་སྐད་རེད་དང་དེ་ནི་དེ་འདྲའི་མང་པོ་ཞིག་གསུངས་སོང་བ། སྤྱིར་བཏང་དང་པོ་གཉན་པོ་གསང་བ་ཟེར་མཁན་ཁོ་རང་ད་བོད་ལ་བབས་ཡོང་དུས་བཤད་སྟངས་རྣམ་པ་གཉིས་འདྲ་པོ་ཅིག་རེད་བ། གཅིག་དེ་ནི་གཅིག་ནམ་མཁའ་ནས་བབས་པ་རེད་ཟེར་མཁན་གཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། བལ་ཡུལ་གྱི་ད་ལྟ་ད་ངས་པཎྜི་ཏ་གཉིས་ཀྱི་མིང་དེ་འཆོར་མ་སོང་། གང་ལྟར་ཁོང་གཉིས་ཀྱིས་བོད་ལ་དེ་འདྲའི་ཨ་ནི་ཁྱེར་སླེབས་པ་རེད་ཟེར་དེ་འདྲའི་རྣམ་པ་གཉིས་འདྲ་ཅིག་བྱུང་གི་ཡོད་རེད་བ། ཨ་ནི་ད་དེ་འདྲའི་བྱེད་དུས་སྐབས་སུ་ད་གལ་སྲིད་བལ་པོའི་པཎྜི་ཏ་དེ་འདྲའི་ཁྱེར་སླེབས་པ་ཡིན་ན་ཕལ་ཆེར་ད་ཅིག་ལེགས་སྦྱར་སྐད་ལ་ཨ་ནི་ད་ཅིག་སླེབས་ཡོད་ས་རེད་ཟེར་དེ་འདྲའི་ཞུ་ན་ཅིག་མ་ཆོག་པ་འདྲ་པོ་གཅིག་བྱས། གཉིས་པ་དེ་ལ་ཕལ་ཆེར་ལེགས་སྦྱར་སྐད་རང་ཡིན་ན་ཅི་ཤེས་བསམ་བསམ་ཅིག་ཡོད་རེད་བ། ཡང་བསྐྱར་ག་རེ་རེད་ཟེར་ན་ཨ་ནི་ཐོན་མི་སམ་བྷོ་ཊ་གི་ད་རྗེས་ལ་དེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ལ་ཐོན་མི་སམ་བྷོ་ཊ་གིས་བསྒྱུར་རེད་ལབ་རེད་བ། ད་བསྒྱུར་ན་ནི་བོད་སྐད་ལ་ནི་ད་མེད་པ་འདྲ་བོ་ཅིག་བྱེད་རེད་བ། ད་ལེགས་སྦྱར་སྐད་ཁོང་ནི་རྒྱ་གར་ལ་འགྲོ་ནས་ལེགས་སྦྱར་སྐད་དེ་སྦྱངས་ནས་སླེབས་རེད་ལབ་རེད་བ། ད་ལེགས་སྦྱར་སྐད་ནས་བསྒྱུར་བཞག་པ་འདྲ་བོ་ཅིག་ཡིན་ཆོག་ཡག་གི་ད་ཚོད་དཔག་འདྲ་བོ་ཅིག་ད་དེ་ཡང་ནག་ཁུང་ནང་ལ་ད་ཟླ་གཅིག་ཡིན་མ་གཏོགས་དམིགས་བསལ་གྱི་དེ་འདྲའི་ཞུ་ཐུབ་ཡག་མི་འདུག་ཞུ་ཡ་དེ་རེད། ད་གཉིས་པ་འདི་ལ་ད་ལྟ་དགེ་བ་10་དང་ཁམས་18་ད་མངོན་པ་ཟེར་མཁན་གྱི་བརྗོད་བྱ་འདི་ལྷག་པ་ཤེས་རབ་ཀྱི་བསླབ་པ་ཡིན་དགོས་ཀྱི་རེད། དགེ་བ་10་དང་ཁམས་18་ཟེར་མཁན་འདི་ཚོ་ཨ་ནི་ཁོ་ལྷག་པ་ཤེས་རབ་ཀྱི་བསླབ་པ་ན་ག་འདྲས་ཆགས་ཀྱི་རེད་གསུངས་སོང་བ། ད་དགེ་བ་10་དང་ཁམས་18་ནང་ལོགས་ནས་གཟུགས་འདྲ་པོ་ཅིག་བསམ་བློ་བཏང་སོང་བ་ཡིན་ན། ད་གཟུགས་འདི་ལྷག་པ་ཤེས་རབ་ཀྱི་བསླབ་པ་དང་འབྲེལ་བ་ཡོད་སྟངས་འདི་གཙོ་བོ་ད་ཁོ་རང་གི་ད་ག་རེ་ཟེར་དགོས་རེད། མཚན་ཉིད་འདི་མར་གཏན་ལ་འབེབས་ཡོང་དུས། མཚན་ཉིད་འདི་གཏན་ལ་འབེབས་ཡོང་དུས་མ་ནོར་བ་ཇི་མ་ཇི་བཞིན་དུ་གཏན་ལ་འབེབས་མཁན་འདི་སུ་རེད་ཟེར་ན། ལྷག་པ་ཤེས་རབ་ཀྱི་བསླབ་པ་ཤེས་རབ་ཀྱིས་ཕབ་དགོས་ཀྱི་ཡོད་རེད་མ་གཏོགས་ཚུལ་ཁྲིམས་ཀྱིས་ཕབ་ཐུབ་ཀྱི་ཡོད་མ་རེད་ལ། ཨ་ནི་ཏིང་ངེ་འཛིན་གྱིས་ཕབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ལྷག་པ་ཤེས་རབ་ཀྱི་བསླབ་པ་འདི་གིས་ད་མདོར་ན་ཤེས་རབ་འདི་རེད་བ། ལྷག་པ་ཤེས་རབ་བསླབ་པ་ཟེར་ནི། ད་ག་རེ་ཟེར་དགོས་རེད། ཤེས་རབ་འདི་རེད། ཤེས་རབ་ཀྱིས་ཕབ་དགོས་ཀྱི་ཡོད་རེད་མ་གཏོགས་ཨ་ནི་གཞན་ཕབ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་འདི་གཉིས་འབྲེལ་བ་ཨ་ནི་ཆགས་ཀྱི་ཡོད་རེད། ཨ་ནི་ག་རེ་ལྷག་སོང་གོ་གཞན་པ། དྲི་བ་གསུམ་པ་དེ་པད་མ་བཀའ་ཐང་ནང་དེ་ལ་མངོན་པ། ཨོ། རེད་རེད། པད་མ་བཀའ་ཐང་ནང་ལོགས་ལ་དེ་ནི་ད་ལྟ་རྒྱ་གར་ལ་ཡང་མངོན་པ་ཡོད་མ་རེད། བོད་དུ་ཡང་བསྒྱུར་ཡོད་མ་རེད་ཟེར་མཁན་དེ་འདྲས་འདི་རེད་འདུག་བ། ད་འདི་དེ་ད་ཏོག་ཙམ་ག་རེ་ལབ་དགོས་རེད། ཞུ་ཚད་ཁག་པོ་འདྲ་པོ་ཅིག་འདུག་ད་དཔེར་ན་རྒྱ་གར་ནང་ལ་ཡང་ཡོད་མ་རེད། བོད་ལ་ཡང་ཡོད་མ་རེད་ཟེར་མཁན་དེ་ཕལ་ཆེར་ད་ལྟ་ང་ཚོ་མངོན་པ་ཞིག་པའི་གི་ལོ་རྒྱུས་ཅིག་བཤད་ཀྱི་ཡོད་བ། རེད་བ། མངོན་པ་ཞིག་པའི་ལོ་རྒྱུས་དཔེར་ན་མེ་དགྲ་ལན་གསུམ་ལ་བརྟེན་ནས་མངོན་པ་མང་པོ་ཅིག་ད་ནུབ་སོང་བ་རེད་ཟེར་མཁན་ཅིག་བཤད་ཀྱི་ཡོད་རེད་བ། འདི་ལོ་རྒྱུས་དང་ཏོག་ཙམ་ཐག་ཉེ་པོ་ཆགས་ཀྱི་མེད་ན་བསམ་བསམ་གཅིག་བྱས། གཉིས་པ་འདི་ལ་དེ་ནི་ད་ལྟ་ཡང་ན་ཨ་ནི་མཛོད་ཀྱི་དེ་ནི་ག་རེ་ལབ་དགོས་རེད། མངོན་པ་མཛོད་ཀྱི་ཤུགས་རྐྱེན་འདྲ་པོ་ཅིག་ཐེབས་བྱས་ནས་རེད་བ། ག་རེ་ལབ་ན་མཛོད་ཁོ་རང་ག་རེ་བཤད་དགོས་ཟེར་ན་མངོན་པའི་སྡེ་སྣོད་ཟེར་མཁན་འདི་ལོགས་སུ་ཡོད་མ་རེད། ད་མངོན་པའི་སྡེ་སྣོད་ཟེར་མཁན་ལོགས་སུ་ཡོད་མ་རེད། འོ་ན་ཁྱོད་ཚོ་ལུགས་ལ་སྡེ་སྣོད་གསུམ་པ་དེ་མེད་པ་ཆགས་འགྲོ་གི་འདུག་བ་ཟེར་ན་ཆགས་ཀྱི་མ་རེད། ང་ཚོ་ལ་ཡོད་རེད། ག་རེ་ཟེར་ན་ཨ་ནི་ཅིག་མདོ་སྡེ་ཁོ་རང་ནང་གསུངས་བཞག་པའི་གི་བརྗོད་བྱ་དེ་ཚོ་ལ་ང་ཚོ་མངོན་པའི་སྡེ་སྣོད་བཞག་གི་ཡོད་ལབ་ཡོང་དུས་འདིའི་གི་བརྗོད་བྱ་འདྲ་པོ་ཅིག་ཤུགས་རྐྱེན་འདྲ་པོ་ཐེབས་མེད་འགྲོ་བསམ་བསམ་ཅིག་ཨ་ནི་ཚོར་སྣང་འདྲ་པོ་ཅིག་བྱུང་གི་འདུག་འདི་རེད། དེ་ནས་གསུམ་པ་འདི་ལ་ཨཱརྱ་པཱ་ལིའི་གླིང་ནང་ལོགས་ལ་ཨ་ནི་གཞུང་གང་དང་གང་ཡོད་རེད་གསུངས། ད་འདི་ཨ་ནི་ཐོ་འགོད་བྱེད་མཁན་ཕལ་ཆེར་མི་འདུག་ཟེར་བ། ད་ལྟ་ག་རེ་ཟེར་ན་ད་སྔ་ཤོས་འདྲ་པོ་ཅིག་ད་ཇོ་བོ་རྗེ་ཆགས་ཀྱི་ཡོད་རེད། ཇོ་བོ་རྗེ་ཁོང་བསམ་ཡས་ལ་ཕེབས། དེ་ནས་པི་ཧར་དཀོར་མཛོད་གླིང་ལ་ཨ་ནི་དེ་འདྲས་ཕེབས་ཡོང་དུས་ཨ་ནི་རྒྱ་གར་ལ་མེད་པའི་རྒྱ་དཔེ་དེ་འདྲས་མང་པོ་ཅིག་དེ་འདྲས་ཡོད་པ་དེ་འདྲས་ཨ་ནི་མཇལ་ཡོང་དུས་དེ་ནས་ཁོང་དེ་དུས་ཚར་གཅིག་ཡང་ཧང་སང་ཡག་གི་དེ་འདྲས་ཀྱི་ལོ་རྒྱུས་འདྲ་པོ་ཅིག་བཤད་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་རེད་མ་གཏོགས་འདི་ནང་ལ་དཔེ་ཆ་འདི་དང་འདི་འདི་དང་འདི་ཡོད་རེད་ཟེར་མཁན་དེ་འདྲས་ཀྱི་ཐོ་འགོད་བྱས་བཞག་པ་ཕལ་ཆེར་མི་འདུག་དེ་འདྲས་ཞུ་ཡ་ཡིན། དེ་རིང་དྲི་བ་བཞེས་ཆོག་པ་བྱེད། ད་ལྟ་དེ་སྤྱིར་བཏང་དྲི་བ་དེ་ད་ལྟ་དེ་སྔོན་དུ་དེ་ནས་བཞེས་ཚར་སོང་ར། ཡིན་ན་ཡང་ངས་བསྐྱར་དུ་དེ་ནས། ད་ལྟ་དེ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་དམ་པའི་ཆོས་ཀྱི་དབུ་བརྙེས་ཟེར་དེ་ནམ་རྒྱུན་ཡོད་ར། དེ་ནས་དེ་དམ་པའི་ཆོས་ཀྱི་དབུ་བརྙེས་ཟེར་འོང་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོ་གི་དེ་ནས་པ་ཡང་སྐབས་དེ་དུས་དེ་ནས་དབུ་བརྙེས་པ་རེད་ཟེར་ནས་ཅིག་གསུང་གི་འདུག་རེད་རེད། ད་དེ་ནང་ཆོས་དབུ་བརྙེས་ཟེར་ཡ་དེ་གཙོ་བོ་དེ་ནས་ག་རེ་ལབ་དགོས་རེད་ལབ་ན། ད་གཉན་པོ་གསང་བ་དེ་ནས་ལབ་ཡ་དེ་ད་རྡོག་རྡོག་དེ་དེ་ནས་དེ་ལ་བརྟེན་བྱས་ནས་ད་གཉན་པོ་གསང་བ་བབས། དེ་གཞན་དག་གི་ཁུལ་ཡོང་བ་ཡིན་ན་དེ་ནས་ཡང་ག་རེ་ཟེར་དགོས་རེད། བབས་པ་ཡིན་ན། དེ་གཞན་དག་ད་ལྟ་དེ་ནང་ཆོས་དབུ་བརྙེས་ལབ་ཡ་དེ། གཉན་པོ་གསང་བ་ལ་བརྟེན་ནས་དེ་ནས་དབུ་བརྙེས་ལབ་དགོས་རེད་བ། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་མངོན་པ་དེའི་སྐབས་སུ་དེ་ནས་དབུ་བརྙེས་ལབ་ན། གཅིག་གཉན་པོ་གསང་བ་གི་དེ་ནས་ཡང་བརྗོད་བྱ་དང་འབྲེལ་བའི་དེ་ནས་གི་མངོན་པ་གི་དེ་ནས་བརྗོད་བྱ་དང་འབྲེལ་བ་དེ་འདྲ་ཡོད་རེད་དང་ཡོད་མ་རེད། གལ་སྲིད་དེ་མིན་པ་ཡིན་ན། གཉན་པོ་གསང་བ་དབུ་བརྙེས་པ་ཙམ་གི་དེ་ནས་ནང་ཆོས་དབུ་བརྙེས་ལབ་ན་མ་ད་མངོན་པ་དབུ་བརྙེས་ལབ་ན། དེ་ཁྱད་མཚར་འདྲ་བོ་ཅིག་ག་རེ་ལབ་ན། མངོན་པ་ཁྱོན་ནས་དེ་ནས་མངོན་པ་དང་འབྲེལ་བ་མེད་ཅེས་ཅིག་ད་ནང་ཆོས་ཀྱི་བྱེ་བྲག་རེད་ལབ་དགོས་རེད་བ། ད་དེ་འདྲའི་ཟིག་དབུ་བརྙེས་པ་ལ་བརྟེན་ནས་དེ་ནས་ནང་ད་ནི་མངོན་པ་དབུ་བརྙེས་ལབ་ན། ཏག་ཏག་ཟིག་བསྡད་ཀྱི་ཡོད་ཡིན་ན་མེད་ཡིན་ན་ག་འདྲ་ཡིན་ན། དེ་ག་ནང་བཞིན་གྱི་དེ་ནས་སྲོལ་གཏོད་ཟེར་གི་རེད་བ། ད་སྲོང་བཙན་སྒམ་པོའི་སྐབས་ན་ནང་ཆོས་ཀྱི་སྲོལ་གཏོད་ཟེར་དེ་ཡང་ད་དགེ་བ་བཅུ་གི་དེ་ནས་ཅིག་ཁྲིམས་བཅད་ལ་སོགས་པ་རེད་བ། ཨ་ནི་དགེ་བ་བཅུ་དེ་ཡང་ད་མངོན་པ་བྱེ་བྲག་པའི་དེ་ནས་བརྗོད་བྱ་དེ་འདྲ་རེད་མི་འདུག་བ། དེ་ནས་སྤྱིར་བཏང་དགེ་བ་བཅུ་ལ་དེ་ད་ལྟ་གི་ནང་ཆོས་མ་ཡིན་པའི་དེ་ནས་ཕྱི་རོལ་པའི་ཆོས་ལུགས་ལ་ཡང་དགེ་བ་བཅུ་ལ་སོགས་པ་དེ་ནི་ཕལ་ཆེ་བ་ཡོད་གོ་ར། ད་དེ་ དེ་འོང་དུས་ཨ་ནི་དེ་ཚོ་ལ་ཡང་གལ་སྲིད་ཅིག་དགེ་བ་བཅུའི་སྲོལ་གཏོད་པ་ཙམ་གྱིས་དེ་ནི་མངོན་པའི་སྲོལ་གཏོད་པ་རེད་ལབ་ན། ཨ་ནི་ཕྱི་རོལ་པའི་ཆོས་དེ་ཚོ་ལ་སོགས་པ་ཡང་དེ་ནི་དར་བ་དང་དེ་ནི་སྲོལ་གཏོད་པ་དང་དེ་འདྲའི་སྐབས་ལ་ཡང་དེ་ནི་མངོན་པ་དབུ་བརྙེས་པ་དང་ཨ་ནི་སྲོལ་གཏོད་པ་དེ་འདྲ་ཆགས་ཀྱི་རེད་དང་མ་རེད། དེ་ད་ལྟ་སྤྱིར་བཏང་དྲི་བ་དེ་དྲིས་ཚར་སོང་། དེ་ཡང་བསྐྱར་དུ་ཅིག་བྱེད་ཡ་གཅིག་བྱེད་རོགས། དེ་ནས་ང་རང་གི་དེ་ནས་དྲི་བ་གཞན་དག་གཅིག་ལ་ད་ལྟ་ཅི་ཤོག་ངོས་གཉིས་པ་དེ་ལ། ཤོག་ངོས་གཉིས་པ་གི་ནང་ལ་ག་རེ་ལབ་ན་ཡ་གི་ལ། ཤོག་ངོས་གཉིས་པ་གི་དེ་འདྲ་ཟུར་ལ་དེ་ནས་ཨང་གྲངས་དེ་དང་ཨང་གྲངས་10པ་གི་མཚམས་དེ་ལ། ཨ་ནི་སྐ་ཅོག་ཞང་གསུམ་གྱིས་ཆོས་མངོན་པའི་གཞུང་གསན་བཞེས་མཛད་ཅིང་། གཞུང་དེའི་ལུང་རྒྱུན་རིམ་བཞིན་བོད་དུ་བརྒྱུད་ཚུལ་གསན་ཡིག་དང་ལོ་རྒྱུས་རྣམས་སུ་གསལ་བས་ཆོས་མངོན་པའི་བཤད་རྒྱུན་རྒྱ་ཆེར་བྱུང་བར་སྣང་ཟེར་འདུག་དེ་འོང་དུས་ད་ལྟ་ཁྱོད་ག་རེ་ཟེར་གྱི་རེད། བཤད་རྒྱུན་རྒྱ་ཆེར་བྱུང་ཟེར་ཡ་དེ་གི་དཔང་པོ་དེ་ལ་ནི་ལུང་རྒྱུན་དེ་ནི་བོད་དུ་དེ་ནི་བྱུང་ཤག་ལུང་རྒྱུན་བོད་དུ་བྱུང་ཡ་དེ་གསན་ཡིག་དང་ལོ་རྒྱུས་ནང་ལ་འབྱུང་གི་འདུག་དེ་ཡིན་དུས་བཤད་རྒྱུན་རྒྱ་ཆེར་བྱུང་ཡོད་ས་རེད་ཟེར་ནས། སྒྲུབ་བྱེད་ག་རེ་སྒྲུབ་བྱེད་དེ་ལ་ལུང་རྒྱུན་བཞག་ཨ་ནི་བསྒྲུབ་བྱ་དེ་ལ་ཨ་ནི་བཤད་རྒྱུན་བཞག་འདུག་དེ་བཤད་རྒྱུན་སྒྲུབ་བྱེད་ལ་ལུང་རྒྱུན་གྱིས་དེ་ནི་སྒྲུབ་ཐུབ་ཀྱི་རེད་དང་ཐུབ་ཀྱི་མ་རེད་ཟེར། དེ་ཡག་པོ་ཅིག་སྒྲུབ་ཐུབ་ཡ་ལ་དེ་ནི་དགོངས་པ་ག་འདྲ་བཞེས་ཡོད་ད་ཟེར་རེད་བ། དྲི་བ་གཅིག་བྱས། ཡང་བསྐྱར་དེ་ནི་ད་དུང་དྲི་བ་གཅིག་ཡོད་ར། དེའི་དྲི་བ་གཅིག་དེ་ག་རེ་ལབ་ན། ཤོག་ངོས་ལྔ་པ་གི་ནང་། ཤོག་ངོས་ལྔ་པ་གི་ནང་ལ་ག་རེ་གསུང་གི་འདུག་ལབ་དེ་ཡ་གི་མ་མོའི་གཞུང་དང་བསྟུན་ནས་བཞེངས་ཚུལ་ལ་ཟེར་ཏེ། མ་མོའི་གཞུང་ལབ་དེ་ད་མངོན་པ་གི་ཕལ་ཆེར་གཞུང་ལ་གོ་དགོས་ཀྱི་ཡོད་ས་རེད། དེ་འོང་དུས་ད་ལྟ་མ་མོ་ལབ་ཡ་དེ་ད་མངོན་པ་ཅིག་རེད་བ། དེ་མ་མོའི་གཞུང་ལབ་དེ་ད་མངོན་པའི་གཞུང་འདྲ་བོ་ལབ་དགོས་རེད་བ། དེ་ག་ནང་བཞིན་གྱི་ད་ལྟ་གི་ཐེག་པ་ཆེན་པོའི་དེ་ནི་མངོན་པའི་ད་ལྟ་མདོ་ཟེར་ཡ་ཅིག་འདུག་བ་ལ། དེ་ཡོང་དུས་ཐེག་པ་ཆེན་པོ་ལ་མངོན་པའི་མདོ་དེ་ད་ལྟ་ད་ཕལ་ཆེར་ནུབ་ཚ་བ་རེད། ཨ་ནི་དེ་ཚོ་ཐེག་བསྡུས་ནང་ལ་དོ་ཡོང་གི་རེད་ཟེར་ནས་གསུང་གི་འདུག་དེ་ལས་གཞན་པའི་དེ་ནི་ཐེག་པ་ཆེན་པོ་ལ་དེ་ནི་མངོན་པའི་མདོ་དེ་འདྲའི་ཨ་ནི་བཞག་ཡ་ཡོད་རེད་དང་ཡོད་མ་རེད། ག་འདྲ་རེད། དཔེར་ན་དེ་ནི་ང་ཚོ་གི་བྱང་ས་ཡོད་རེད་བ། བྱང་ས་གི་ནང་ལ་ག་རེ་ཡོང་གི་རེད་ལབ་ན། ཨ་ནི་མ་མོའི་སྡེ་སྣོད་ལས། མ་མོའི་སྡེ་སྣོད་ལས་བཏུས་པ་ཡིན། མ་མོའི་སྡེ་སྣོད་ལས་བཏུས་པ་ཡིན་ཟེར་དེ་འདྲ་མང་པོ་ཡོང་གི་རེད། བྱང་ཆུབ་སེམས་དཔའི་མདོ་སྡེ་སྡེ་སྣོད་ཀྱི་མ་མོ་བསྡུས་པ་འདི་ལས་ཀྱང་། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་དེ་ནི་མ་མོ་འདི་ལས་ཀྱང་ཟེར་དེ་འདྲ་བྱས་ནས་མ་མོ་གི་སྡེ་སྣོད་ལས་ཚུར་བཏུས་བཞག་པ་ཡིན་པ་ཅིག་དེ་འདྲའི་བྱང་ས་གི་ནང་ལ་མང་པོ་ཡོང་གི་རེད་ཟེར། དེ་ཡོང་དུས་ད་དེ་བྱང་ཆུབ་སེམས་དཔའི་ཨ་ནི་མ་མོའི་སྡེ་སྣོད་ལས་བཏུས་ཡིན་ལབ་འོང་དུས་ད་ལྟ་ཐེག་པ་ཆེན་པོའི་མངོན་པའི་མདོ་ནུབ་འགྲོ་ཡ་དེ་དེ་ལ་གོ་གི་ཡོད་རེད་པས། དེ་ལས་གཞན་པའི་ཡང་ཐེག་པ་ཆེན་པོ་ལ་མངོན་པའི་མདོ་ཨ་ནི་གཞན་དག་ཡོད་རེད། ག་འདྲ་རེད་ཟེར་ནས་ཨ་ནི་དེ་དྲི་བ་ཞིག་བྱེད་རེད་བ། དེ་ནི་ད་རུང་ངས་དྲི་བ་ཐུང་ཐུང་དྲི་དགོས་རོགས། ད་ལྟ་ཆོས་རྗེ་དེ་དེ་རེད། ད་མངོན་པའི་མདོ་གི་དེ་ནི་ལུང་དྲངས་མཁན་ཐོག་མ་དེ་དེ་ནི་ཆོས་རྗེ་རེད་ཟེར་དེ་གསུངས་འདུག་དེ་ཡོང་དུས་ད་ལྟ་ཞང་ཡེ་ཤེས་སྡེ་དང་དེ་ནི་སྐ་བ་དཔའ་ཚག་གཉིས་དེ་ཡང་ད་ལྟ་ཆོས་རྗེ་དང་དུས་མཉམ་དུ་དེ་ནི་ད་བྱུང་བ་རེད་བ། ཁོ་ཚོ་གསུམ་དུས་མཉམ་དུ་བྱུང་བ་རེད་བ། དེ་ཡོང་དུས་ད་ལྟ་ཞང་ཡེ་ཤེས་སྡེ་དང་སྐ་བ་དཔའ་ཚག་གཉིས་ཀྱི་ད་སྐྱེས་ལོ་དང་འཁྲུངས་ལོ་ཟེར་ནས་རག་གི་ཡོད་མ་རེད་དེ། ཁོང་གཉིས་དུས་རབས་གཅིག་ལ་ཁོ་ཚོ་གསུམ་དེ་དུས་རབས་གཅིག་ལ་སླེབས་པ་ཡིན་ཙང་། ད་ཆོས་རྗེ་སྔོན་ལ་རེད་དང་ཨ་ནི་ཞང་ཡེ་ཤེས་སྡེ་དང་སྐ་བ་དཔའ་ཚག་གཉིས་ཀྱིས་དེ་ནས་དྲངས་བཞག་ཡ་དེ་རྗེས་ལ་དྲངས་ཡ་རེད་ཟེར་ནས་དེ་ཁ་མཚམས་ཆོད་ཀྱི་ཡོད་རེད་ཡོད་མ་རེད་ཟེར་ནས་དྲི་བ་ཞིག་བྱེད་རོགས། ཨ་ནི་ད་དུང་དེ་ཚོ་ཡིན་ན་ཡང་བསྐྱར་དྲི་བ། ལགས་སོ། དེ་ནས་ངས་དེ་ནས་མ་ད་ལམ་སང་དྲན་བཅོས་ནས་མར་ཞུ་གི་ཡིན་རེད་བ། ད་སྐ་བ་དཔའ་ཚག་དང་ཞང་ཡེ་ཤེས་སྡེ་དེ་ཆོས་ག་ལ་བར་ཆོས་རྗེ་གི་རྗེས་ལ་ག་འདྲས་ཆགས་ཀྱི་ཡོད་རེད་གསུངས་སོང་བ། ད་ང་ཚོ་དུས་ཀྱི་གོ་རིམ་འདི་མར་བསམ་བློ་བཏང་འོང་དུས་ད་ལོ་ཚད་འདི་རེད་ལབ་ཡ་ཅིག་འདི་ད་ཞུ་ས་ཁག་པོ་འདྲ་པོ་རེད་དེ། ཡིན་ན་ཡང་ད་དཔང་པོ་ཆུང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 ་དེ་འདྲ་ལ་བལྟས་ནས་ཅིག་ང་ཚོ་ཚོད་དཔག་འདྲ་པོ་བྱེད་ཐུབ་ཡ་དེ་འདྲ་ཡོད་རེད། དཔེར་ན་ཞང་ཡེ་ཤེས་སྡེ་དང་སྐ་བ་དཔའ་ཚག་ཟེར་མཁན་དེ་དེ་ནས་ཆོས་རྗེ་ཁྲི་སྲོང་གི་ད་སྐུ་ཚེ་སྨད་ལ་འདྲ་པོ་ཅིག་ནས་ཡོད། འདི་ནི་མར་འདྲ་པོ་ཅིག་ད་ཅིག་ཁོང་ལོ་ཙཱ་བ་ཆགས་ཡོད་ན་མ་གི་ཁྲི་རལ་པ་ཅན་བར་དུ་ལ་ཡོད་བཞག་པའི་ལོ་ཙཱ་བ་གལ་ཆེན་པོ་ཅིག་ཆགས་བསྡད་རེད་བ། དེ་འདྲའི་ཆགས་པའི་སྒྲུབ་བྱེད་ག་རེ་ཡོད་རེད་ཟེར་ན། ད་ལྟ་དཔེར་ན་སྒྲ་སྦྱོར་བམ་པོ་གཉིས་པ་དེ་རེད་བ། སྒྲ་སྦྱོར་བམ་པོ་གཉིས་པ་བསྒྲིགས་ཡོང་དུས་814་ད་སྲས་པོ་ཁྲི་ལྡེ་སྲོང་བཙན་གྱི་དུས་ལ་བསྒྲིགས་པ་རེད་བ། དེ་དུས་སྐབས་སུ་ནི་ཞང་ཡེ་ཤེས་སྡེ་དང་ཁོ་གཉིས་འདུག་བ། དེ་ནས་འཕང་ཐང་མ་དེ་830་ལ་ད་བསྒྲིགས་པ་འདྲ་པོ་ཅིག་ང་ཚོ་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་འདིའི་སྔོན་ལ་ཡང་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཏོག་ཙམ་མ་ལོག་པ་འདྲ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་རང་ནང་ལོགས་ལ་སླད་ཀྱི་ཁྱིའི་ལོ་ལ་གསུངས་རེད་བ། ཁྲི་རལ་པ་ཅན་གྱི་ཨ་ནི་ཁོང་རྒྱལ་སར་ཕེབས་ནས་སླད་ཀྱི་ཁྱིའི་ལོ་ལ་དེ་ནི་ཕོ་བྲང་འོན་ཅང་དོ་ན་བཞུགས་དུས་ཨ་ནི་དེ་དུས་བཀའ་གནང་ནས་དེ་ནི། ད་830་བར་དུ་ཨ་ནི་ཡོད་བསྡད་མཁན་ད་ང་ཚོ་གི་ཧ་གོ་ཤ་ཤ། ད་འདིའི་རྗེས་ལ་ད་ག་ཚོད་ཡོད་མེད་ང་ཚོ་ད་དཔང་རྟགས་རག་གི་ཡོད་མ་རེད། ད་དེ་འདྲ་བྱེད་དུས་སྐབས་སུ་དངོས་གནས་ཆོས་རྗེ་འདི་ད་གང་55་འདྲ་པོ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་བསམ་འདྲ་པོ་ཅིག་རེད་བ། ག་རེ་རེད་ཟེར་ན་ཨ་ནི་དཀར་ཆག་ལྡན་དཀར་མ་གི་སྔོན་ནས་ཁོ་རང་ད་ཆོས་རྗེ་ཁྲི་སྲོང་ལྡེ་བཙན་འདི་ཨ་ནི་གཤེགས་ཚར་བ་ང་ཚོ་ཧ་གོ་དུས་ཨ་ནི་ཏོག་ཙམ་སྒྲུབ་བྱེད་འདྲ་པོ་ཅིག་འགྲོ་གི་མེད་འགྲོ་བསམ་བསམ་དེ་འདྲའི་འདྲ་པོ་ཅིག་ཚོར་གི་འདུག་རེད་བ། གཅིག་བྱས། གཉིས་པ་འདི་ལ་ད་ག་རེ་ཟེར་དགོས་རེད། ངས་ད་ལྟ་ལུང་རྒྱུན་གྱི་དེ་འདྲའི་སྐད་ཆ་བཤད། ཨ་ནི་སྐད་ཆ་ག་རེ་ཟེར་དགོས་རེད། སྒྲུབ་བྱེད་དེ་ལུང་རྒྱུན་འདི་དྲངས། ཨ་ནི་བསྒྲུབ་བྱ་དེ་ཨ་ནི་ག་རེ་ཟེར་དགོས་རེད། བཤད་རྒྱུན་འདི་བསྒྲུབ་བཞག་གསུང་གི་འདུག་བ། ད་རེད། ད་ལུང་རྒྱུན་ནང་ལོགས་ལ་ཨ་ནི་ཐོ་ཡིག་དེ་བཀོད་ཡོང་དུས་ལུང་གཅིག་པུ་ཅིག་གནང་ཡོད་ས་མ་རེད་བ། ཁོང་རྣམ་པ་ག་རེ་ཟེར་ན་ལོ་ཙཱ་མཁས་པ་ཆགས་སོང་ར། ལོ་མང་པོ་ག་རེ་ཟེར་དགོས་རེད། ལོ་མང་པོ་ཟེར་ན་ད་ལོ་དཔེར་ན་ད་མཁན་ཆེན་ཞི་བ་འཚོ་གལ་སྲིད་761 762 ལ་ཕེབས་པའི་དབང་དུ་བཏང་ན། ཁོང་རྣམ་པ་ཨ་ནི་ཅིག་བསམ་ཡས་ཀྱི་རྩོད་པ་འདི་ད་790་ནང་ལོགས་ལ་བསམ་ཡས་རྩོད་པ་འདི་སླེབས་ཡོང་དུས་ཁོང་རྣམ་པ་ཚང་མ་ཨ་ནི་ཕུལ་དུ་ཕྱིན་པའི་གི་ལོ་ཙཱ་བ་ཆགས་སོང་རེད་བ། དེ་ཆགས་པ་འདི་ཨ་ནི་ལུང་གཅིག་པུ་ཅིག་གནང་ནས་མཁས་པ་ཕུལ་དུ་ཕྱིན་པ་ཆགས་ཟེར་ན། བསམ་བློ་བཏང་དགོས་ཡ་ཅིག་རེད་བ། དེ་ནི་བཤད་རྒྱུན་འདི་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ད་ཁོང་ཚོ་གིས་ད་ཅིག་བོད་སྔ་འགྱུར་གྱི་དུས་ལ་ད་གསུང་རབ་མང་པོ་ཅིག་བསྒྱུར་ཡས་ཀྱི་སྒྲིག་གཞི་དེ་གཙོ་བོ་འདྲ་བོ་དེ་བྱེ་བྲག་ཏུ་བཤད་པ་ཆེན་མོ་ཆགས་རེད་བ། བྱེ་བྲག་ཏུ་བཤད་པ་ཆེན་མོ་ནང་ལོགས་ལ་ཨ་ནི་མ་ཚིག་འདྲ་བོ་ཅིག་བསམ་བློ་བཏང་སོང་བ་ཡིན་ན་9500་ག་ཚོད་ལྷག་ལྷག་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཅིག་བརྩིས་དང་རེད་བ། ཕལ་ཆེར་མཛོད་ཀྱི་དེ་ནས་ཅིག་མ་ཚིག་ཕལ་ཆེར་སླེབས་ཡོད་རེད། ད་རྐང་གྲངས་དེ་ཚོ་དཔེར་ན་ཕུང་པོ་ལྔ་ནས་ཕྱིན་ནས་ད་ཅིག་ཡག་གི་ད་ཅིག་འཕགས་པའི་ཡན་ལག་བརྒྱད་བར་དུ་གི་ད་ཐ་སྙད་ད་མིའི་མིང་ད་དེ་འདྲའི་ཚང་མ་ཅིག་སླེབས་ཡོང་དུས་དེ་ཚོ་གཅིག་གིས་གཅིག་ལ་ཕན་ཚུན་བཤད་གོ་བརྡ་སྤྲོད་འགྲེལ་བཤད་བརྒྱབ་ནས་དེ་ནི་ཅིག་ཁོང་ཚོ་མར་གཏན་འབེབས་བྱས་ནས་དེ་ནི་ཁོང་ཚོ་སྦྱངས་ཡོད་རྒྱུ་རེད་མ་གཏོགས། དེ་མིན་པའི་ཁ་ཐུག་ཨ་ནི་ག་རེ་ཟེར་ལོ་ཙཱ་དེ་ཚོ་ལ་དེ་ལུང་འདྲ་བོ་གནང་ཨ་ནི་པཎྜི་ཏ་གཅིག་པུ་གཅིག་གིས་ལས་བཞག་པ་རེད་ཟེར་ན་ཞུ་དགོས་ན་ཁག་པོ་འདྲ་བོ་ཅིག་འདུག་བ། འདི་འདྲ་བོ་ཅིག་བསམ་བློ་བཏང་ཡིན་ན་ད་འདི་ནང་ལ་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ཨ་ནི་གསལ་པོ་རང་དེ་འདྲས་མ་ཆགས་པའི་དེ་འདྲའི་སྐྱོན་འདྲ་བོ་བྱུང་བཞག་རེད་བ། འདི་རེད། དེ་ནས་གསུམ་པ་འདི་ལ་ད་གཉེན་པོ་གསང་བ་འདི་ལ་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་མངོན་པ་དེ་ཚོ་ག་འདྲས་ཆགས་ཀྱི་རེད་གསུངས་སོང་བ། ད་འདི་ལ་ཅིག་ང་རང་གི་འདི་ནི་འདི་ཡིན་ག་ལབ་དགོས་རེད། དོགས་པ་ད་བསམ་འཆར་འདྲ་བོ་ཅིག་ད་གཉེན་པོ་གསང་བ་འདི་ཨ་ནི་དེ་དུས་ད་དངོས་གནས་བལ་པོའི་པཎྜི་ཏ་གིས་ད་ཁྱེར་ནས་བོད་ལ་སླེབས་ཡོད་ན་ཡང་འདྲ། ཨ་ནི་ད་ག་རེ་ཟེར་དགོས་རེད། ནམ་མཁའ་ནས་མར་བབས་ཡིན་ན་ཡང་འདྲ། ད་དེ་དངོས་གནས་ང་ཚོ་གི་ནམ་མཁའ་ནས་བབས་ཡོད་མ་རེད་ཟེར་ནས་ངས་ཞུ་ཐུབ་ཀྱི་མ་རེད་ལ། ད་ག་ནང་བཞིན་གྱི་ཅིག་དངོས་གནས་བལ་ཡུལ་པཎྜི་ཏ་གིས་ཁྱེར་ཡོད་མ་རེད་ཟེར་ནས་ཞུ་དགོས་ན་ཞུ་ཁག་པོ་རེད། ཡིན་ན་ཡིག་ཆ་ནང་ལོགས་ནས་ཡོད་རེད། རེད་བ། ད་དེ་ལྟ་བུ་དེ་གལ་སྲིད་ཟ་མ་ཏོག་བཀོད་པ་འདྲ་བོ་དང་དེ་ནས་ད་ག་ནང་བཞིན་སྤང་སྐོང་ཕྱག་རྒྱ་པ་དེ་ཚོ་དེ་འདྲས་ཅིག་ནི་ཏན་ཏན་ད་ལོ་རྒྱུས་ནང་ལ་ཡོད་རེད། ཡོད་པ་ནང་བཞིན་ནི་ཐུ་མི་སམ་བྷོ་ཊ་གིས་བསྒྱུར་རེད་གསུངས་རེད་བ། དེ་འདྲས་བྱས་ཡོང་དུས་དེ་ཚོ་མདོ་སྡེ་འདྲ་བོ་ཅིག་སླེབས་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་དངོས་གནས་ཅིག་མདོ་སྡེ་འདྲ་བོ་ཅིག་སླེབས་སོང་བ་ཡིན་ན་ཁོ་དོན་གྱི་དེ་འདྲས་ཅིག་ད་ཁོ་ང་ཚོ་གི་སྡེ་སྣོད་གསུམ་དེ་གཅིག་གི་ནང་ཕན་ཚུན་ནི་འབྲེལ་བ་ཡོད་པ། དེ་མ་ཟད་སྡེ་སྣོད་གསུམ་ལ་དགུ་ཕྱེ་ཡ་ཡོད་པ་དེ་ཚོ་ལ་ཕར་ཅིག་བསམ་བློ་ཅིག་ཏན་ཏན་བཏང་བ་ཡིན་ན་ཏན་ཏན་གྱི་ང་ཚོ་མ་ཞུས་ན་ཡང་ག་རེ་ཟེར་དགོས་རེད། མ་ཞུས་ན་ཡང་དེ་འདྲས་རང་ཆགས་ཀྱི་ཡོད་པ་འདྲ་བོ་ཅིག་ད་རེད་བ། མངོན་པ་དེ་དུས་ནས་རྩ་ནས་དར་ཡོད་མ་རེད་ཟེར་ནས་ཕར་ཅིག་ག་ཚོད་མཁྲེགས་པོ་ཅིག་བྱས་ན་ཡང་ཏན་ཏན་གྱི་ཅིག་དེ་འདྲས་སླེབས་ཡོད་པ་འདྲ་བོ་ཨ་ནི་ཆགས་ས་རེད་བསམ་བསམ་འདྲ་བོ་ཅིག་ཚོར་སྣང་དེ་འདྲས་འདྲ་ཅིག་ཐོབ་པའི་ཐོག་ནས་ཨ་ནི་དེ་འདྲས་འདྲ་བོ་ཅིག་བྲིས་བཞག་པ་དེ་འདྲས་ཡིན། ལགས་སོ། དེ་དྲི་བ་གཉིས་ཤིག་ཡོད། དེ་ནས་དྲི་བ་དེ་ག་རེ་ཟེར་ན། ཨ་ནི་ད་ལྟ་མངོན་པའི་ལུགས་ལྟར་གསང་བ་བཞེངས་ཟེར་ཞིག་གསུངས་འདུག་ལ། ཨ་ནི་དེ་དུས་ད་མངོན་པའི་ལུགས་ལྟར་གསང་བ་བཞེངས་ཟེར་འོང་དུས་སྐབས་སུ། ཨ་ནི་ད་དེའི་ནང་ལ་གླིང་བཞི་གླིང་ཕྲན་བརྒྱད་དང་ཉི་ཟླ་བཅས། ལྷུན་པོའི་བཀོད་པ་ད་དེ་ཚོ་ལ་དཔེ་བཞག་ནས་གསང་བ་བཞེངས་ཟེར་ཞིག་གསུངས་འོང་ར། ཨོ་དེ་ཡིན་དུས་ད་ལྟ་གསང་བ་མ་བཞེངས་ཀྱི་སྔོན་ན་ཨ་ནི་དེ་འདྲའི་གླིང་བཞི་གླིང་ཕྲན་ཆ་ཚང་བསྟན་ཚར་རྒྱུ་གི་མངོན་པ་ཅིག་བརྗོད་ཡོད་པ་འདྲ་དང་ཨ་ནི་མཛད་ཡོད་པ་དེ་འདྲ་ཡོད་རེད་པས། དེ་མེད་ན་ཨ་ནི་དེའི་དཔེ་དེ་ཨ་ནི་ག་འདྲ་ཅན་ལྟ་དགོས་རེད། ད་ལྟ་ང་རང་ཚོ་གི་རྒྱལ་པོ་གི་གསང་བ་བཞེངས་ནས་དེ་ནས་ཀྱི་དཔེ་ཆ་ཚང་མ་སྒྲ་སྒྱུར་གླིང་དུ་སྒྲ་བསྒྱུར་ཚུལ་དེ་འདྲ་གསུངས་ཡོང་འདུག་ཨོ་ད་འདིའི་ནང་ལ་ཅིག་གསུངས་དུས་སྔོན་ནས་ཡོད་པ་འདྲ་བོ་ཅིག་གཅིག་དེ་ཡིན། དྲི་བ་ཨ་ནི་གཅིག་དེ་ད་ལྟ་འོག་ལ་དེ་མངོན་པའི་གི་མཆོད་པ་ཟེར་ནས་བཤད་ཡོང་དུས་སྐབས་སུ་ཨ་ནི་མཆོད་པ་ཕུལ་ཚུལ་ཅིག་གསུངས་ཡོང་འདུག་དེའི་མཆོད་པ་དེ་ད་ལྟ་རྗེས་སུ་ཨ་ནི་སྒྲ་ཚང་མ་བསྒྱུར་ཚར་ནས་ཨ་ནི་འཆད་ཉན་དུས་སྟོན་སྟོན་མོ་རེ་རེ་མཛད་ཟེར་ནས་ད་འཆད་ཉན་བཟོ་དུས་སྟོན་བཟོ་སྟོན་མོ་བཟོ་དེ་འདྲའི་གི་མཆོད་པ་དེ་གསུངས་ཡོད་རེད་པས། འོང་མཆོད་པ་མངོན་པའི་གི་ཅིག་པོ་ཏི་འདྲ་ཅིག་ཡར་བཞག་ནས་མཆོད་པ་ཕུལ་ཚུལ་ཨ་ནི་དེ་འདྲའི་འདྲ་བོ་ཅིག་ག་རེ་ཡིན་རེད་ཟེར་འོ་དེ་ཞུ་ཡ་གཅིག་དེ་ཡིན། དེ་ནས་འདི་ཐ་མ་གི་ཁྱེད་ཀྱི་མཇུག་གཞུང་ཟེར་དགོས་ར། ད་འདི་ཚིགས་བཅད་བཞི་ཐམ་པ་འདུག་ལ། ཨ་ནི་དེའི་ཚིགས་བཅད་དང་པོ་གཉིས་དེ་ལ་ནི་འགྲེལ་བཤད་ཅིག་གསུང་རོགས་གྱིས་ཟེར་ལ། བློ་གྲོས་ཆུ་སྔོན་གང་གཱའི་རྒྱུན་བཟང་པོ། དཔལ་གྱི་བསམ་ཡས་མ་ཆགས་པདྨའི་མཚོ་ཟེར་ཏེ་འོ་ད་དེ་ལ་འགྲེལ་བཤད་ཅིག་གསུང་རོགས་གྱིས་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ངས་མར་མཇུག་ནས་ཡར་ཅིག་ནི་ཞུ་ཆོག་པ་བྱས། ད་དབུ་ནས་ཅིག་ཆུ་སྔོན་དེ་གངྒཱ་ཡི་གཟུགས་སུ་བཀོད་བྱས། དེ་ནི་དེ་འདྲའི་གི་རྒྱུན་བཟང་པོ་དེ་དེ་ནི་བསམ་ཡས་ལ་ད་མར་ ད་ཅིག་ཚང་མ་སླེབས་པའི་སྐད་ཆ་འདྲ་པོ་ཅིག་ལ་དེ་འདྲའི་བསམ་བློ་བཏང་བ་རེད། ད་བསམ་ཡས་དེ་ནི་པདྨའི་གི་གཟུགས་སུ་བཀོད། པདྨའི་དང་མཚོ་གི་གཟུགས་སུ་བཀོད་ནས་དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་ནས། ད་བསམ་ཡས་ལ་ད་ཅིག་འཆད་ཉན་དར་རེད་ལབ་གི་ཡོད་རེད་བ། ད་དཔེར་ན་ད་ཐང་སྒང་ལ་ཅིག་རྡེའུ་ཆུང་ཆུང་ལ་ཏོག་ཙམ་ཅིག་བཀོད་ཡོད་རེད། འོ་དེ་འདྲའི་འདྲ་པོ་ཅིག་བསམ་བློ་བཏང་པ་དེ་འདྲ་ཡིན་རེད་བ། གཉིས་པ་དེ་ཆོས་མངོན་པའི་མཆོད་པ་ཟེར་མཁན་དེ་རེད། ཆོས་མངོན་པའི་མཆོད་པ་ཟེར་མཁན་དེ་ད་ལྟ་ཅིག་ནི་འཆད་ཉན་ཅིག་མཇུག་བསྡུ་ཡང་སྟོན་མོ་དེ་འདྲ་དེ་འདྲ་བྱེད་པ་རང་ཕལ་ཆེར་ཡིན་ས་མ་རེད། སྤྱིར་བཏང་འདི་ཆོས་མངོན་པའི་མཆོད་པ་ཟེར་མཁན་འདི་ག་དུས་འདྲ་པོ་བྱུང་ཤག་ཟེར་ན། ལོ་རྒྱུས་ད་མང་ཆེ་ནང་ད་ཆ་ཚང་ནང་ལོགས་ལ་རེད། ད་མང་ཆེ་བ་ལ་ལོ་མ་ཆ་ཚང་ནང་ལོགས་ལ་ནི་རྒྱལ་པོ་མུ་ནེ་བཙན་པོ་གིས་དེ་ནི་ད་བཙུགས་པ་རེད་ཟེར་གི་འདུག་བ། བཙུགས་དགོས་ཡ་དམིགས་ཡུལ་འདྲ་པོ་དེ་ང་རང་འདྲ་པོ་ཅིག་ག་རེ་མཐོང་སོང་ཟེར་ན། དང་པོ་དམིགས་ཡུལ་དེ་ཧ་གོ་གི་འདུག་བ། དམིགས་ཡུལ་འདྲ་པོ་ཅིག་གཉིས་འདྲ་པོ་ཅིག་རེད་ཤག་དམིགས་ཡུལ་དང་པོ་དེ་ག་རེ་རེད་ཤག་ཟེར་ན། ནི་ཆོས་རྒྱལ་ཁོང་ནི་གཤེགས་འགྲོ་དུས་ནི་ཁོང་གི་དགོངས་རྫོགས་ཀྱི་ཆེད་དུ་བཙུགས་བཞག་པ་གཅིག་བྱས་རེད་བ། གཉིས་པ་དེ་གལ་ཆེན་པོ་ག་རེ་རེད་ཤག་ཟེར་ན། ད་བསམ་ཡས་ཀྱི་རྩོད་པ་དེ་སྒྲུབ་བྱེད་ལ་དེ་ནི་ཁོང་མུ་ནེ་བཙན་པོ་དེ་ད་རྒྱལ་པོ་ལ་ད་འཁོད་པ་རེད་བ། དེ་དུས་སྐབས་ལ་བསམ་ཡས་ལ་མཆོད་པའི་རྒྱུན་ཆད་རེད་བ། ད་ནི་ག་ལ་བ་རེད། ད་རྒྱ་ནག་བསམ་གཏན་པའི་གི་དེ་ནི་ད་ལྟ་ང་ཚོ་ཅིག་ཅར་གྱི་ད་ཐ་སྙད་དང་ཅིག་ཅར་གྱི་དེ་ནི་བསམ་གཏན་འདི་ལ་བརྟེན་ནས་ཨ་ནི་བསམ་ཡས་ལ་མཆོད་པ་གི་རྒྱུན་ཆད་པ་རེད་ཟེར་ནས་དེ་འདྲས་བཤད་ཀྱི་ཡོད་རེད་བ། དེ་ལྟ་བུ་གི་ལུགས་སྲོལ་བཟང་པོ་ཨ་ནི་སྲོལ་རྒྱུན་མ་ཉམས་པ་གི་ཆེད་དུ་བཙུགས་བཞག་པ་དེ་འདྲས་ཡིན་ས་རེད་ཞུ་ཡ་ཡིན་རེད་བ། ཨ་ནི་གཉིས་པ་དེ་ལ་པོ་ཏི་བརྩེགས་པ་རེད་དང་ག་འདྲས་རེད་གསུངས་སོང་། འདི་ཚོ་ཨ་ནི་སྤྱིར་བཏང་ལོ་རྒྱུས་ཡིག་ཆ་དེ་ཚོ་ནང་ལ་གསལ་ཁ་གང་ཡང་མི་འདུག་སྤྱིར་བཏང་འདི་ལྟ་བུ་མངོན་པ་མཆོད་པ་འདི་དཔེར་ན་རྒྱ་གར་ལ་བཤད་སྟངས་ལྟར་དུ་བྱས་པ་ཡིན་ན་དངོས་གནས་ཅིག་ཤཱ་རིའི་བུ་གི་སྐུ་གདུང་མཆོད་རྟེན་དེ་འདྲ་ལ་ཅིག་མཆོད་པ་འདྲ་པོ་བཤམས་བྱས་ནས་ནི་མངོན་པའི་གི་གཞུང་དེ་འདྲ་མར་ཀློག་ཡ་དེ་འདྲ་ལ་ནི་མངོན་པའི་མཆོད་པ་ཟེར་དེ་འདྲ་གསུང་གི་ཡོད་ས་རེད་རྒྱ་གར་ལ་ནི། ཡིན་ན་ཡང་བོད་ལ་དེ་འདྲའི་གི་གསལ་པོ་དེ་འདྲ་འཁོད་བཞག་པ་མི་འདུག་ཡིན་ན་ཡང་མཆོད་པ་གཞན་འདྲ་པོ་ཅིག་དཔེར་ན་དང་པོ་སྤྱིར་བཏང་གི་མཆོད་པ་ལ་ཕར་ཅིག་སྦྱར་བྱས་ནས་ད་འདི་ལ་གཞི་བཞག་ནས་ཅིག་མར་ཚོད་དཔག་འདྲ་པོ་བྱས་པ་ཡིན་ན། ཕལ་ཆེར་ཅིག་དངོས་གནས་བསམ་ཡས་ཀྱི་གཙུག་ལག་ཁང་ལ་དཔེ་མི་སྲིད་ཀྱི་མཆོད་པ་རྒྱ་ཆེན་པོ་བཤམས་ཡས་ཅིག་ཨ་ནི་འདི་ཡང་ཁོ་ཟླ་བ་གི་གོ་རིམ་གྱི་དབང་དུ་བྱས་ནས་དེ་ནི་ཁོ་ལ་མིང་དེ་འདྲའི་འདུལ་བ་དང་མདོ་སྡེ་དང་མངོན་པ་ཟེར་དེ་འདྲའི་གི་ཐ་སྙད་བཏགས་ཡིན་ས་རེད་མ་གཏོགས་དེ་འདྲའི་པོ་ཏི་བརྩིགས་ཡ་དེ་འདྲའི་གང་ཡང་ཡིན་ས་མ་རེད་བསམ་བསམ་ཅིག་དེ་འདྲའི་ཚོར་སྣང་བྱུང་སོང་། ལགས་སོ། ངའི་དྲི་བ། ཨ་ལས། ཅིག་དྲི་བ་ཅིག་ལྷག་ཞིག་དགོངས་དག་ད་ལྟ་འདི་མག་མོག་དང་བསྟུན་ནས་དེ་ནི་མངོན་པའི་གི་དེ་འདྲའི་བཞེངས་སྟངས་འདི་རེད། སྤྱིར་བཏང་འདི་དུས་སྐབས་ལ་རེད། ཁྱེད་རང་གིས་གསུངས་པ་ནང་བཞིན་ད་མངོན་པ་འདི་འཆད་ཉན་ཁོ་རང་མ་དར་སྔོན་ལ་ག་འདྲས་ཆགས་པ་རེད། ད་དེ་དོགས་པ་སླེབས་ཀྱི་ཡོད་རེད་བ། དེ་ཁོ་རང་ཨ་ནི་ཤུགས་རྐྱེན་ཐེབས་སོང་བ་རེད། ད་ཨ་ནི་ཆོས་རྒྱལ་གྱིས་ག་རེ་གསུངས་རེད་ཟེར་ན། ཨ་ནི་བསམ་ཡས་ཀྱི་གཙུག་ལག་ཁང་ཟེར་མཁན་དེ་བྱིན་ཆེ་བ། དེ་ནི་རྨད་དུ་བྱུང་བ། སྡེ་སྣོད་གསུམ་དང་མཐུན་པ་དེ་འདྲས་བཞེངས་དགོས་ཀྱི་ཡོད་གསུངས་ནས་དེ་ནི་མར་བཀའ་ཕབ་སོང་རེད་བ། བཀའ་དེ་ཕབ་ཡོང་དུས་ནི་ད་མཁན་ཆེན་གྱིས་གཙོ་བོར་བྱས་ནས་དེ་ནི་དེ་དུས་ཀྱི་བློན་པོ་དེ་ཚོ་གྲོས་བྱས་ཡོང་དུས་དེ་ནི་སྟབས་ལེགས་སྟེས་དབང་གིས་ཨོ་ཏནྟ་པུ་རི་གཙུག་ལག་ཁང་འདི་བབས་སོང་རེད། ད་ཨོ་ཏནྟ་པུ་རི་གཙུག་ལག་ཁང་ཟེར་མཁན་འདི་ཨ་ནི་དེ་འདྲས་ཀྱི་བཞེངས་ཡོད་རེད། ང་ཚོ་འདི་ལ་དཔེ་ལྟ་ནས་བཞེངས་པ་ཡིན་ན་ཁོ་ཨ་ནི་ད་ཅིག་རྒྱལ་པོ་གི་ཐུགས་དགོངས་དེ་རྫོགས་ཐུབ་ཀྱི་རེད། ད་དེ་འདྲའི་འདྲ་པོ་ཅིག་གྲོས་ཐག་ཆོད་པའི་ཐོག་ནས་ཨ་ནི་ཨོ་ཏནྟ་པུ་རི་གཙུག་ལག་ཁང་ལ་དེ་ནི་དཔེ་ལྟ་ནས་མར་བཞེངས་ཡོང་དུས་ཨ་ནི་ཁོ་ཏག་ཏག་ཁོ་མངོན་པ་དང་མཐུན་པ་དེ་ནི་ཆགས། ད་དེ་གླིང་བཞི་གླིང་ཕྲན་གྱི་རྣམ་གཞག་དེ་ཚོ་དེ་འདྲས་བྱུང་ཡོད་ས་རེད་མ་གཏོགས། ཨ་ནི་དངོས་གནས་ཁོ་རང་དཔེ་ཁོ་རང་ཅིག་མངོན་པ་གི་ཅིག་གླིང་བཞི་གླིང་ཕྲན་ལ་ཧ་ཅང་གི་རྒྱུས་མངའ་ཆེན་པོ་ཡོད་པ་ཡིན་ཙང་དེ་འདྲས་ཀྱི་གང་ཡང་ཡིན་ས་མ་རེད་བསམ་གྱི་ཡོད། དེ་རེད། ལགས་སོ། སློབ་དཔོན་ལགས། སློབ་དཔོན་ལགས། ང་དྲི་བ་དེ་དུས་ཅིག་ཡོད། ག་རེ་ཟེར་ན་ད་ཁྱེད་ཀྱི་བརྗོད་བྱ་གཙོ་བོ་དེ་ཆོས་མངོན་པ་རེད་འདུག་བ་ལ། དེ་རྒྱ་གར་ནང་ལ་རེད་བ། ངོ་མ་ད་རྒྱ་གར་ནང་ལ་མངོན་པ་ཟེར་ཡ་དང་ཆོས་མངོན་པ་ཟེར། ད་ཁྱེད་ཀྱི་བརྗོད་བྱ་དེ་ཆོས་མངོན་པ་རེད་འདུག་དེ་མ་ཡིན་པའི་མངོན་པ་ཟེར་ཡ་ཅིག་ཐ་སྙད་ཡོད་རེད་པས་ཟེར་བ། ཨ་ནི་དེ་ཡོད་ན་ཨ་ནི་ཁྱེད་ཞིབ་འཇུག་པ་ཡིན་ཙང་དུས་རབས་ག་དུས་རེད་བ། ད་ག་དུས་ཡིན་ན་ད་དུས་ཚོད་ལོ་ག་དུས་རེད་ཟེར་བ། དེ་གསུང་མཁན་སུ་རེད། ཨ་ནི་དེ་གཅིག་བྱས། ད་བོད་ནང་ལ་ཡང་བོད་ནང་ལ་ད་ཆོས་མངོན་པ་ཟེར་ཡ་དེ་ཡོད་རེད་ཟེར། ཨ་ནི་ད་མངོན་པ་ཟེར་ཡ་དེ་ཡོད་རེད། མངོན་པ་ཟེར་ཡ་དེ་ཡོད་ན་ཨ་ནི་ཆོས་མངོན་པ་དང་མངོན་པ་གཉིས་ཁྱད་པར་ག་རེ་ཡོད་རེད། དེ་ཨ་ནི་ཐ་སྙད་སྦྱར་ཚུལ་དེ་ག་འདྲ་རེད། ཨ་ནི་སྦྱོར་མཁན་དེ་སུ་རེད་ཟེར་བ། ཨ་ནི་དུས་རབས་ག་འདྲ་འདྲ་བོ་ཅིག་རེད། དེ་སྐོར་ལ་ཁྱེད་ཀྱིས་ཨ་ནི་དེ་དུས་གསུང་རོགས་གྱིས། ལགས་སོ། ད་ཆོས་མངོན་པ་ཟེར་མཁན་དེ་དུས་རབས་ག་ཚོད་ལ་བྱུང་ཡོད་རེད་ཟེར་མཁན་དེ་རེད་འདུག་བ། ད་དེ་དུས་རབས་མཐའ་གཅིག་ཏུ་དེ་འདྲའི་འདྲ་བོ་ཞུ་དགོས་ན་ཞུ་ཚོད་ཐིག་ཡ་གང་ཡང་མི་འདུག་ཡིན་ན་ཡང་ད་ཅིག་ཆོས་མངོན་པ་ཟེར་མཁན་ཐ་སྙད་དེ་ད་ག་བ་ནས་བྱུང་རེད། དེ་ཅིག་མ་ཅིག་ཞུས་པ་ཡིན་ན། ང་ཚོ་ ཆོས་མངོན་པ་དང་མངོན་པ། ཨ་ལས། ཆོས་མངོན་པ་སྐོར་ཅིག་གསུང་རོགས། དེ་ནི་མངོན་པ་ཟེར་དེ་ཐ་སྙད་བྱུང་ཡོད་རེད་པས། འདི་ང་མ་དེ་འདྲ་བྱས་ནས་དུས་མ་ཞུ་གི་ཡིན། ལགས་སོ། ལགས་སོ། ད་དང་པོ་ཆོས་མངོན་པ་གི་ཐ་སྙད་འདི་ཚོ་ད་དུས་རབས་ཐོག་ནས་གསུང་རོགས་བྱེད་གསུངས་སོང་སྟེ། ཡིན་ན་ཡང་ད་དེ་འདྲའི་ཞུ་ཡས་གང་ཡང་མི་འདུག་ད་དུས་རབས་འདི་སྦྱར་ཁག་པོ་འདྲ་པོ་ཅིག་རེད་ཤག་ཡིན་ན་ཡང་ད་ཆོས་མངོན་པ་ཟེར་མཁན་ཁོ་རང་ད་ཐ་སྙད་དེ་མ་མོ་ཟེར་མཁན་འདི་རེད་བ། ང་ཚོ་ད་ལེགས་སྦྱར་སྐད་ལ་ན་མ་ཏྲི་ཀ་ཟེར་གི་འདུག་བ། པཱ་ལི་སྐད་ལ་ན་མ་ཏྲི་ཀ་ཟེར་གི་ཡོད་རེད་བ། འོ་དེ་འདྲའི་ལ་བརྟེན་ནས་བྱུང་བཞག་པ། མ་ཏྲི་ཀ་ཟེར་མཁན་འདི་ག་རེ་རེད་ཟེར་ན། ཁ་ཐུག་ད་ལྟ་གི་མངོན་པ་དེ་འདྲ་རང་མ་རེད། དེ་དུས་ག་རེ་རེད་ཟེར་ན་ཟིན་ཐོ་འདྲ་པོ་ཅིག་ལ་ ལ་མ་ཏྲི་ཀ་ཟེར་གྱི་ཡོད་ཟེར་བ། ད་བཅོམ་ལྡན་འདས་ཀྱིས་དེ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་རྟེན་འབྲེལ་དང་དགེ་བ་དང་ད་ག་ནང་བཞིན་དྲན་པ་ཉེ་བར་བཞག་པ་དེ་འདྲའི་གི་རྣམ་གྲངས་གསུང་རེ་གསུང་སྲིད་ཅིག་ད་འོ་ནི་དེ་དུས་ཁོང་གི་ད་ཉེ་འཁོར་ལ་ཡོད་པའི་གི་དགྲ་བཅོམ་པ་དེ་འདྲའི་གི་མི་བརྗེད་པའི་གཟུངས་ཀྱིས་གསུངས། ཨ་ནི། རྗེས་ལ་དེ་ནི་མ་ཅིག་བསྒྲིགས་ཡོང་དུས་དེ་ནི་གཞི་ནས་དེ་འདྲའི་དང་པོ་ཟིན་ཐོ་འགོད་ས་འདྲ་པོ་ཅིག་རེད་འདུག་བ། ཟིན་ཐོ་ཡང་འགོད་པ་འདྲ་པོ་དང་ད་ག་ནང་བཞིན་ཁོང་ཚོ་གི་དེ་འདྲའི་ཐོ་འགོད་བྱེད་ས་འདྲ་པོ་ཅིག་དེ་ནི་ག་ལེ་ག་ལེ་ད་དེ་ནི་གཅིག་དེ་གཉིས། གཉིས་ནས་གསུམ། གཉིས་ནས་ད་དེ་འདྲ་བྱས་ནས་གྲངས་མེད་ཆགས་འགྲོ་དུས་སུ་མ་ནི་བསྒྲིགས་བསྒྲིགས་ནས་དཔེར་ན་ཕུང་པོ་ཕུང་པོ་བཤད་ས་དེ་ལ་ཨ་ནི་ཕུང་པོ་གི་སྡེ་ཚན་དུ་བྱས། ཁམས་བཤད་ས་དེ་ཁམས་ཀྱི་སྡེ་ཚན་དུ་བྱས་ནས་དེ་འདྲའི་བྱས་ནས་དེ་ནི་ག་ལེ་བྱས་ནས་ཆོས་མངོན་པ་ཟེར་དེ་འདྲའི་ཅིག་ཆགས་ཡོད་པ་དེ་འདྲ་ཡིན་ས་རེད་ཟེར་བ། ད་ཆོས་མངོན་པ་དང་མངོན་པ་གཉིས་ལ་ཁྱད་པར་ཡོད་མེད་གསུངས་སོང་། དེ་ནི། ད་སྤྱིར་བཏང་དེ་ང་ཚོ་བོད་ཁོ་རང་གི་ཏོག་ཞིག་དེ་འདྲའི་འདྲ་པོ་ཞིག་ཡིན་ས་རེད་མ་གཏོགས་རྒྱ་གར་ལ་དེ་འདྲའི་མངོན་པ་དང་ཆོས་མངོན་པ་ཟེར་མཁན་དེ་འདྲའི་ཨ་ནི་བྱས་བཞག་པ་དེ་འདྲའི་གས་མཐོང་མ་སོང་། ཆོས་མངོན་པ་རང་རེད་མ་གཏོགས། ཨ་ན་ཡིན་ན་ཡང་བོད་ནང་ལོགས་ལ་ད་མངོན་པ་དང་ཆོས་མངོན་པ་དེ་ཕལ་ཆེར་དོན་གཅིག་ཡིན་པ་འདྲ་པོ་ཅིག་རེད་བ། མངོན་པའི་མཛོད་ཟེར་བ་སྐབས་དུ་ཆོས་དེ་མར་ཕུད་བཞག་པ་དེ་འདྲ་བྱས་པ་ཡིན་ན་ཕལ་ཆེར་ལེགས་སྦྱར་གྱི་སྒྲ་གདངས་ཡང་མར་ཏག་ཏག་བསྡད་ཀྱི་མི་འདུག་ལ། ཕལ་ཆེར་ཏོག་ཙམ་ཏག་ཏག་བསྡད་ཀྱི་མེད་པ་འདྲ་པོ་ཅིག་ང་རང་གིས་ནམ་རྒྱུན་ན་དེ་འདྲ་བྱ་གི་ཡོད། དཔེ་འདྲ་པོ་བཞག་པ་ཡིན་ན། ཅིག་མངོན་པ་འདྲ་པོ་ཅིག་ལབ་སོང་བ་ཡིན་ན་ལེགས་སྦྱར་གྱི་ཚིག་ཟུར་གཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད་བ། ཨ་བྷི་ཟེར་མ་གཏོགས་སླེབས་ཀྱི་ཡོད་མ་རེད། དྷརྨ་ཟེར་དེ་སླེབས་ཀྱི་ཡོད་མ་རེད། ད་གལ་ཆེ་ཤོས་དེ་ད་ཨ་བྷི་དྷརྨ་ནང་ལ་ནི་དྷརྨ་དེ་ཁོ་རང་གི་བྱིངས་ངོ་མ་དེ་མངོན་པའི་གི་དེ་ནི་ལེགས་སྦྱར་གྱི་དེ་ནི་ཨ་བྷི་དྷརྨ་ཟེར་མཁན་གྱི་བྱིངས་ཁོ་རང་དྷརྨ་དེ་ཆགས་བསྡད་རེད་བ། དྷར་ཟེར་མཁན་དེ། དྷར་ཟེར་མཁན་དེ་ཟིན་པ་དེ་གོ་གི་ཡོད་རེད་བ། དེ་འདྲ་བྱེད་དུས། ཨ་ནི་ཆོས་དེ་གོ་གི་ཡོད་རེད། དེ་འདྲ་བྱེད་དུས་མངོན་པ་དང་ཆོས་མངོན་པ་དེ་ཏོག་ཙམ་ག་རེ་ཟེར་དགོས་རེད། བོད་ཀྱི་སྲོལ་རྒྱུན་ནང་ལ་དེ་འདྲ་བྱུང་བཞག་པ་དེ་འདྲ་ཅིག་ཡིན་ས་རེད་མ་གཏོགས་གཅིག་པ་འདྲ་པོ་ཅིག་ལྟ་ཡ་གི་ལུགས་སྲོལ་འདྲ་པོ་ཅིག་བྱུང་ཡོད་ས་རེད་མ་གཏོགས་རྒྱ་གར་རང་ལ་དེ་འདྲ་ཨ་ཡོད་ན་བསམ་བསམ་ཅིག་གི་དེ་འདྲ་ཅིག་ཨ་ནི་ཚོར་སྣང་བྱུང་སོང་ཞུ་ཡ་ཡིན། ལགས་སོ། སློབ་དཔོན་ད་དྲི་བ་ཅིག་ཞུ་ཆོག་པ་བྱེད། ད་ལྟ་ང་ཚོ་གི་ནམ་རྒྱུན་འདི་ནས་འདི་འདྲ་ཞིག་དྲངས་ཡ་ཅིག་ཡོད་རེད་བ། ད་ལྟ་སློབ་དཔོན་འདུན་བཟང་གིས་ཟེར། འདི་ལ་མ་ཚང་བསྟན་བཅོས་ཀུན། ཉམས་དང་ལྡན་མིན་དེ་ཉིད་ཐལ། ཡང་དག་ལྷག་བཅོས་ཁྱད་པར་དུ། བྱ་བའི་ཁྱད་པར་མ་བཅོས་སོ་ཟེར་བའི་ཤོ་ལོ་ཀ་ཅིག་ཡོད་རེད། དེ་འདྲ་གི་ཤོ་ལོ་ཀ་དེ་ད་ལྟ་དེ་ནས་རྒྱ་འགྲེལ་དེ་ཚོའི་ནང་ལོགས་ལ་མང་པོ་དྲངས་བསྡད་ཡོད་རེད། ད་ཚོད་བོད་ཡིག་བསྟན་འགྱུར་ནང་ལ་ཡོད་དེ། ཡིན་ན་ཡང་སློབ་དཔོན་འདུན་བཟང་རང་གི་དེ་ནས་ད་མཛོད་ཀྱི་ད་ལྟ་འགྲེལ་པ་ཅིག་སྒྲུབ་སྡེ་སྒྲོན་མེ་ཟེར་གྱི་དེ་དེའི་ནང་ལོགས་ལ་འདི་ཤོ་ལོ་ཀ་གི་གསལ་གྱི་ཡོད་མ་རེད། མ་གསལ་ཡོང་དུས་དེ་ནས་སྤྱིར་བཏང་སློབ་དཔོན་དེ་ནས་འདུན་བཟང་གིས་ཡང་ད་སློབ་དཔོན་དབྱིག་གཉེན་ལ་ཕར་དེ་ནས་ད་ལྟ་མཛོད་ཀྱི་འགྲེལ་པ་ཅིག་རྩོམ་ཡོད་རེད་ཟེར་གྱི་ང་ཚོས་ད་ཤེས་ཚུལ་ཞིག་ཡོད་རེད་བ། ཡོང་དུས་ཙམ་ནས་ད་ལྟ་འདི་གི་དེ་ནི་ཚིག་དེ་ད་ཡོད་དེ་ནང་ལ་མི་འདུག་དེ་ནི་ད་དེ་ལས་གཞན་པ་གི་ཁྱེད་ཀྱིས་ཡང་དེ་ནི་ད་ལྟ་དེ་མ་ཡིན་པའི་ད་ལྟ་ལེགས་སྦྱར་སྐད་རང་ལ་སྟེང་ལ་དེ་ནི་སློབ་དཔོན་འདུན་བཟང་གིས་མཛད་བཞག་རྒྱུ་དེ་ནི་གི་མཛོད་ཀྱི་འགྲེལ་བ་དེ་ཡོད་རེད་པས། དྲི་བ་དང་པོ་དེ། འདི་ལ་ལན་ཞུ་ཆོག་པ་བྱས། ཨ་ནི་རེད། ད་ཁྱེད་གསུངས་པ་ནང་བཞིན་བདེན་པ་རེད། འདི་ལ་མ་ཚང་བསྟན་བཅོས་ག་ཟེར་མཁན་ད་ལྟ་ཨ་ནི་སློབ་དཔོན་རྒྱལ་སྲས་ཀྱི་སྔ་ཤོས་འདྲ་པོ་ཅིག་ཁོང་གིས་དྲངས་ཡོད་རེད་བ། ཨ་ནི། སྤྱིར་བཏང་ད་ལྟ་ང་ཚོ་བསྟན་འགྱུར་ནང་ཞུས་པའི་ད་ལྟ་མཛོད་འགྲེལ་མདོ་དང་མཐུན་པ་ཟེར་མཁན་འདི་རེད། མདོ་དང་མཐུན་པ་ཟེར་མཁན་མིང་ཁོ་རང་ང་ཨ་ནི་བསམ་བློ་བཏང་ཡས་ཅིག་ཡོད་རེད། ག་རེ་ཟེར་ན་མདོ་དང་མཐུན་པ་ཟེར་མཁན་འདི་མདོ་འདི་ཨ་ནི་ད་ལྟ་བཤད་བྱ་རྩ་བའི་མདོ་འདྲ་པོ་ཅིག་དང་སངས་རྒྱས་ཀྱིས་གསུངས་བཞག་པའི་མདོ་འདྲ་པོ་ཅིག་ལ་གོ་གི་ཡོད་མ་རེད། རྩ་བ་ལ་གོ་ཡ་རེད། རེད་བ། གཞུང་མཛོད་རྩ་བ་འདི་ལ་གོ་ཡ་རེད། མདོ་ཟེར་མཁན་འདི་རེད་བ། དེ་ཨ་ནི་ད་ལྟ་ང་ཚོ་མཇལ་དུ་ཡོད་པའི་གསུང་རབ་ད་ལྟ་སློབ་དཔོན་འདུན་བཟང་གིས་བརྩམས་པ་འདི་ཨ་ནི་མདོ་དང་མཐུན་པ། མཛོད་འགྲེལ་མདོ་དང་མཐུན་པ་འདི་རེད་མ་གཏོགས་ཨ་ནི་ནམ་རྒྱུན་ང་ཚོ་ཡོངས་གྲགས་ལོ་རྒྱུས་ལ་དེ་ནི་དགག་པ་བྱ་བཞག་པའི་གི་ད་ལྟ་ཨ་ནི་འགྲེལ་པ་འདི་མ་རེད་ཞུ་ཡ་ཡིན། གཅིག་རེད་བ། ཨ་ནི་གཉིས་པ་འདི་ལ་འདི་མདོ་འདི་ལེགས་སྦྱར་ལ་ཡོད་རེད་དང་ཡོད་མ་རེད་གསུངས། ལེགས་སྦྱར་ལ་ཕལ་ཆེར་ཡོད་པ་འདྲ་པོ་ཅིག་ཨ་ནི་དེ་འདྲའི་གང་ཡང་ཨ་ནི་ཤེས་མཁན་དེ་འདྲའི་ཨ་ནི་མཁས་པ་དེ་འདྲའི་གང་ཡང་བྱས་མ་སོང་རེད་བ། ཡིན་ན་ཡང་རྒྱ་ནག་ལ་ཡོད་རེད། དེ་རྒྱ་ནག་གི་སྐད་ལ་ཨ་ནི་གསལ་པོ་ཡོད་རེད། གཅིག་བྱས། ཨ་ནི་རྒྱ་ནག་གི་སྐད་ལ་ཕལ་ཆེར་འདི་ལ་མཚན་ཉིད་རྗེས་སུ་འབྲང་བ་ཟེར་འདྲ་པོ་ཅིག་ལབ་ཀྱི་ཡོད་ས་རེད། ལཀ་ཤ་ན་ནྱ་ནུ་ས་ར་འདྲ་པོ་ཅིག་ན་ནྱ་ནུ་ས་ར་ནས་ཅིག་ལབ་ཀྱི་འདུག་བ། དེ་ལེགས་སྦྱར་གྱི་མིང་དེ། འོ་འདིའི་ནང་ལོགས་ལ་འདི་ད་ལྟ་འདི་ལ་མ་ཚང་བསྟན་བཅོས་ག་ཟེར་མཁན་དེ་ཡོད་རེད་གསུང་གི་ཡོད་རེད། འདི་རེད། ཨ་ནི་འདིའི་བསྟན་བཅོས་འདི་ད་དུང་ཨ་ནི་ད་ལྟ་འདུན་བཟང་གིས་ཨ་ནི་ཁོ་རང་གིས་བརྩམས་པའི་གི་བསྟན་བཅོས་འདི་ད་ལྟ་ལེགས་སྦྱར་ལ་ཡོད་མ་རེད་དེ། ཡིན་ན་ཡང་སློབ་དཔོན་མར་མེ་མཛད་རེད་བ། དི་པ་ཀ་ར་ཟེར་མཁན་ཁོང་གིས་བརྩམས་པའི་གི་ཆོས་མངོན་པའི་སྒྲོན་མེ་ཟེར་མཁན་ཅིག་ཡོད་རེད། ད་དེ་ལེགས་སྦྱར་ལ་ཡོད་པ་ད་ལྟ་ང་ཚོ་གཏམ་རྒྱུད་གསེར་ཐང་ནང་ལོགས་ལ་ཡང་ད་ལྟ་དགེ་འདུན་ཆོས་འཕེལ་གྱིས་ཐོ་འགོད་བྱས་ཡོད་རེད། ཆོས་མངོན་པའི་སྒྲོན་མེ་ཟེར་མཁན་དེ། འོ་ཆོས་མངོན་པའི་སྒྲོན་མེ་ཟེར་མཁན་དེ་ཨ་ནི་ནང་ལོགས་ཀྱི་གཞུང་ཕལ་ཆེར་ཨ་ནི་མཛོད་དང་བརྒྱ་ཆ་འདྲ་པོ་ཅིག་མར་བསྐོར་སོང་བ་ཡིན་ན་བརྒྱ་ཆ་80་ཙམ་ཞིག་ཨ་ནི་མཛོད་དང་མཐུན་གྱི་འདུག་ཟེར། དཔེར་ན་ཚིགས་བཅད་ཚིགས་བཅད་ཁོ་རང་ལྡབ་ལྡབ་དེ་འདྲ་མཐུན་པ་དེ་འདྲ་ཡོང་གི་ཡོད་རེད། འདིའི་ནང་ལོགས་ལ་སློབ་དཔོན་འདུན་བཟང་གི་འདོད་པ་དེ་འདྲ་མང་པོ་ཅིག་བཀོད་བཞག་ཟེར། ད་ལྟ་དེ་ནྱ་ནུ་ས་ར་གི་ད་ལྟ་ཨ་ནི་ཅིག་སློབ་དཔོན་དབྱིག་གཉེན་ལ་དགག་པ་རྒྱག་བཞག་རྒྱུ་ཅིག་ཡོད་རེད་བ། དེ་ཚོ་འདི་འདྲ་བཀོད་བཞག་གསུང་གི་ཡོད་རེད། འདི་ལྟར་དུ་བྱས་པ་ཡིན་ན་ཨ་ནི་སློབ་དཔོན་འདུན་བཟང་ཁོ་རང་གི་གཞུང་འདི་ལེགས་སྦྱར་ལ་མཇལ་ཡ་མེད་ན་ཡང་ཨ་ནི་ཁོང་གི་ཨ་ནི་ཚིག་ཏུ་མར་ལུང་འདྲེན་བྱས་པའི་གི་གཞུང་ད་ལྟ་ལེགས་སྦྱར་ལ་མཇལ་ཡ་ཡོད་རེད་ཞུ་ཡ་ཡིན། བརྒྱ་ཆ་90་ཙམ་ཅིག་ཡོད་ཡིན་ས་རེད། ད་ལྟ་ཆོས་མངོན་པའི་སྒྲོན་མེ་ཟེར་མཁན་དེ། ལགས་སོ། དེ་ནས་དྲི་བ་གཉིས་པ་ཅིག་ཞུ་ཆོག་པ་ཅིག་ད་ལྟ་ང་ཚོ་གི་སློབ་དཔོན་དབྱིག་གཉེན་གྱི་རྣམ་ཐར་ཅིག་ཡོད་རེད་བ། ད་ལྟ་ང་ཚོ་ལོ་ཙཱ་བ་དོན་དམ་པའི་བསྒྱུར་བཞག་རྒྱུ་ཅིག་ཡོད་རེད། དེ་གི་ནང་ལོགས་ལ་སློབ་དཔོན་དབྱིག་གཉེན་གྱི་ད་ལྟ་མཛོད་གཅིག་པོ་ཙམ་མ་ཟད་པ་དེའི་ནང་ལོགས་ལ་ཁོང་གིས་མཛད་བཞག་རྒྱུ་མངོན་པའི་བསྟན་བཅོས་དེ་དྲངས་ཡོང་དུས་ཙམ་ནས་ཆོས་མངོན་རིགས་པའི་རྗེས་འབྲང་ཟེར་ཅིག་ཡང་དེའི་ནང་ལ་གསུང་གི་ཡོད་རེད་ཟེར། ད་ལྟ་དེ་ནས་གསུང་གི་འདུག་བ། ང་ཚོ་གི་དེ་ནས། དེ་འདུག་ཅེ་ན་ད་ལྟ་དེ་ནི་སྤྱིར་བཏང་ཁྱེད་རང་གིས་བྱས་ན་ད་དབྱིག་གཉེན་གྱི་དེ་ནི་མངོན་པའི་སྐོར་དེ་མཛོད་གཅིག་པུ་རེད་འདུག་ད་ཡང་ན་དེ་ནི་ད་དེ་ལས་གཞན་པའི་གི་མངོན་པའི་གི་ཡང་དེ་ནི་བསྟན་བཅོས་དང་དེ་འདྲའི་མཛད་ཡོད་ན་མེད་ན་ཟེར་ཞུ། ལགས་སོ། ད་ སྤྱིར་བཏང་ཆོས་མངོན་པ་གི་མིང་ཐོག་ནས་བཤད་པའི་དེ་ནི་ང་ཚོ་བོད་བརྒྱུད་གསུང་རབ་ཀྱི་གྲས་སུ་བརྒྱུད་བཞག་པ་འདྲ་པོ་བྱས་ནས་བསམ་བློ་བཏང་ན་ནི་ད་མངོན་པ་མཛོད་དང་རང་འགྲེལ་དེ་རེད། ཨ་ནི་ཡིན་ན་ཡང་ཅིག་མངོན་པའི་མཛོད་མངོན་པའི་གི་མིང་ཐོག་ནས་མེད་བཞག་པའི་མངོན་པའི་གཞུང་ནི་མང་པོ་ཅིག་ང་ཚོ་ལ་རྒྱུས་མངའ་ཡོད་རེད་བ། དཔེར་ན་ད་པྲ་ཀ་ར་ཎ་སྡེ་བརྒྱད་ཟེར་མཁན་དེ་སྔ་འགྱུར་གྱི་སྐབས་ལ་དེ་ཐ་སྙད་དེ་ཕལ་ཆེར་མི་འདུག་སྟེ། ཡིན་པ་ཡིན་ན་པྲ་ཀ་ར་ཎ་སྡེ་བརྒྱད་པོ་དེ་ཚོ་ཚང་མ་ཅིག་ཨ་ནི་བརྗོད་བྱ་ལ་མ་ཨ་ནི་ཅིག་སྦྱར་བ་ཡིན་ན་ཨ་ནི་ད་དེ་ཚོ་མངོན་པའི་གཞུང་རང་རེད་མ་གཏོགས་ཨ་ནི་ཅིག་དེ་རེད། དེ་ནས་ད་ལྟ་དེ་སློབ་དཔོན་དོན་དམ་གྱིས་བརྩམས་པའི་སློབ་དཔོན་དབྱིག་གཉེན་རྣམ་ཐར་དེ་ཚོ་རེད། ད་དེ་ཚོ་ནང་ལ་དེ་འདྲའི་ཐོ་འགོད་བྱས་ཡོད་ས་རེད་དེ། ཡིན་ན་ཡང་ངས་དེ་འདྲའི་ཁ་གསལ་པོ་དེ་ནི་གང་ཡང་དེ་འདྲའི་མཇལ་ཡ་གོ་སྐབས་རུ་པོ་བྱུང་མ་སོང་། ཨ་ནི་འདི་ལ་ལན་གསལ་པོ་གང་ཞུ་ཡ་མེད་ཞུ་ཡིན། ལགས་སོ། ངས། འོ་ལགས་སོ། ང་དྲི་བ་གཅིག་ཞུ་ཡ་ཡོད། ཨ་ནི་ད་ལྟ་མངོན་པ་གོང་འོག་གསུང་འོང་དུས་ག་རེ་ཟེར་གོ། ཁོ་རང་བརྗོད་བྱ་གི་ཆ་ནས་མངོན་པ་ཐེག་པ་འོག་མ་གི་མངོན་པ་བཤད་སྟངས་དང་གོང་མ་གི་མངོན་པ་བཤད་སྟངས་གཉིས་བརྗོད་བྱ་གི་ཆ་ནས་མཚུངས་ཡོད་མ་རེད་ལ། དེ་འདྲ་བྱེད་འོང་དུས་ཐེག་པ་གོང་མ་གི་ལུགས་ཀྱི་མངོན་པ་དེ་གི་ད་བཤད་བྱ་རྩ་བའི་མདོ་ལབ་གི་ར། བཀའ་ནང་ལ་མངོན་པའི་གི་སྡེ་སྣོད་ཟེར་མི་རེད། དེ་འདྲ་ལོགས་ཀ་ཅིག་ཡོད་ཤོག་ཟེར་མ་རེད་ལ། དཔེར་ན་ང་ཚོ་འདུལ་བའི་སྡེ་སྣོད་ཟེར་ན་འདུལ་བ་ལོ་སྡེ་སྣོད་ལོགས་ཀ་བཞག་རྒྱུ་ཡོད་ར། འདུལ་བའི་13་འདྲ་བོ། དེ་ནས་དེ་ག་ནང་བཞིན་མདོ་སྡེ་ཟེར་ན་ད་ལྟ་ཤེར་ཕྱིན་གྱི་མདོ་དེ་ཚོ་བཞག་རྒྱུ་ཡོད་ར། དེའི་ནང་བཞིན་ཐེག་པ་ཆེན་པོའི་མངོན་པ་ཟེར་དུས་སྡེ་སྣོད་ལོགས་ཀ་བཞག་རྒྱུ་ཡོད་ན་མེད་ན་ཟེར། ད་དང་པོ་ཁྱེད་ལ་དེ་བཞག་རྒྱུ་ཡོད་ན་མེད་ན་ཟེར་ཅིག་ཞུ་ཡ་ཡིན། དང་པོ་མངོན་པའི་སྡེ་སྣོད་ཟེར་མི་ལོགས་ཀ་བཞག་ཡ་ཡོད་རེད་པས། ལགས་སོ། རེད། ད་ཐེག་པ་ཆེན་པོ་གི་ད་འདི་ཧ་གོ་བར་བྱེད་པ་ལ་དང་པོ་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་ན། ང་ཚོ་ཐེག་པ་ཆེན་པོའི་བཀའ་བསྡུ་འདི་ཡག་པོ་ཅིག་བསམ་བློ་ཅིག་བློ་ལ་མ་འཁོར་བ་ཡིན་ན་ཏོག་ཙམ་ཁག་པོ་འདྲ་པོ་བྱེད། ཐེག་པ་ཆེན་པོ་གི་བཀའ་བསྡུ་འདི་བྱེད་ཡོང་དུས་སྡེ་སྣོད་གསུམ་གྱི་དེ་ནས་རིམ་པ་འདྲ་པོ་བྱས་ནས་བཀའ་བསྡུ་ཕལ་ཆེར་ཏོག་ཙམ་ཁག་པོ་འདྲ་པོ་ཅིག་རེད་འདུག་བ། ཡིན་ན་ཆོས་འབྱུང་ནང་ལོགས་ལ་ཨ་ནི་འཇམ་པའི་དེ་ནས་ག་རེ་ཟེར་དགོས་རེད། འཇམ་པ་དང་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་ཁོང་རྣམ་པ་གིས་བསྡུས་པ་རེད་ཟེར་ནས་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་རང་ཕལ་ཆེར་བྱས་མེད་པ་འདྲ་པོ་ཅིག་ཐེག་པ་ཆེན་པོ་གི་བཀའ་བསྡུ་དེ་ཁོ་རང་བྱེད་དུས་ཁོ་རང་ཅིག་ཨ་ནི་འདུལ་ག་རེ་ཟེར་དགོས་རེད། མདོ་སྡེ་ཕར་ཕྱིན་དཀོན་བརྩེགས་ཟེར་ནས་དེ་འདྲའི་འདྲ་པོ་ཅིག་བྱས་འདུག་བ། དེ་འདྲའི་བྱས་ཡོང་དུས་ཤེར་ཕྱིན་ཟེར་མཁན་དེ་ཁ་ཐུག་ཅིག་མ་ཅིག་བརྗོད་བྱ་དང་དོན་དང་ཐ་སྙད་དང་གང་ཅིའི་ཐོག་ནས་ཡང་ཁོ་ད་ཅིག་མངོན་པ་ཆོས་མངོན་པ་ཟེར་ནས་མ་ལབ་རེད་མ་གཏོགས་ད་ག་རང་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན། མངོན་པ་ཟེར་མཁན་འདི་ཆོས་མངོན་པ་ཟེར་མཁན་འདི་མ་ཏྲི་ཀ་ནས་ཕར་བསྒྱུར་བ་རེད་བ། མ་མོ་ནས་སླེབས་པ་རེད་བ། ཤེར་ཕྱིན་ཟེར་མཁན་དེ་ཡུམ་ནས་སླེབས་བཞག་པ་ཆགས་ཀྱི་ཡོད་རེད། ཡུམ་དང་ཤེར་ཕྱིན་གཉིས་དེ་ད་ཁོ་རང་ཅིག་ཐ་སྙད་སྒྲུབ་སྟངས་འདྲ་བསམ་བཏང་སོང་ན་ཁོ་གཉིས་ཐ་སྙད་སྒྲུབ་སྟངས་སྒྲུབ་ལུགས་ཡང་འདྲ་གི་ཡོད་རེད་ལ། ད་དེ་འདྲ་བྱེད་དུས་ཐེག་པ་ཆེན་པོ་གི་མངོན་པ་དེ་མིང་མ་བཏགས་པ་ཙམ་རེད་མ་གཏོགས་ཤེར་ཕྱིན་གྱི་མདོ་དེ་ཚོ་བཞག་པ་ཡིན་ན་ཕལ་ཆེར་སྐྱོན་དེ་ག་ཙམ་ཅིག་མཐོང་མ་སོང་ཞུ་ཡ་ཡིན། ལོགས་སུ་ད་ག་རེ་ཟེར་དགོས། དེ་ནས་ལོགས་སུ་ཡོད་མི་དགོས་པའི་བཟོ་འདྲ་གསུངས་འདྲ་བྱེད་ཀྱི། དེ་འདྲ་ཡིན་ན་ཏོག་ཙམ་ད་རེས་བཤད་པ་ནང་བཞིན་ཁྱེད་ཀྱིས་ད་རེས་ཅིག་གསུངས་སོང་། གླེང་སློང་བ་གི་སྐབས་སུ། ག་རེ་ཟེར་ན་ཁོ། ནང་གསེས་སུ་སྡེ་ཚན་གསུམ་རེད། དཔེར་ན་འདུལ་བའི་འདུལ་བ། འདུལ་བའི་མདོ་སྡེ། འདུལ་བའི་མངོན་པ་ཟེར་ནས་དེ་འདྲ་ཁོ་བཞག་ཆོག་གི་འདུག་བ། ད་དེ་འདྲ་ཡིན་ན་བསམ་བློ་གཏོང་ན་ཁོ་འདུལ་བ་ཁོ་རང་ལ་གཞི་བཞག་ན་ནང་གསེས་ཀྱི་བརྗོད་བྱ་ཚུལ་ཁྲིམས་དང་ཏིང་འཛིན་དང་ཤེས་རབ་བསྟན་པའི་ཆ་ནས་དེ་འདྲ་བཞག་ཆོག་གི་འདུག་བ། གལ་སྲིད་ཐེག་པ་ཆེན་པོའི་གི་མངོན་པའི་སྡེ་སྣོད་ཟེར་མི་དེ་ཁོ་རང་ཤེར་ཕྱིན་ནང་གི་བརྗོད་བྱ་དེ་འདྲ་ཅིག་ལ་གོ་རྒྱུ་དེ་མ་གཏོགས་ལོགས་སུ་བཞག་རྒྱུ་མེད་ན། དབྱེ་གཞི་དེ་བྱས་པའི་གི་མངོན་པའི་མངོན་པ་དང་མངོན་པའི་འདུལ་བ་དང་མངོན་པའི་མདོ་སྡེ་ཟེར་དེ་བཞག་རྒྱུ་དེ་ཁག་པོ་ཆགས་འགྲོ་མ་རེད་པས། དེ་འདྲའི་གསུམ་ཕྲུགས་གསུམ་ཕྲུགས་གསུམ་བཞག་དགོས་ན། དང་པོ་ཁོ་རང་དབྱེ་གཞི་མངོན་པའི་སྡེ་སྣོད་ཟེར་མི་ཅིག་ལོགས་སུ་མེད་ན་དེ་ལ་ནང་གསེས་སུ་གསུམ་གསུམ་གསུམ་བཞག་རྒྱུ་དེ་ཁག་པོ་ཆགས་འགྲོ་མ་རེད་དེ་དྲན་གྱི་འདུག་ཨ་ལས་ལགས་སོ། ད་ཅིག་རེད། ད་ལན་ཅིག་ལྷག་འདུག་བ། ཨོ་ལན་མཐའ་མ་ཡིན་ད། ལགས་སོ། དེ་ནས་ད་མངོན་པའི་མདོ་ཟེར་མཁན་འདི་ད་ལྟ་ད་ཅིག་གོང་དུ་ཞུས་ཡིན་པ། ད་འདི་ལྟ་བུ་འདི་ད་ཐེག་པ་ཆེན་པོ་གི་ཤེས་བྱེད་རྩ་བའི་མདོ་ད་ག་རེ་ཁ་ཁ་འདི་ལྷག་འདུག་ད་ཅིག་རེད། འདི་བཞག་ན་འགྲིག་གི་ཡོད་རེད། དེ་ལྟར་དུ་བྱས་ཡོང་དུས་དེ་ནས་དེ་ད་འདི་ག་སང་ཨེ་འགལ་ན་བསམ་གྱི་འདུག་རེད། ང་ད་ཅིག་འདི་ལན་འདི་ལྷག་བཞག་ག་རེ་ཟེར་དགོས་རེད། ཆོས་མངོན་པའི་མདོ་ཟེར་མཁན་འདི་ཡོད་རེད་ཞུས་པ་ཡིན་པ། དེ་རེད། འདི་ད་ཐེག་པ་ཆེན་པོ་གི་དེ་ནས་མངོན་པ་ཤེས་བྱེད་རྩ་བའི་ད་ཅིག་འདི་སློབ་དཔོན་ཚུལ་ཁྲིམས་ནོར་བུ་ལ་ཞུ་བའི་ལྷག་འདུག་བ། དཔེར་ན་བྱང་ས་ནང་ལོགས་ལ་འདི་མ་མོ་ནས་བསྡུས་པ་རེད། མ་མོ་ནས་བསྡུས་པ་རེད་ཟེར་གྱི་ཡོད་རེད་བ། ད་ང་ཚོ་ལོ་རྒྱུས་ཕལ་མོ་ཆ་ཚང་ནང་ལོགས་ལ་སློབ་དཔོན་ཐོགས་མེད་ཀྱིས་ཆོས་མངོན་པའི་མདོ་1800་པ་གསན་པ་རེད། འདི་ལ་བརྟེན་ནས་ཐེག་པ་ཆེ་ཆུང་གི་མངོན་པའི་མེ་རོ་བསླངས་རེད་ཟེར་འདྲ་སླེབས་ཀྱི་ཡོད་རེད་དེ། མངོན་པ་ཀུན་བཏུས་ཅིག་བརྩམས་ནས་མངོན་པའི་མེ་རོ་བསླངས་དགོས་ན་ཏོག་ཙམ་ཁག་པོ་འདྲ་པོ་ཅིག་རེད་འདུག་བ། ད་དེ་འདྲ་ཞིག་ཏུ་ག་རེ་རེད་ཤག་ཟེར་དུས་སྐབས་སུ་ལ་ད་ལྟ་རྣལ་འབྱོར་སྤྱོད་པའི་གཞུང་ཆ་ཚང་ཅིག་ད་ཅིག་མངོན་པའི་གཞུང་རེད་ལ། ད་ཕལ་ཆེར་ཆ་ཚང་ཟེར་ན་ད་ཁ་ཤས་ཅིག་ཏོག་ཙམ་ཁག་པོ་འདྲ་པོ་བྱེད་མཁན་ཡོད་རྒྱུ་རེད་དེ། ཡིན་ན་ཡང་འདི་ཚོ་ལ་ཕལ་ཆེར་བསམ་བློ་བཏང་མེད་འགྲོ་བསམ་བསམ་ཅིག་གཅིག་བྱས། གཉིས་པ་འདི་ལ་ད་ལྟ་རྣལ་འབྱོར་སྤྱོད་པའི་གཞུང་འདི་མཐའ་གཅིག་ཏུ་སེམས་ཙམ་པའི་གཞུང་རེད་ཟེར་ནས་ང་ཚོ་གི་གྲུབ་མཐའ་དང་ང་ཚོའི་གཞུང་ལ་དེ་འདྲ་སླེབས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་རྣལ་འབྱོར་སྤྱོད་པའི་གཞུང་ཆ་ཚང་ཅིག་ཐེག་པ་ཆེན་པོ་གི་ཡིན་པ་ཕལ་ཆེར་ངེས་པ་ཡོད་ས་མ་རེད། དང་པོ་སློབ་དཔོན་ཐོགས་མེད་ཁོ་རང་ནི་སྡེ་པ་ག་བ་གི་སློབ་དཔོན་ཡིན་པ་ང་ཚོ་ནི་བསམ་བློ་བཏང་དགོས་ཀྱི་འདུག་བ། ད་ལྟ་ནུབ་ཕྱོགས་མཁས་པ་དང་ད་ག་ནང་བཞིན་དེ་ལྟར་དུ་བྱས་པ་ཡིན་ན་ཁོང་ས་སྟོན་སྡེ་པ་ཡིན་ཟེར་གྱི་འདུག་བ། ད་ག་ནང་བཞིན་ད་ལྟ་མཛོད་འགྲེལ་ཞི་གནས་ལྷ་གིས་བརྩམས་པའི་མཛོད་འགྲེལ་ད་ལྟ་མཛོད་འགྲེལ་ཉེ་བར་མཁོ་བ་ནང་ལོགས་ལ་ཡང་ཨ་ནི་གནས་བརྟན་ཐོགས་མེད་ཟེར་ནས་དེ་འདྲའི་སྦྱར་སྟངས་བཏབ་པ་ཡིན་ན་ཁོང་ཕལ་ཆེར་ཅིག་ནི་སྡེ་པ་གང་ཡང་རུང་བ་ཅིག་གི་གནས་བརྟན་ཡིན་པ་ཅིག་དེ་འདྲའི་ཅིག་སྟོན་གྱི་འདུག་བ། ད་ག་ནང་བཞིན་ཁོ་རང་གི་ད་ལྟ་ཀུན་བཏུས་དེ་ཏོག་ཙམ་ཅིག་ ཐུན་མོང་མ་ཡིན་པ་གི་དེ་འདྲའི་ཅིག་ཨ་ནི་བཤད་སྟངས་བཤད་ལུགས་ནམ་རྒྱུན་གྱི་མ་འདྲ་བ་དེ་ལ་བལྟས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སྡེ་པ་གཞན་གྱི་མངོན་པ་དེ་ཚོ་ཡང་མང་པོ་ཅིག་ཚུར་ཕྱོགས་སྒྲིག་ཆགས་ཡོད་པ་འདྲ་བོ་ཅིག་དེ་འདྲའི་ཅིག་མཇལ་ཡ་ཅིག་བསྡད་འདུག་དེ་རེད། ད་དེ་ནི་དུས་ཚོད། ལགས་སོ། དེ་ནས་རྫོགས་སོ་ལ། མདང་ཁྱེད་རང་སློབ་མ་རྣམས་དེ་འགོ་དེ་ནས་ད་ལྟ་ཐེག་པ་དམན་པ་གི་བཀའ་བསྡུ་བ་བྱེད་འོང་དུས་ད་ཐེག་པ་དམན་པ་ཟེར་ན་འགྲིག་གི་ཡིན་མི་ཤེས། དེ་ཉན་ཐོས་ཀྱི་ལུགས་ཀྱི་ད་ལྟ་འདི། ཨོ་དུས་ཚོད་རྫོགས་སོ། དགོངས་དག་ཨོ་ལགས་སོ། ད་སློབ་མ་རྣམས་འགོ་བཙུགས་རོགས་གྱིས། སློབ་དཔོན་ལགས་ཞོགས་པའི་གི་འཚམས་འདྲི་དང་འབྲེལ་ནས་ཨ་ནི་ཁྱེད་ལ་བཀའ་འདྲི་ཞུ་ཆོག་ཅིག་དེ་ནས་ད་ལྟ་ཆོས་མངོན་པ་གི་གཞི་བཞག་བྱས་ནས་ཨ་ནི་དང་པོ་ཆོས་མངོན་པ་གི་དེ་ཤིང་རྟའི་གི་སྲོལ་འབྱེད་དེ་སུ་ཡིན་ན་ཞུ་གི་ཡོད་ར། ལགས་སོ། ད་ཆོས་མངོན་པའི་ཤིང་རྟའི་སྲོལ་འབྱེད་ཟེར་དེ་འདྲའི་འདྲ་བོ་ཅིག་ཨ་ནི་ཡིག་ཆ་ཁོ་རང་ལ་དེ་འདྲའི་སྲོལ་འབྱེད་ཁོ་ཡིན་ཟེར་དེ་འདྲའི་མི་འདུག་སྟེ། ཡིན་པ་ཡིན་ན་དཀར་ཆག་འཕང་ཐང་མ་དང་དེ་འདྲའི་ལ་ཨ་ནི་ཅིག་བྱས་པ་ཡིན་ན་ཤིང་རྟའི་སྲོལ་འབྱེད་འདྲ་བོ་དེ་ད་ཐོགས་མེད་དང་དབྱིག་གཉེན་གཉིས་དེ་ཕར་ཕལ་ཆེར་བཞག་ན་མ་ཆོག་པ་གང་ཡང་མི་འདུག་བསམ་བསམ་ཅིག་ཡོད་རེད། ག་རེ་རེད་ཟེར་ན་ཨ་ནི་ཅིག་ད་སྔར་ཅིག་ཡོད་བཞག་པའི་མངོན་པ་དེ་ཚོ་ཕར་ཅིག་ཉམས་པ་དེ་ཚོ་ཡར་ཅིག་གསོས་ཡོང་དུས་གསོས་པ་དེ་ལ་བརྟེན་ནས་དེ་འདྲའི་འདྲ་བོ་ཅིག་ལ་བཞག་ན་ཕལ་ཆེར་སྐྱོན་ག་ཚད་འདྲ་བོ་ཅིག་སླེབས་ཀྱི་ཡོད་ན་ཧ་གོ་གི་མི་འདུག་ཡིན་ན་ཡང་ད་དེ་འདྲའི་འདྲ་བོ་ཅིག་བཞག་ན་འགྲིག་གི་ཡོད་ས་རེད། ཐོགས་མེད་སྐུ་མཆེད་གཉིས་དེ་ཨ་ནི་དེ་འདྲའི་འདྲ་བོ་ཅིག་བཞག་ན་འགྲིག་གི་ཡོད་པ་འདྲ་བོ་ཅིག་ཨ་ནི་ང་རང་གིས་དེ་འདྲའི་ཚོར་གི་འདུག་ལགས་སོ་ལགས། དེ་ནས་འདི་ཡོད་ར། ང་ཚོའི་གི་ཨ་ནི་ཨ་ཀ་འཁོར་ལོ་བར་བ་གསུམ་གྱི་ནང་ནས་ཨ་ཀ་འཁོར་ལོ་གསུམ་གྱིས་ཕྱེ་བའི་ནང་ནས་བར་བ་གི་ནང་ལ་ཨ་ནི་ད་མཚན་ཉིད་མེད་པའི་ཆོས་སྐོར་དེ་ལ་ཨ་ནི་ག་ལ་ར་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ལ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཇི་མ་ཇི་བཞིན་བཀྲལ་གནང་ཡོད་ར་ལགས། དེ་ནས་དབུ་མ་འདི་ཚོ་དབུ་མ་འདི་དག་ག་ལ་བའི་མངོན་པ་ཕྲ་བ་དང་རགས་པ་གཉིས་ཕྱེ་བའི་ནང་ནས་ཨ་ནི་མངོན་པ་ཕྲ་བ་གི་ཁོངས་སུ་གཏོགས་ཡོད་ར་ལགས། དེ་ནས་མགོན་པོ་ཀླུ་སྒྲུབ་ག་ལ་རེད། མགོན་པོ་ཀླུ་སྒྲུབ་དེ་ཨ་ནི་མངོན་པའི་གི་ཨ་ནི་ཤིང་རྟའི་སྲོལ་འབྱེད་ཆགས་ཀྱི་ཡོད་དང་མེད་ལབ་ནས་བཀའ་འདྲི་ཞུ་གི་ཡོད། ཏོག་ཙམ་ཁག་པོ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་འདུག་དེ་ཚོ་ད་སློབ་དཔོན་ཀླུ་སྒྲུབ་དེ་ཕལ་ཆེར་ཨ་ནི་མངོན་པའི་ཤིང་རྟའི་སྲོལ་འབྱེད་འདྲ་བོ་བཞག་དགོས་ན་ཏོག་ཙམ་ཁག་པོ་འདྲ་བོ་ཅིག་བྱེད་མི་འགྲོ་བསམ་བསམ་ཅིག་འདུག་དེ་ཡིན་ན་ཡང་ག་རེ་ཟེར་དགོས་རེད། བཞག་ན་མ་ཆོག་པ་དེ་འདྲ་ག་ས་ཡང་ཏོག་ཙམ་བྱེད་ཀྱི་མི་འདུག་ག་རེ་རེད། ད་དཔེར་ན་ད་ཅི་ངས་ཞུས་པ་ནང་བཞིན་ཅིག་ཨ་ནི་ཐེག་པ་ཆེན་པོ་གི་ཤེར་ཕྱིན་གྱི་རིགས་དེ་ཚོ་ད་ཁོ་ཨ་ནི་ཐེག་པ་ཆེན་པོའི་མངོན་པ་ལ་བཞག་ན་འགྲིག་གི་འདུག་ཟེར་ངས་དེ་འདྲའི་འདྲ་བོ་ཅིག་ཞུས་ས་ཞུ་རུ་བ། དེ་ལྟ་བུ་བྱས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་ས་མ་རེད། ཡིན་ན་ཡང་ད་ལྟ་ཨ་ནི་ཡིག་ཆ་ཅིག་ལ་དཔང་བཅོལ་ནས་བཤད་དགོས་དུས་ད་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་འདྲའི་མངོན་པ་དེ་འདྲའི་ད་དེ་འདྲའི་བྱས་པ་རེད་ཟེར་གི་དེ་འདྲའི་ཡིག་ཆ་རག་ཡ་དེ་ཁག་པོ་འདྲ་བོ་ཅིག་རེད་འདུག་བ། ངས་ད་ཅིང་གཙོ་བོ་དཀར་ཆག་འཕང་ཐང་མ་གི་དེ་ནི་གང་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ཐང་ག་གི་འོག་ལ་གསལ་བཞག་པའི་ཁ་བྱང་དེ་ལ་བཀོད་པ་དེ་ལ་གཞི་བཅོལ་ནས་དེ་ནས་ཞུས་བཞག་པ་དེ་འདྲ་ཡིན། ལགས་སོ། དེ་ནས་སློབ་དཔོན་ལ་ཡང་བསྐྱར་བཀའ་འདྲི་ཞུ་ཡ་ཅིག་ད་གིན་སློབ་དཔོན་ཁྱེད་ཀྱིས་དེ་ག་ལབ་རེད། མངོན་པ་ཆོས་མངོན་པ་ཞེས་པའི་སྐབས་སུ་ཨ་ནི་དྷརྨ་ཞེས་པ་དེ་འཛིན་པ་ལ་ཨ་ནི་ཁྱེད་ཀྱིས་ག་རེ་འགྲེལ་བཤད་སྐྱོན་གནང་ས་ལ། དེ་ནས་ཡོངས་གྲགས་སུ་ང་ཚོ་ག་ལབ་རེད། དེ་ད་ལྟ་ད་བོད་བརྒྱུད་ནང་བསྟན་འདྲ་བོ་ཆ་བཞག་པ་ཡིན་ན་འདྲ། ཡོངས་གྲགས་སུ་ག་རེ་ལབ་ན་ད་ང་ཚོ་གི་དྷརྨ་ཞེས་པ་དེ་ཆོས་ལ་གོ་གི་རེད། ཆོས་ཞེས་པ་དེ་ཨ་ནི་ང་ཚོ་གི་ད་ཉོན་མོངས་དུག་གསུམ་དེ་ཨ་ནི་གཅོད་དགོས་ཀྱི་ཡོད་རེད། ཆོས་ཀྱི་སྒོ་ལས་ཨ་ནི་གཅོད་པའི་ཚུལ་དུ་ཨ་ནི་འགྲེལ་བཤད་རྒྱག་གནང་གི་འདུག་དེའི་འཛིན་པ་དང་གཅོད་པ་དེ་ལ་ག་རེ་ཁྱད་པར་ཡོད་རེད་ལབ་ན་ཡང་བཀའ་འདྲི་ཞུ་གི་ཡོད། ལགས་སོ། ད་ལྟ་ངས་ད་ཅིང་ཞུ་ཡ་འདི་རེད། ཨ་བྷི་དྷརྨ་ཟེར་མཁན་འདིའི་ནང་ལོགས་ཀྱི་ལེགས་སྦྱར་ཁོ་རང་གི་བྱིངས་འདི་ག་རེ་ཆགས་ཀྱི་ཡོད་ཟེར་ན་དྷར་ཟེར་མཁན་འདི་ཆགས་ཀྱི་ཡོད་རེད། དྷར་ཟེར་མཁན་འདི་འགྲེལ་བཤད་འདི་མར་རྒྱག་དུས་འཛིན་པ། ག་རེ་འཛིན་པ་ཟེར་སྐབས་སུ་ལ་མཚན་ཉིད་འཛིན་པ་འདི་རེད་རེད་བ། ང་ཚོ་ཆོས་ཀྱི་འགྲེལ་བཤད་འདི་ག་རེ་རྒྱག་དགོས་རེད། མཚན་ཉིད་འཛིན་པ་འདི་ཆོས་ཀྱི་མཚན་ཉིད་བཞག་གི་ཡོད་རེད་བ། འོ་འདི་ཆགས་ཡོང་དུས་ཨ་ནི་འོ་ན་ཆོས་མངོན་པ་འདི་ག་འདྲས་འཛིན་གྱི་ཡོད་རེད་ཟེར་ན་ཨ་ནི། ཆོས་རྣམས་ཀྱི་རང་སྤྱིའི་མཚན་ཉིད་མ་ནོར་བ་གཏན་ལ་ཕབ་པར་བྱེད་པ་ཡིན་ཙང་ཁོ་ཨ་ནི་ག་རེ་ཟེར་དགོས་རེད། འཛིན་པ་འདི་དེ་འདྲ་ཆགས་ཀྱི་ཡོད་རེད་བ། ཆོས་མངོན་པ་ཟེར་དུས་སྐབས་སུ་ལ་ཁོ་ཁ་ཐུག་ཁོ་རང་ཆོས་ག་རེ་ལབ་དགོས་རེད། རང་སྤྱིའི་མཚན་ཉིད་འཛིན་དང་མ་འཛིན་འདི་ལ་འགྲེལ་བཤད་རྒྱག་གི་ཡོད་རེད། དེ་ནས་ད་ལྟ་ཁྱེད་ཀྱིས་ཆོས་དང་ཨ་ནི་གཅོད་ཡ་འདི་བསམ་བློ་བཏང་ཡ་དེ་ཁོ་རང་གི་དོན་འདི་རེད་རེད་བ། དེ་ཉོན་མོངས་དགྲ་རྣམས་མ་ལུས་གཅོད་པ་དང་ཟེར་ནས་མདོར་ན་གཅོད་པ་གི་དེ་ཨ་ནི་རྒྱ་ཚིག་ཅིག་འདི་ལ་འགྲེལ་བཤད་བརྒྱབ་བཞག་རེད་བ། ཡིན་ན་ཡང་ཆོས་ཟེར་མཁན་འདི་ལེགས་སྦྱར་ལ་དྷརྨ་ཟེར་གྱི་ཡོད་རེད། དྷར་ཟེར་མཁན་འདི་འཛིན་པ་ལ་གོ་གི་ཡོད་རེད། དཔེར་ན་ང་ཚོ་རིག་པ་འཛིན་པ་ལ་བི་དྱཱ་དྷ་ར་ཟེར་གྱི་འདུག་བ། བི་དྱཱ་དྷ་ར་ཟེར་དུས་སྐབས་སུ་ལ་དྷ་ར་ཟེར་དུས་སྐབས་སུ་ལ་འཛིན་པ་འདི་འགྲེལ་བཤད་རྒྱག་འགྲོ་གི་འདུག་བ། རེད་བ། རིག་པ་འཛིན་པ་ལ་བི་དྱཱ་དྷ་ར་ཟེར། ད་ག་ནང་བཞིན་ཆོས་འདི་དྷརྨ་ཟེར་གྱི་ཡོད་རེད། དྷར་ཟེར་མཁན་འདི་འཛིན་པ་ལ་ལབ་དགོས་ཡོད་རེད། འཛིན་པ་ག་རེ་ལབ་དགོས་ཡོད་ཟེར་ན་རང་སྤྱིའི་མཚན་ཉིད་འདི་ནི་ཁོ་རང་གི་མཚན་ཉིད་འདི་མར་འཛིན་གྱི་ཡོད་ཙང་ནི་འཛིན་པ་ཟེར་གྱི་ཡོད་རེད་ས། ད་ག་ནང་བཞིན་ང་ཚོ་གི་ཆོས་དེ་ཡང་ད་ག་རང་རེད་བ། ཁོ་ནི་འཛིན་གྱི་ཡོད་རེད། ག་རེ་འཛིན་གྱི་ཡོད་རེད་ཟེར་ན་ཁོ་ནི་ངན་སོང་དུ་མ་གཏོང་བ་ལྟུང་མ་བཅུག་ནས་ཁོ་ནི་འཛིན་པར་བྱེད་པ་ཡིན་ཙང་ནི་ཁོ་ནི་ཆོས་དེ་དེ་ནི་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད་བ། འདི་རེད། ལགས་སོ། ན་ཐུགས་རྗེ་གནང་། རྒན་ལགས་ལ་དྲི་བ་གཅིག་ཡོད་རེད་བ། དྲི་བ་དེ་རྩོམ་ཤོག་གང་རང་དང་འབྲེལ་བ་ཡོད་པ་དྲི་དྲི་རེད་བ། ག་རེ་ཞུ་ཡ་ཡིན་ན། ད་ལྟ་དཔྱད་རྩོམ་འབྲི་སྟངས་དེ་སྤྱིར་བཏང་ང་རང་ཚོ་དེ་གསུང་གི་ཡོད་རེད་ལ། ད་ཚོ་ས་བཅད་བཞག་སྟངས་དེ་དང་ལུང་ནས་རྩོད་པ་རྩོད་ཡ་དེ་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་མ་གཏོགས་རྒྱ་གར་ནང་སྔོན་མ་དར་ཡོད་མ་རེད་ཟེར་ནང་བཞིན། ད་ལྟ་ང་ཚོ་དཔྱད་རྩོམ་དུ་བཏང་དེ་བོད་གངས་ཅན་ལྗོངས་ཀྱི་ཅིག་ཐུན་མོང་མ་ཡིན་པའི་གི་ཅིག་ཁྱད་ཆོས་འདྲ་བོ་རེད་དང་མ་རེད། དེ་ན་དཔྱད་རྩོམ་དེའི་གི་ད་ངོ་བོ་ཟེར་ན་འདྲ། དེའི་གི་དོན་དག་དེ་ག་རེ་རེད། དེང་སང་ཕལ་ཆེར་དཔྱད་རྩོམ་བྲིས་ལ་དཔྱད་རྩོམ་གྱི་མཚན་ཉིད་མ་ཤེས་པ་འདྲ་བོ་དང་། ཅིག་བུམ་པ་གི་དབང་བསྐུར་ནས་འགི་ཟིན་ཁ་ཤས་ཀྱི་བུམ་པའི་མཚན་ཉིད་མ་ཤེས་དེ་འདྲའི་ད་འདྲ་འགྲོ་འདུག་དེ་མཚུངས་པ་རྒན་ལགས་ཀྱིས་ལན་གསལ་པོ་ཅིག་གནང་རོགས་བྱེད་ཞུ། ལགས་སོ། ད་དཔྱད་རྩོམ་དེ་རེད། ད་དཔྱད་རྩོམ་ཟེར་མཁན་སྤྱིར་བཏང་ཨ་ནི་དཔྱད་པ་བྱས་པའི་རྩོམ་ཅིག་ལ་དཔྱད་རྩོམ་ཟེར་བ་ཅིག་ཕལ་ཆེར་འགྲེལ་བཤད་བརྒྱབ་ན་ཕལ་ཆེར་མ་འགྲིག་པ་འདྲ་བོ་ཅིག་ཨ་ནི་འགལ་བྱས་མ་སོང་། ཡིན་ན་ཡང་ད་དཔྱད་རྩོམ་འདི་ལ་རིགས་མང་པོ་འདྲ་བོ་ཅིག་སླེབས་ཆོག་གི་ཡོད་རེད། ད་འདི་ནང་ལོགས་ནས་ཉམས་ཞིབ་དང་འབྲེལ་བའི་དཔྱད་རྩོམ་ཡིན་མིན་འདི་ལྟ་བར་བྱེད་པ་ལ་ཁོ་རང་གི་ཉམས་ཞིབ་དང་འབྲེལ་བའི་གི་དེ་ནི་ད་བཀོལ་ཐབས་འདི་རེད། ད་ལྟ་ག་རེ་ཟེར་དགོས་རེད། མེ་ཐོ་ཌོ་ལོ་ཇི་ཟེར་གི་འདུག་བ། འདི་ཨ་ནི་ཁོ་རང་ཡོད་མེད་ཀྱི་ཏོག་ཙམ་ཁྱད་པར་འདྲ་བོ་ཤོར་གི་རེད་བསམ་གི་ཡོད། དེ་ནི་ཁ་ཤས་ལ་ཁོ་རང་ཨ་ནི་བརྗོད་བྱ་ཕུལ་དུ་ཕྱིན་པ་དེ་འདྲ་ཡོང་གི་ཡོད་རེད་དེ། དེ་ལྟ་བུ་དཔྱད་རྩོམ་རེད་དང་མ་རེད་ཟེར་ན་དཔྱད་རྩོམ་རེད་ལབ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཉམས་ཞིབ་ཀྱི་བཀོལ་ཐབས་ཕར་ལས་ཀ་བྱེད་ད་ཅིག་བཀོལ་ནས་ཅིག་བྱེད་པའི་དཔྱད་རྩོམ་དེ་རེད་དང་མ་ཡིན་ཟེར་ན་དེ་འདྲའི་ཕལ་ཆེར་ད་ཞུ་ཁག་པོ་འདྲ་བོ་ཆགས་ཀྱི་འདུག་བ། འདི་རེད། ལན་ཕོག་ཡོད་མེད་ཧ་གོ་མ་སོང་། དེ་འདྲ་བོ་ཞིག་ཞུ་ན་བསམ་སོང་། ལགས་སོ། རྒན་ལགས། ད་གིན་རྒན་ལགས་ཀྱིས་ཆོས་མངོན་པ་མཛོད་ལ་བརྟེན་ནས་ཨ་ནི་རང་ལུགས་ལ་ཐར་པ་ཐོབ་ཡ་ཡོད་དང་མེད་ལ་དྲི་བ་ཞུས་དུས་སྐབས་སུ་ཨ་ནི་རྒན་ལགས་ཀྱིས་ཐོབ་ཡ་རེད་གསུངས་གནང་སོང་ལ། ཨ་ནི་ཐར་པ་ཐོབ་ཡ་ཡོད་གསུངས། དེ་ནི་ཐར་པ་ཐོབ་ཡ་ཡོད་གསུངས་ན་ཨ་ནི་ཐར་པ་ཐོབ་པར་བྱེད་པ་ལ་དང་པོ་ཨ་ནི་བདག་མེད་རྟོགས་དགོས་དང་མ་དགོས་ལ་འདི་ཞུས་ན། རེད་ལ། ཁྱེད་རང་གསུངས་བདེན་པ་ནང་བཞིན་ཨ་ནི་ཐར་པ་ཐོབ་པར་བྱེད་པ་ལ་བདག་མེད་རྟོགས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། བདག་མེད་རྟོགས་དགོས་ཡོད་གསུངས་ན་ཨ་ནི་ད་ལྟ་མཛོད་སྐབས་སུ་བདག་མེད་མངོན་སུམ་གྱིས་དེ་ནི་བསྟན་གནང་གི་མི་འདུག་ལ། ཨ་ནི་ལགས་སོ། སྣོན་གསུམ་པ་སྐབས་སུ་རེད། བདག་མེད་ཕུང་པོ་ཙམ་ཉིད་དུ་འདོད་ལབ་ནས་འདི་ཙམ་གྱིས་མ་གཏོགས་ནི་བདག་མེད་དངོས་སུ་བསྟན་གྱི་མི་འདུག་ལ། ལགས་སོ། ད་བདག་མེད་བསྟན་གྱི་ཡོད་རེད་ཞུ་ཡ་ཡིན། ད་དཔེར་ན་གང་ད་རྩ་བ་ལ་ཏོག་ཙམ་དེ་འདྲའི་ཚང་མ་སླེབས་ཐུབ་ཡོད་མ་རེད། མཛོད་རང་འགྲེལ་གྱི་ད་ལྟ་གནས་མ་བུ་པའི་སྡེ་པ་མ་གང་ཟག་དགག་པ་གི་ལེའུ་དེ་ལ་ཅིག་འགོ་ནས་མར་མཇུག་བར་དུ་ཅིག་གཟིགས་དང་། ཅིག་གང་ཟག་ཟེར་མཁན་དེ་བེད་ཁོ་རང་ང་ཚོ་ཅིག་དབུ་མ་པ་གི་རིགས་པ་ཕལ་ཆེར་གང་ལ་གང་འཚམ་འདྲ་བོ་འདྲ་བོ་ཅིག་དེ་འདྲ་བྱས་ནས་གསུང་གི་ཡོད་རེད། འདི་ལ་ཅིག་བྱས་པ་ཡིན་ན་གང་ཟག་གང་མིན་གཏན་ལ་ཕར་ཡང་ཕབ་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ནི་དེ་ལྟ་བུའི་རིགས་པ་བཀོལ་ནས་ང་ཚོ་ཅིག་བྱས་པ་ཡིན་ན་གང་ཟག་བདག་མེད་རྟོགས་ཡང་རྟོགས་ཐུབ་ཀྱི་རེད་བསམ་གྱི་ཡོད། ག་རེ་རེད་ཟེར་ན་ང་ཚོ་གི་གཞུང་འདི་བ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མཛོད་ཟེར་མཁན་དེ་བཀའ་དང་པོ་གི་ལྟ་བའི་ཆ་གཙོ་བོར་བཤད་པ་ཡིན་གསུང་གི་ཡོད་རེད་བ། དེ་ནི་གང་ཟག་གི་བདག་མེད་པ་དེ་ཨ་ནི་འདི་གིས་མ་བསྟན་ན་ཁོ་ཨ་ནི་ཅིག་བཀའ་དང་པོ་བདེན་པ་བཞིའི་ཆོས་སྐོར་གྱི་ལྟ་བའི་ཆ་ཨ་ནི་རྩལ་དུ་བཏོན་པའི་གཞུང་ཡིན་ཟེར་ནས་ཨ་ནི་སྤོབས་པ་མཐོན་པོའི་སྒོ་ནས་ཞུ་ཚུལ་ཐིག་གི་མ་རེད་བ། དེ་འདྲའི་ཞུ་ཚུལ་ཐིག་པ་དེ་ཨ་ནི་རྒྱུ་མཚན་དེ་དང་དེ་ལྟ་བུ་ཅིག་ལ་བརྟེན་ནས་ཡིན་རྒྱུ་རེད་མ་གཏོགས། ཨ་ནི་གང་གི་ཕུང་པོ་ཁམས་དང་སྐྱེ་མཆེད་དེ་འདྲའི་ཨ་ནི་ཅིག་བཤད་པ་ཙམ་གྱིས་ཁོ་ཨ་ནི་ག་རེ་ལབ་དགོས་རེད། བཀའ་དང་པོ་གི་དེ་ནི་ལྟ་བ་རྩལ་དུ་བཏོན་པའི་གཞུང་དེ་འདྲ་ཡིན་ལབ་དགོས་ན་ཁག་པོ་འདྲ་པོ་བྱེད་ས་རེད་བ། ལགས། ནི་ད་ལྟ་ཡང་བསྐྱར་རྒན་ལགས་ཀྱིས་ཆོས་མངོན་པ་དང་ཨ་ནི་མངོན་པ་གཉིས་དེ་གཅིག་བཞག་ན་འགྲིག་གི་རེད་གསུངས་ཟེར། དེ་འདྲ་རང་མ་རེད། རྒྱ་གར་ནང་ལ་དེ་འདྲའི་གི་ནི་ཁ་ཁ་ཆ་བཞག་པ་དེ་འདྲའི་གལ་ཆེ་མ་སོང་ཞུ་ཡ་ཡིན་རེད་བ། ཡིན་ན་བོད་ནང་ལོགས་ལ་དེ་ནི་གང་ལ་གང་འཚམ་ནས་ཅིག་ཨ་ནི་མངོན་པ་དང་ཆོས་མངོན་པ་ཟེར་མཁན་དེ་གཅིག་པ་འདྲ་པོ་ཅིག་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་པ་དེ་འདྲའི་འདྲ་པོ་ཆགས་བཞག་ཞུ་ཡ་ཡིན། ལགས། ལགས། འདི་ནི་གཅིག་པ་འདྲ་པོ་བཞག་བྱས་ན་དབུ་མ་འདི་ཚོ་ཡང་ནི་མངོན་པ་ཆགས་དགོས་ར། ད་འདི་ལ་ནི་ཅིག་ག་རེ་ཟེར་དགོས་རེད། ཁོང་གིས་སློབ་དཔོན་བློ་བརྟན་གྱིས་ཡག་པོ་ལན་ཅིག་གསུངས་འདུག་བ། དེ་འདྲ་བྱས་པ་ཡིན་ན་ཁོ་ལྷག་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱ་ཙམ་བྱས་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་ས་ག་རེ་ཟེར་དགོས་རེད། དེ་ནི་ཆ་ཚང་ཅིག་མངོན་པའི་དེ་ནི་ཆགས་ཀྱི་རེད། ཆགས་ས་རེད་བ་ཟེར་ན་དེ་འདྲ་ལབ་ཡོང་དུས། ཨོ་སྤྱིར་བཏང་དུ་དེ་འདྲ་རེད་དེ། ཡིན་ན་ཡང་ད་ལྟ་འདི་ལ་ཨ་ནི་མྱ་ངན་ལས་འདས་པ་ལ་མངོན་དུ་ཕྱོགས་པ་དེ་ལ་ཨ་ནི་མངོན་པ་ལབ་ཀྱི་ཡོད་མ་གཏོགས། ཨ་ནི་དེ་འདྲ་བྱས་པ་ཡིན་ན་འདི་གི་སྐྱོན་འདི་སླེབས་ཀྱི་མ་རེད་ཟེར་ནས་དེ་འདྲ་གསུངས་བཞག་འདུག་བ། བློ་བརྟན་མཛོད་འགྲེལ་ལ་ཨ་ནི་འདི་གི་ཕལ་ཆེར་འཐུས་ས་རེད་བསམ་སོང་། འདི་ལ་ལན། ཨ་ལེ་ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། ད་ད་ལྟ་ཁམས་གསུམ་པ་ཆོས་མངོན་པའི་གི་ད་བརྗོད་བྱ་ཡིན་དུས་ཙམ་པ་ལ་ད་ང་རང་གི་དོགས་པ་ཀུན་སློང་ཏོག་ཙམ་ཞུ་ཡ་ཡིན་རོ་ལ། སྤྱིར་བཏང་ད་ཆོས་མངོན་པ་ཟེར་བ་ཙམ་པ་ད་ང་ཚོ་སྟོན་པ་ཤཱཀྱ་ཐུབ་པ་གྱུར་ནས་གསུངས་པ་ཡིན་པ་དོགས་པ་མེད་རོ་ལ། དེ་ཡིན་དུས་ཙམ་པ་ད་སྤྱིར་བཏང་ང་ཚོ་ཆོས་མངོན་པ་གི་སྒྲུབ་དུས་ཙམ་པ་ལ་རིའི་རྒྱལ་པོ་རི་རབ་ཟེར་གྱི་སྒྲུབ་བསྡད་ཡོད་ལ། དེ་ནས་རིའི་རྒྱལ་པོ་རི་རབ་དེ་ད་དཔེར་ན་མཚན་གཞི་བཞག་སོགས་པ་ཡིན་ན་ག་འདྲས་བཞག་དགོས་ཡིན་ན་ལ། དཔེར་ན་ང་ཚོ་རྒྱ་གར་ནས་བཤད་ཡོད་འདི་ཀ་ལཱས་པར་བཏ་ལ་ཡི་དང་། ད་དེ་འདྲ་བོ་བཤད་སྟངས་རྣམ་པ་མང་པོ་ཡོད་ར། ཡིན་དུས་ཁོང་ཚོ་གི་འགྲོ་སྟངས་དང་པར་བཏ་ལ་འདི་ག་རི་ལ་འདུག་གོ་ཡོད་ལ། ད་དེ་འདྲ་བོ་གལ་སྲིད་རིའི་རྒྱལ་པོ་རི་རབ་དེ་ད་ཅིག་མངོན་པ་གི་ད་འགྲོ་སྟངས་དང་ཡོད་ལུགས་དབང་དུ་བཏང་ན་ད་མཚན་གཞི་དེ་ག་འདྲས་བཞག་དགོས་ཡིན་ན་གཅིག་དང་། འདི་གལ་སྲིད་ད་ཆོས་མངོན་པ་དེ་ནི་རིའི་རྒྱལ་པོ་རི་རབ་ཡོད་ཟེར་ཏེ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་ད་ཚིག་ག་འདྲས་འདྲ་བོ་གསུངས་ཡོད་ན། འདི་ཏོག་ཙམ་གསུང་རོགས་བྱེད་ཞེས་ཞུ་ཡ་ཡིན་ལ། རེད། ད་དེ་རིའི་རྒྱལ་པོ་རི་རབ་ཡོད་མེད་སྐོར་ལ་ད་མང་པོ་ཅིག་ཚན་རིག་དང་ཅིག་ང་ཚོ་སྲོལ་རྒྱུན་མཁས་པ་མང་པོ་ཅིག་གིས་གསུངས་ཚར་བ། དེ་འདྲ་བྱེད་དུས་ད་སྤྱིར་བཏང་ནི་མཛོད་རང་མཛོད་ནང་ལོགས་ལ་རིའི་རྒྱལ་པོ་རི་རབ་ཀྱི་ཚད་ནི་དཔག་ཚད། རྒྱ་མཚོའི་གི་ནང་ལོགས་ལ་དཔག་ཚད་4000་ནུབ་པ། དཔག་ཚད་4000་ཡར་ཐོག་ཁ་ལ་འཕགས་པ་དེ་འདྲ་ཡོད་རེད། དེང་སང་དམིགས་བསལ་གྱི་མཚན་གཞི་འདི་དང་འདི་རེད་ཟེར་ནས་ཞུ་དགོས་ན་ནི་ཞུ་ཚད་གས་ཐིག་མ་སོང་། ག་རེ་ཟེར་ན། ད་དེ་ཚོ་ཅིག་ཏོག་ཅིག་ཨ་ནི་ག་རེ་ལབ་དགོས་རེད། སོ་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 གི་ལས་དབང་ལ་བརྟེན་ནས་གྲུབ་བཞག་པ་ཅིག་ལ་དེ་འདྲའི་ཅིག་འགྲོ་བཞག་ཡིན་རྒྱུ་རེད་མ་གཏོགས། ང་དང་ང་འདྲ་བའི་གང་ཟག་གིས་དེ་ལ་ཏོག་ཙམ་ཅིག་ཁག་པོ་འདྲ་པོ་ཞིག་རེད་ཤག་ཞུ་ཡ་ཡིན་རེད་བ། ཨ་ནི་གཉིས་པ་འདི་ལ་དགེ་འདུན་ཆོས་འཕེལ་གྱིས་འདི་ཏོག་ཙམ་ཅིག་ཨ་ནི་ང་ཚོ་གཏམ་རྒྱུད་གསེར་ཐང་དེ་བ་ལ་ཅིག་བྱས་པ་ཡིན་ན། ཨ་ནི་ད་ལྟ་ལུས་འཕགས་དང་དེ་ནས་ལྷོ་འཛམ་བུ་གླིང་དང་ནུབ་བ་ལང་སྤྱོད་ཟེར་མཁན་དེ་ཚོ་ཕལ་ཆེར་རྒྱ་གར་གཅིག་པོ་གཅིག་གིས་དེ་ཨ་ནི་འདི་འདྲས་ཅིག་ལ་བསམ་བློ་བཏང་ཡོད་ས་རེད་ཟེར་ནས་གསུངས། ཁོང་གིས་དེ་འདྲས་གསུང་གི་ཡོད་རེད། དེ་ལ་བལྟས་པ་ན་ཏོག་ཙམ་ང་ཚོ་ཨ་ནི་འདི་ལ་ལན་ཕོག་ས་རེད་བསམ་བསམ་འདྲ་བོ་ཅིག་ཡོད་རེད་བ། དཔེར་ན་ཨ་ནི་གནས་བརྟན་པའི་ད་ལྟ་ཨ་ནི་སི་རི་ལང་ཀ་གི་ལོ་རྒྱུས་དེ་བ་ལ་ཨ་ནི་འཛམ་བུ་གླིང་ལ་འགྲོ་གི་ཡིན་ལབ་བྱས་ཨ་ནི་རྡོ་རྗེ་གདན་ལ་སླེབས་བཞག་པ་དེ་འདྲས་འདུག་ཟེར། དེ་འདྲས་བྱེད་དུས་སྐབས་སུ་དེ་དུས་འཛམ་བུ་གླིང་ཟེར་མཁན་དེ་ཨ་ནི་རྡོ་རྗེ་གདན་དང་ཉེ་བའི་མདོར་ན་ཨ་ནི་མ་ག་དྷ་དང་ཉེ་འཁོར་གྱི་ས་ཐག་དེ་འདྲ་ལ་ངོས་འཛིན་བྱེད་ཀྱི་ཡོད་ས་རེད། ད་ག་ནང་བཞིན་ད་ལྟ་ཨ་ནི་ལུས་འཕགས་ཟེར་མཁན་དེ་ཚོ་ད་ལྟ་ཡང་རྒྱ་གར་ཁོ་རང་ལ་དེ་འདྲའི་སྒྲ་སྒྲུབ་སྟངས་དེ་འདྲའི་ཅིག་ཨ་ནི་ལུང་པ་ཁོ་རང་ལ་དེ་འདྲའི་སྒྲ་སྒྲུབ་སྟངས་དེ་འདྲ་འདུག་དེ་འདྲ་བྱེད་དུས་དེ་འདྲའི་འདྲ་པོ་ཞིག་ཡིན་ས་རེད་བསམ། དེ་འདྲ་གསུངས་ཡོད་པ་ཏོག་ཙམ་དྲན་གྱི་འདུག་དེ་ཚོ་མིན་འགྲོ་བསམ་སོང་། དེ་རེད་མ་གཏོགས་ཨ་ནི་རིའི་རྒྱལ་པོ་རི་རབ་མཚན་གཞི་འདྲ་པོ་ཅིག་ང་ལ་གས་ཞུ་ཡ་གས་མི་འདུག་ལ། དྲི་བ་གཅིག་ཞུ་ཆོག་ཅིག་དེ་ཆོས་མངོན་པ་མངོན་པ་ལ་འཇུག་པ་གསུང་གི་འདུག་བ། མངོན་པ་ལ་འཇུག་པ་དེ་ནི་རྒྱ་གར་ལ་ཡོད། རྒྱ་གར་ནས་རྒྱ་གར་ལ་ཡོད་དམ་མེད་ཟེར་བ། ཆོས་མངོན་པ་ལ་འཇུག་པ་ཟེར་ནས་རྒྱ་གར་ནས་བྱུང་བ་རེད་པས། བོད་ནས་བྱུང་བ་རེད། ཆོས་མངོན་པ་ཟེར་ནས། ཆོས་མངོན་པ་མངོན་པ། ཆོས་མངོན་པ་ལ་འཇུག་པ་དང་ཆོས་མངོན་པ་མདོ་ལ་འཇུག་པ་ཟེར་བ། འདི་གསུངས་པའི་སྐབས་སུ་ཨ་ནི་རྒྱའི་བཀའ་དྲིན་གསུང་གི་འདུག་ཟེར་ནས། ཨ་ནི་ཁར་ཙ་ནི་མ་མ་གི་ནི་མ་མ་ནི་འབྱུང་གི་རེད་གསུང་གི་རེད་བ། ད་མ་མ་གི་གཞུང་འདི་ལྟ་བུ་དེ་ཁ་སང་ཆོས་མངོན་པ་དེ་རྒྱ་གར་ལ་བྱུང་དེ་མ་མ་གི་མ་མ་ནི་བྱུང་རེད་ལབ་ར། ད་མ་མ་ནི་བྱུང་ན་ཨ་ནི་རྒྱ་གར་ཁོ་རང་ལ་ངོ་མ་ནི་དེ་ག་ཨ་ནི་སྔོན་ལ་དེ་ལྟ་བུ་ནི་ཆོས་མངོན་པ་ཡོད་དམ་མེད། ད་དྲི་བ་དེ་གཅིག་ཡིན། ལགས་སོ། དང་པོ་མངོན་པ་ལ་འཇུག་པ་དེ་འགྲེལ་བཤད་བྱ་ཆོག་པ་བྱས། ད་ལྟ་མངོན་པ་ལ་འཇུག་པ་ཟེར་མཁན་དེ་བསྟན་བཅོས་འདི་ལ་ཨ་ནི་གསུང་གི་ཡོད་ན་ནི་རེད། ད་འདི་རྒྱ་གར་རང་ནས་བྱུང་བཞག་པ་དེ་འདྲ་རེད་ཤག་ཟེར་བ། དེ་མངོན་པ་ལ་འཇུག་པ་ཟེར་མཁན་དེ་དཔེ་མི་སྲིད། པཱ་ལི་ལ་ཡང་ཡོད་བསྡད་པ། ཐེག་པ་ཆེན་པོ་ལ་ཡང་ཅིག་དེ་འདྲས་ཡོད་པའི་བསྟན་བཅོས་ཅིག་ཡིན་ས་རེད། ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་ཆོས་མངོན་པ་ལ་འཇུག་པ་ལས་ཟེར། ད་ལྟ་སློབ་དཔོན་དྲི་མེད་བཤེས་གཉེན་གྱིས་ཨ་ནི་ད་ལྟ་བརྩམས་པའི་ད་ལྟ་བདུན་བརྒྱ་པའི་འགྲེལ་པ་ནང་ལ་ཐེག་པ་ཆེན་པོའི་ཆོས་མངོན་པ་ལ་འཇུག་པ་ལས་གསུངས་ཡོད་རེད། དེ་འདྲ་བྱེད་དུས་སྐབས་སུ་ད་དེ་འདྲ་བྱས་མི་འདུག་སྟེ། ཡིན་ན་ཡང་འདི་དུས་ནས་སློབ་དཔོན་དྲི་མེད་བཤེས་གཉེན་ཁོང་གིས་ཨ་ནི་ཅིག་ལུང་འདྲེན་གནང་ཡོད་རེད། ཐེག་པ་ཆེན་པོའི་ཆོས་མངོན་པ་ལ་འཇུག་པ་ཟེར་མཁན་གཅིག་རེད། གཉིས་པ་ནི། པཱ་ལི་གི་སྐད་ལ་ད་ལྟ་སངས་རྒྱས་སྦྱིན་གྱིས་བརྩམས་པ་རེད་བ། བུདྡྷ་དཏྟ་གིས་བརྩམས་པའི་ཆོས་མངོན་པ་ལ་འཇུག་པ་ཟེར་མཁན་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཐམས་ཅད་ཡོད་པར་སྨྲ་བ་གིས་ད་ལྟ་མངོན་པ་བཤད་བཞག་ས་ད་ལྟ་བསྟན་འགྱུར་ནང་ལ་ཡོད་པ་དེ་ཆོས་མངོན་པ་ལ་འཇུག་པ་ཟེར་མཁན་དེ་ཨ་ནི་རྒྱ་ནག་གི་སྐད་ལ་ཡང་ཡོད་རེད་བ། ཐང་སན་བླ་མ་གིས་སྤྱི་ལོ་660་ནང་ལོགས་ལ་དེ་འདྲའི་ཨ་ནི་རྒྱ་གར་ལ་བསྒྱུར། རྒྱ་ནག་ལ་བསྒྱུར་ཚར་བ་དེ་འདྲའི་ཡོད་རེད་ཟེར་བ། དེ་འདྲའི་བྱེད་དུས་དེ་ཨ་ནི་རྒྱ་གར་རང་ནས་བྱུང་བཞག་པ་དེ་འདྲ་ཡིན་ས་རེད། ཨ་ནི་གཉིས་པ་དེ་ལ་ད་ལྟ་ད་མ་མ་གི་མ་རེད། མ་ཏྲི་ཀ་ཟེར་གྱི་ཡོད་རེད་བ། མ་ཏྲི་ཀ་ལབ་དུས་སྐབས་སུ་མ་མོ་ཟེར་གྱི་ཡོད་རེད། མ་མ་གི་ཟེར་དུས་སྐབས་ཡང་ཁོ་ལྷ་མོ་གཅིག་གི་མིང་རེད་མ་གཏོགས་འདི་མ་རེད། མ་ཏྲི་ཀ་ཟེར་གྱི་ཡོད་རེད་བ། ལེགས་སྦྱར་སྐད་ལ། ཨ་ནི་པཱ་ལི་སྐད་ལ་མ་ཏི་ཀ་ཟེར་གྱི་ཡོད་རེད། འོ་འདི་གི་ཐ་སྙད་འདི་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་དེ་ནི་ཆོས་མངོན་པ་དེ་བྱུང་བ་རེད་ཟེར་གྱི་ཡོད་རེད། ཨ་ནི་དེ་ལྟ་བུ། དུས་ཚོད་ཚང་སོང་ལགས། དགོངས་དག་ད། ལགས་སོ། བཀུར་འོས་ཀྱི་བཤད་གྲྭའི་ཚོགས་གཙོ་མཆོག་དང་ཨ་ནི་མཁན་སློབ་རྣམ་པ། དགེ་འདུན་པ་དང་བཙུན་མ་རྣམ་པ། ཨ་ནི་འདིར་བཞུགས་ཚང་མ་ལ་གུས་འདུད་དང་བཅས། ཨ་ནི་ད་དེ་རིང་ང་ཚོ་ཆོས་མངོན་པའི་བྱུང་རིམ་གྱི་ཨ་ནི་སློབ་དཔོན་ཨོ་རྒྱན་ཕུན་ཚོགས་མཆོག་གིས་འདི་སྐོར་ཅིག་འདི་དམ་བཅའ་ཞུས་གནང་ཡོད་རེད་བ། དེ་ནས་བརྗོད་བྱ་དང་རྗོད་བྱེད་ཕྱོགས་གང་ཐད་ནས་ཕུན་སུམ་ཚོགས་པོ་ཡག་པོ་འདྲ་ཅིག་མཐོང་སོང་། ངོ་རང་ཉིད་ནས་བསམ་བློ་བཏང་པ་ཡིན་ན་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་གང་ཟག་འདི་གིས་དྲི་བ་འདི་དྲིས་སོང་། དེ་ལ་ལན་འདི་བརྒྱབ་སོང་ཟེར་དེ་འདྲ་ཅིག་དམིགས་བསལ་སྐད་ཞུ་ཡ་ཟེར་མེད། སྤྱིར་བཏང་དྲི་བ་དྲི་མཁན་དེ་ཚོ་གང་ཡག་པོ་དྲིས་སོང་ལ་ལན་གང་ལ་གང་འཚམ་ཡག་པོ་ཞིག་བརྒྱབ་སོང་ཟེར། དེ་འདྲ་ཞུ་བ་ཡིན། དེ་བྱས་ཡོང་དུས་ད་ང་ཚོ་འདི་ནས་ད་གིན་ཞོར་འཕྲོས་ལྟ་བུ་ཅིག་ཞུས་པ་ཡིན་ན། དཔྱད་རྩོམ་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་སྐོར་ཅིག་བཤད་སོང་། དེ་ལ་ཁོང་གིས་ད་ག་ལབ་དགོས་རེད། ད་ཕི་ལོ་ལོ་ཇི་ལབ་ན་འགྲིག་གི་མེད་འགྲོ། ཁོང་ད་གིན་ཅིག་གསུངས་སོང་སྟེ། གང་ལྟར་ཀྱང་ཡི་གེ་བཀོད་པ། ང་ཚོ་ཡི་གེ་རྩོམ་བྲིས་ཡོང་དུས་ཙམ་པ་ལ། དག་ཆ་དང་ག་རེ་ཟེར་དགོས་རེད་གོ། བརྡ་སྤྲོད་དང་དག་ཆ་གཉིས་འགྲིག་ཚར་ན་ད་ལྟ་འགྲིག་ཚར་ཡིན་བསམ་ཡ་ཅིག་ཡོད་རེད་བ། དེ་མ་རེད་བ། ད་རྩོམ་ངོ་མ་བྲིས་པ་ཡིན་ན་དེ་ཙམ་གཅིག་གིས་འདང་གི་མ་རེད། དཔེ་ཆ་བཞག་ན་ཁང་པ་ཅིག་བརྒྱབ་པ་ཡིན་ན། ད་སྒྲོམ་གཞི་འདྲ་བོ་ཡག་པོ་བྱས། ནང་ལོགས་ཀྱི་ལྕགས་དེ་ཚོ་ཡག་པོ་བཏང་ཡོད་རེད། ཡིན་ན་ཡང་ཞལ་ལག་ཡག་པོ་བརྒྱབ་དགོས་རེད། སྒེའུ་ཁུང་དེ་ཚོ་ཚོན་ཁྲ་བྱུག་སྟངས། ཚོན་དེ་ཚོ་འདྲ་བོ་བྱས་ན། ག་རེ་ཧར་མ་དྲགས་པ། དེ་ག་ནང་བཞིན་བྱས་ན་ཡང་ཅིག་གསལ་པོ་རྦད་དེ་མེད་སོང་བ་དེ་འདྲའི་མ་ཡིན་པ་ཅིག་དཔེ་ཅིག་མཐོང་ན་ཡིད་གཏོང་བ་དེ་འདྲ་ཅིག་བཟོ་དགོས་འདུག་ཁང་པ་ཡིན་ན། དེ་ག་ནང་བཞིན་བྱས་ན་རྩོམ་ཡིག་ཅིག་ཡིན་ན་ཡང་། འདི་ཡིག་གཟུགས་ནས་བྱས་པ། གོ་རིམ་ནས་བྱས་པ། ག་ལབ་དགོས་རེད། ད་བར་སྟོང་ཆེ་ཆུང་ནས་བྱས་པ། ཚེག་རྒྱབ་སྟངས་ནས་བྱས་པ། ཁོ་ཡི་གེ་རྩོམ་སྟངས་ཅིག་འདུག་བ། དེ་དག་གལ་ཆེན་པོ་རེད་ཤག་ང་ཚོ་གི་ནམ་རྒྱུན་རོ། ད་དེ་ཡག་པོ་ཁོ་རང་ཞིབ་འཇུག་ནང་ལ་འཛུལ་གྱིས་ཅིག་དེ་འདྲའི་འདྲ་བོ་ཏིག་ཤེས་དགོས་རེད་བ། དེ་ཅིག་ཅིག་ལབ་གི་འདུག་འདྲ་བོ་ཅིག་དགོངས་རྒྱུ་ཡོད་མ་རེད། ང་ཚོ་ཡི་གེ་བྲིས་པ་ནི་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་མིག་གིས་བལྟས་པ་ཡིན་ན། ཨོ་ད་འདི་ཡི་གེ་འདི་འདྲའི་རྫོབ་ཏོ་ཅིག་བྲིས་ཤག་བསམ་གི་རེད་བ། རྫོབ་ཏོ་འདྲ་བོ་ཅིག་བྲིས་ཤག་ད་ཞེ་དྲག་ལྟ་ཉན་ཡོད་ས་མ་རེད་བསམ་གི་རེད་བ། དེ་བྱས་ཏེ་ཡི་གེ་བཀོད་པ་དེ་ཕུན་སུམ་ཚོགས་པོ། གང་ལྟར་མི་གཅིག་གིས་བྲིས་པ་ནང་བཞིན་བྱས་ནས་ཚང་མས་ད་བྲིས་དགོས་གི་མ་རེད་དེ། རང་རང་ཉིད་ལ་བྲིས་སྟངས་ཀྱི་རྣམ་གཞག་ཅིག་ཡོད་པ། ལུང་དྲངས་ན་དྲངས་སྟངས་ཀྱི་མགོ་ནས་མཇུག་བར་དུ་ག་འདྲས་ཀྱིས་དྲངས་ཀྱི་ཡོད་ན་དེའི་དྲངས་པའི་རྣམ་གཞག་དེ་ཚོ་ཚད་དང་ལྡན་པ། བར་སྟོང་བཞག་སྟངས་ཡིན་ན་ཁོ་འགྲོ་སྟངས་འགྲོས་གཅིག་པ་གང་འདྲ་བྱེད་ཐུབ་པ། ལུང་དྲངས་པ་ཡིན་ན་དྲངས་སྟངས་ཀྱི་ཨ་ནི་ཚད་ལོན་པ་དེ་འདྲས་བྱས་པ་ཡིན་ན། ཨ་ནི་ང་ཚོ་ཁང་པ་ཅིག་བརྒྱབ་པ་ཡིན་ན་ནང་ལོགས་ཀྱི་རྒྱུ་ཆ་ཡག་པོ་ཡོད་པ་མ་ཚད་པ་བྱས་ནས། ང་ཚོ་རྡོ་གཅལ་སྒྲིག་སྟངས། ཞལ་ལག་བྱུག་སྟངས་དེ་ཚོ་ནས་བྱས་པ་ཚང་མ་ཡག་པོ་ཡོད་པ་བཟོ་འདྲ་ཅིག་དེ་འདྲས་ཀྱི་ཆགས་འོང་དུས་གཞུག་མ་ཁང་པ་དེ་ལ་མི་བསྡད་ན་ཡང་འདྲ། བཙོང་ན་ཡང་འདྲ། རིན་ཐང་དེ་ལྡན་པ་ཅིག་ཆགས་ཀྱི་རེད་པ། དེ་བྱས་འོང་དུས་ང་ཚོ་རྩོམ་བྲིས་པ་ཡིན་ན་ཡང་། ཞིབ་འཇུག་པ་ཡིན་ན་འདྲ་མིན་ན་འདྲ། གང་ལྟར་རྩོམ་བྲིས་པ་ཡིན་ན་ཨ་ནི་ང་ཚོ་ཡི་གེ་རིག་པ། ཡི་གེ་རིག་པ་དེ་ཡོད་པའི་ཐོག་ནས་བྲིས་པ་ཡིན་ན་ད་ཡག་པོ་ཞེ་དྲག་འདུག་ཟེར་ཏེ་འབོད་སྐུལ་ཞུ་གི་ཡིན། རྣམ་པ་ཚོ་མཁྱེན་དང་མཁྱེན་གྱི་རེད། མང་ཆེ་ཤོས་མཁྱེན་གྱི་ཡོད་རེད། དེ་ཡིན་ན་ཅིག་ག་རེ་འབོད་སྐུལ་འདྲ་བོ་ཅིག་ཡིན་རེད་བ། དེ་དག་གལ་ཆེན་པོ་ཅིག་རེད་ཤག་མ་གཏོགས་དེ་ནས། དག་ཆ་མ་ནོར་བ་བྱས་ཨ་ནི་ཅིག་འགྲིག་སོང་། ད་འགྲིག་གི་རེད། ག་རེ་ཡིན་ན་ཡིན། བར་སྟོང་ཟེར་བར་སྟོང་གཉིས་གསུམ་འདྲ་བོ་བསྣན་ག་བྱུང་མ་བྱུང་འདྲ་བོ་ཅིག་ཕར་ལྟ་དུས་སྐབས་སུ་ཡི་གེ་ཆོ་ལོ་ཆོ་ལོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་འདྲའི་མ་གནང་བ་བྱས་ནས་ཨ་ནི་བྲིས་ཡ་དེ་གལ་ཆེན་པོ་རེད་ཤག་དེ་ད་འབོད་སྐུལ་འདྲ་བོ་ཅིག་ཡིན། དེ་ནས་ད་སློབ་དཔོན་གྱི་འདི་ན་བྲིས་སྟངས་ད་ཧང་སང་ཡང་བྲིས་ཡོད་རེད་ད། མཆན་རིང་ང་ཁ་ཤས་བརྒྱབ་དང་། མཆན་རིང་ང་ཁ་ཤས་ལ། མཆན་རེ་རེ་ལ་རྩོམ་ཡིག་ཐུང་ཐུང་རེ་རེ་གི་རིན་ཐང་ལྡན་པ་དེ་འདྲ་རེད་འདུག་བ། དེ་འདྲ་བྱས་ཡོང་དུས་ད། དེ་ཚོ་ཅིག་ཕར་བལྟས་ན་ད་ཤོ་ལོ་ཀ་11 11་མ་རེད། 13་འདྲ་བོ་ཅིག་མ་གཏོགས་མེད་མཁན་འདྲ་བོ་ཅིག་ལ། དོན་དག་འདྲ་བོ་ཅིག་ན་ཅིག་ནང་ལོགས་དེ་ན་རྡོག་རྡོག་ལེན་རྒྱུ་ཡོད་པ་འདྲ་བོ་ཅིག་དེ་འདྲ་རེད་འདུག་བ། ད་དེ་ང་ཚོ་རྗོད་བྱེད་བྲིས་སྟངས་ཀྱི་རྣམ་པ་ཅིག་རེད་བ། དེ་གང་ནས་ཡིན་རེད་བ། དེ་ནས་བརྗོད་བྱ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན། ད་ཁོང་གི་ལུང་དྲངས་སྟངས་དང་འདྲ་བྱས་ན། ང་ཚོ་ད་ནམ་རྒྱུན་ལུང་དུ་དྲངས་དགོས་ར། ཚང་མ་གི་ལུང་ག་རེ་རྩ་ཆེ་ཡ་རེད། ག་རེ་རྩ་ཆུང་ཡ་རེད་ཟེར་བ། དེ་དག་ང་ཚོ་ཤེས་དགོས་གལ་ཆེན་པོ་རེད་བ། ད་ཁོང་འདྲ་བོ་བྱས་ན། དཔེ་ཆ་བཞག་ན། མངོན་པ་ད་ཚོ་སྐོར་དུ་སོང་ན་སྐད་ཆ་རྣམ་པ་གཉིས་གཏུག་དགོས་རེད་བ། སྐད་ཆ་དེམ་ཁར་མ་དང་སྐད་ཆ་འཕང་ཐང་མ། སྐད་ཆ་དེ་གཉིས་ནང་ལོགས་ལ་མིང་ཐོ་ཅིག་འཁོད་ཡོད་པ་ཡིན་ན། ད་ང་ཚོ་རྙིང་མ་ཁས་ལེན་འདོད་མེད་མཁན་ཅིག་གི་མི་ཅིག་ཡིན་པའི་དབང་དུ་བཏང་ན། ཁོ་ད་ངོ་རྒོལ་རྒྱབ་ཐུབ་ཀྱི་མ་རེད། ཕྱི་རྒྱལ་འདྲ་བོ་ཅིག་ཡིན་ན་ཡང་ག་ལ་གང་འཚམ་གི་ད་ཁོ་ཁས་ལེན་དགོས་ཐུག་གི་རེད། དེ་ནང་ལ་ཡོད་སོང་ན། དེ་འདྲའི་འདྲ་བོ་ཅིག་མེད་ནས། ཨ་ནི་རྗེས་མ་དུས་རབས་14་འདྲ་བོ། 16 17་འདྲ་བོ་ཅིག་ནང་ལོགས་ལ་ཧོབ་སེ་མི་གཅིག་གི་རྩོམ་གཅིག་ནང་ལོགས་ལ་བྲིས་བཞག་རྒྱུ་གི་ལུང་ཅིག་ང་ཚོ་དྲངས་པ་ཡིན་ན། དེ་ག་ནས་ཁེལ་འོང་རེད་ཟེར་རོ། དེ་དཔེ་དཀའ་ལས་འཕྲད་ཚར་རེད། དེ་ལུང་དེ། ཨ་ནི་ང་ཚོ་གི་ལུང་དེ་ཡར་འདེད་འགྲོ་དགོས་རེད་བ། ག་ཚོད་བར་དུ་ཕུག་ཐུབ་དགོས་འདུག་ཆུ་མགོ་འདྲ་བོ་བྱས་ན་སྦུག་ག་ཚོད་སྦུག་ཐག་ག་ཚོད་འདུག་ཁོ་སྤ་རོ་ནས་ཧོབ་སེ་སླེབས་རྒྱུ་རེད་འདུག་བས། ཁོ་རང་ལ་བརྒྱུད་པ་འདྲ་བོ་ཅིག་རག་ཡ་འདུག་མི་འདུག་བལྟ་ནས། དེ་ནི་དཀའ་ལས་མང་པོ་ཅིག་འཕྲད་འདུག་དེ་བྱེད་དུས་ང་ཚོ་ལུང་དྲངས་ན་ཡང་ལུང་གི་རིན་ཐང་ཆེ་ཆུང་དེ་ཚོ་གལ་ཆེན་པོ་རེད་འདུག་བ། ད་མཁན་སློབ་དཔོན་ཆུང་འདྲ་བྱས་ན། དེ་ནི་ལུང་དེ་ཚོ་འདྲ་བོ་བྱས་ན། ཡག་གི་ཅིག་སྐད་ཆ་རྣམ་གསུམ་རེད། སྐད་ཆ་རྣམ་པ་གཉིས་རེད། དེ་ག་ནང་བཞིན་བྱས་ནས་སྦ་བཞེད་རེད། དེ་ཚོ་རེད་བ། ད་སྦ་བཞེད་འདྲ་བྱས་ན། སྤྱིར་བཏང་ད་སྦ་བཞེད་ལ་དག་དང་མ་དག་ཟེར་མང་པོ་བཤད་ཀྱི་ཡོད་རེད། སྦ་བཞེད་ལ་རིགས་ཁ་གསུམ་བཞི་ཅིག་ཡོད་རེད་བ། དབའ་བཞེད་ཟེར་ཡ་འདྲ་བོ་དང་སྦ་བཞེད་འདྲ་བོ་དང་། ཨ་ནི་དེ་འདྲའི་ཆོས་ཀྱི་རྣམ་གྲངས་ག་རེ་ཟེར་ད་མིང་ཆ་ཚང་ཅིག་དྲན་མ་སོང་སྟེ། དེ་འདྲའི་ཡི་གེ་ཞིབ་མོ་ཟེར་ཡ་འདྲ་བོ་ཅིག་རེད་བ། དེ་འདྲའི་གི་རྣམ་གཞག་ཁ་ཤས་ཅིག་ཡོད་རེད་བ། ཡིན་ན་ད་དབའ་བཞེད་ད་དབའ་ཡིན་དེ་ཉིད་ཀྱི་དབའ་བཞེད་ལབ་ཡ་དེ་ཆ་མཚོན་པ་ཡིན་ན་ཏུན་ཧོང་ཡི་གེ་ནང་ལོགས་ནས་དུམ་བུ་ཆུང་ཆུང་ཞིག་རག་གི་ཡོད་རེད་བ། ད་ཏུན་ཧོང་ཡི་གེ་ནང་ནས་རག་ཚར་ན་འགྱུར་བ་མེད་པ་རྡོ་རྗེའི་བྲག་ལྟ་བུ་ནོར་མི་སྲིད་པ་དེ་འདྲ་རེད་པས་ཟེར། དེ་ལྟར་མ་རེད། དེ་ཡིན་པ་ཡིན་ན་ཡང་ཏུན་ཧོང་ཡི་གེ་ནང་ནས་རག་པ་ཡིན་ན་ང་ཚོ་ལོ་སྟོང་ཕྲག་ཟིན་མ་ཟིན་དེ་ཙམ་ཅིག་གི་སྔོན་ལ་སྐད་ཆ་དེ་འདྲ་ཅིག་ཡོད་བ། བཤད་སྟངས་དེ་འདྲ་ཅིག་ཡོད་བ། ལོ་རྒྱུས་དེ་འདྲ་ཅིག་ཡོད་བ། ང་ཚོ་དེ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་བ། དེའི་བར་མི་གཞན་པ་ཅིག་གིས་བླུགས་བཞག་རྒྱུ་མ་ཡིན་པ། ར་སྤྲོད་ཚང་མ་བྱེད་ཐུབ་ཀྱི་ཡོད་རེད། མི་ཚང་མས་འགན་ལེན་གྱི་ཡོད་རེད་བ། དེ་ཅིག་རེད། དེ་མ་གཏོགས་ད་ང་ཚོ་ད་མང་པོ་ཅིག་གིས་དེ་འདྲ་ཟེར་གྱི་འདུག་བ། སོ་སོ་རང་ལ་གཞུང་ཡོད་རེད་བ། ལོ་རྒྱུས་ཡོད་རེད་བ། བདུན་ཅུ་ཆོས་འབྱུང་ཡོད་རེད་བ། དེ་ག་ནང་བཞིན་བྱས་ནས་མགུར་བཀྲ་ཤིས་ཀྱི་ཆོས་འབྱུང་ཡོད་རེད་བ། ད་དེ་ཚོ་ལ་ཕར་མ་དྲངས་ན་གཞན་པ་དེ་ཚོ་ག་རེ་བྱས་ནས་དྲངས་བསྡད་ཀྱི་ཡིན་ཟེར་ཡ་འདྲ་བོ་ཡོད་ཨ། དེ་འདྲའི་ལ་རྒྱ་མེད་མཁན་གྱི་མི་འདྲ་བོ་བརྩི་ཡག་གི་ཉེན་ཁ་ཆགས་ཀྱི་འདུག་བ། དེ་ལྟར་ལ་རྒྱ་ཡོད་མེད་ཀྱི་མ་རེད། ད་ང་ཚོ་གི་སྐད་ཆ་བཤད་ཡོང་དུས་མི་གི་ཁས་ལེན་པ་ཅིག་བཟོ་དགོས་ཀྱི་རེད་བ། མི་གི་ཁས་ལེན་པ་ལ་ཨ་ནི་ལུང་དེ་མི་དེ་གི་ག་རེ་ཟེར་ཁས་ལེན་ཐུབ་པ་ཅིག་དྲངས་དགོས་རེད་མ། ང་ཚོ་གི་འདོད་པ་དེ་ཕར་ལུང་དྲངས་བཞག་པ་ཡིན་ན་ནི་ཁོང་ཚོ་གི་ཁས་ལེན་རོགས་བྱས་མ་རེད། ད་ང་ཚོ་གི་གྲུབ་དོན་འགྲུབ་མ་སོང་བ། ང་ཚོ་ནང་ལོགས་ལ་ནི་ལུང་དྲངས་དགོས་ཀྱི་མ་རེད། ཚང་མས་ཡིད་ཆེས་ཡོད་རྒྱུ་རེད་བ། བླ་མ་བརྒྱུད་པ་གི་བྱིན་རླབས་དང་དེ་ཚང་མ་ཁོ་ཁས་ལེན་གྱི་ཡོད་དེ། དེ་དཀའ་ངལ་ཟེར་མཁན་མི་འདུག་བ། དེ་བྱས་ཡོང་དུས་དེ་ཚོ་འདྲ་བྱས་ན་སློབ་དཔོན་གྱིས་དེ་ནི་ཡག་པོ་ཞེ་པོ་ཅིག་དྲངས་གནང་ཡོད། ད་ཚད་མཐོན་པོ་འདྲ་པོ་ཅིག་དེ་འདྲ་རེད་ཤག་དེ་ནི་ད་གིན་ཆོས་མངོན་པ་གི་སྐོར་མང་པོ་ཅིག་ཞུས་སོང་བ། ད་ཆོས་མངོན་པ་སྐོར་ང་ལ་དེ་འདྲའི་རྒྱུས་ཆེན་པོ་ཞེ་པོ་དེ་འདྲ་མེད། དེ་ཡིན་ན་ད་ཁོང་གི་ད་གིན་ཆོས་མངོན་པ་དེ་ལ་མངོན་པའི་མངོན་པ། མངོན་པའི་མདོ་བ་ཟེར་འདྲ་པོ་དང་དེ་འདྲའི་དབྱེ་བ་ཕྱེ་སྟངས་ཀྱི་མངོན་པ་ཅིག་ཡིན་ཕྱིར་བ་དེ་འདྲ་ཕྱིར་བ། ད་དེ་ནས་ཡིན་ནི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21ལ་སོགས་པ་དེ་ཚོ་བལ་ཡུལ་ནས་ལྷ་ཐོ་ཐོ་རི་གཉན་བཙན་སྐབས་བལ་ཡུལ་ནས་འཁྱེར་ཡོང་རེད་ཟེར་གྱི་རེད་བ། ད་ནམ་མཁའ་ནས་ཕེབས་རེད་ཟེར་གྱི་རེད། གང་ལྟར་ཀྱང་ལོ་ཙཱ་བ་བློ་སེམས་མཚོ་དང་ཐིལ་སི་ཟེར་གྱི་ཡོད་ས་བསམ་སོང་། ཕལ་ཆེར་དེ་འདྲ་འདྲ་བ་ཡིན་བསམ་གྱི་ཡོད། ཨོ་དེ་ཚོ་གིས་འཁྱེར་ཡོང་རེད་ཟེར་གྱི་རེད་བ། ད་དེ་ལ་ཁོང་གིས་ད་གིན་དཔྱད་པ་བྱེད་སྟངས་ཏག་ཏག་འགྲིག་བསྡད་ཡོད་རེད་བསམ་གྱི་འདུག་ཡིན་ན་ད་དེ་ཚོ་མངོན་པ་ཡིན་དང་མིན་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་ད་ང་ཚོ་གི་མངོན་པ་དེ་ལ་བསམ་བློ་གུ་ཡངས་གཏོང་འདྲ་བོ་སྒྲ་ཡངས་གཏོང་འདྲ་བོ་གཉིས་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་བ། ད་དེ་བརྗོད་བྱ་གི་ཐོག་ནས་ག་རེ་ཟེར་དགོས་རེད། མངོན་པའི་མངོན་པ། མངོན་པའི་མདོ་སྡེ་ཟེར་ཡ་འདྲ་དེ་འདྲའི་དབྱེ་དུས་སྐབས་སུ་མངོན་པ་ཁས་ལེན་སྟངས་གཅིག་དང་། མངོན་པ་མཛོད་དང་ཨ་ནི་མངོན་པ་ཀུན་བཏུས་རང་ཉིད་ལ་ཁོ་གཅིག་མངོན་པ་ཁས་ལེན་སྟངས་ཅིག་ཡོད་རེད་བ། དེ་ཚོ་གང་ནས་ཡང་ལོ་རྒྱུས་ཀྱི་གོ་རིམ་ཨ་ནི་སྔ་ལོས་དང་ཁོ་དེ་བཤད་ཆོག་གི་འདུག་བ། དེ་འདྲའི་འདྲ་ཅིག་རེད། དེ་ནས་ད་ཁོང་གིས་གང་ལྟར་ཀྱང་དེའི་ནང་ན་དཀའ་གནད་མང་པོ་ཅིག་བཤད་གནང་ཤག་ཁྱད་པར་དུ་དཔེ་ང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་འདི་བྱེ་བྲག་བཤད་མཛོད་ཆེན་མོ་དེ་བོད་ལ་བསྒྱུར་ཡོད་དམ་མེད་ཟེར་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ལུང་སྔོན་མ་འདྲ་བོ་ཅིག་ནང་འདི་པདྨ་བཀའ་ཐང་ཡིན་པ་ཡོད། པདྨ་བཀའ་ཐང་ནང་ལོགས་ལ་མགོ་ཐོག་པ་ནས་ཏོག་ཙམ་བརྗོད་ཡོད་རེད། ལྷག་མ་དེ་མ་བརྗོད་པ་བྱས་ནས་རྒྱ་འགྱུར་བྱས་ནས་བཞག་ཡོད་རེད་ཟེར་དེ་འདྲ་ཅིག་གསུངས་ཡ་བྱས་ཡོད་རེད། འོ་དེ་ཙམ་གྱིས་མ་གཏོགས་རག་མ་སོང་། ད་ཁོང་གིས་དེ་རིང་ཨ་ནི་ག་རེ་གོ་ཚལ་པ་ཀུན་དགའ་རྡོ་རྗེ་ཡིན་པ་ཡོད་པ། དུས་རབས་14ནང་ཕེབས་རྒྱུ་རེད། 15ནང་ཕེབས་རྒྱུ་རེད། ད་ཁོང་གིས་བརྩམས་བཞག་རྒྱུ། འོ་14ནས་ཟེར། ཁོང་གིས་བརྩམས་པའི་གི་དེ་དཔེ་ཆ་དེ་ཚོ་ནང་ན་གསལ་པོ་འདུག་ཡིན་ན་ཏོག་ཙམ་ཁྱད་པར་ཡོད་པ་འདྲ། ཁོང་གིས་ད་བསྒྱུར་མེད་པ་འདྲ་བོ་ཞིག་བཤད་འདུག་རྒྱ་དཔེ་ཡོད་རེད། རྒྱ་དཔེ་ནང་ཁ་ཤས་ཅིག་ཁོང་རྩ་ལ་ཡོད་པ་འདྲ་བོ་ཞིག་བྱས། ཡིན་ན་ཡང་དབུ་དེ་ནས་ཏོག་ཙམ་བོད་སྐད་ལ་བསྒྱུར་ཡོད་རེད་ལབ་ཡ་ཅིག་ཡོད་རེད་པ། དེ་མེད་པ་འདྲ་བོ་ཞིག་ད་པདྨ་བཀའ་ཐང་ནང་ནས་དབུ་དེ་ནས་ཚན་པ་ཁ་ཤས་ཅིག་བོད་སྐད་ལ་ཚུར་བསྒྱུར་ཡོད་པ་ལོ་ཅིག་ཤེས་དགོས་རེད། ད་དེ་ད་དཀའ་ངལ་མི་འདུག་བ། ད་ཆ་ཚང་མ་བསྒྱུར་དུས་མ་སྦྱངས་པའི་གྲས་ལ་མ་བསྒྱུར་བའི་གྲས་ལ་བཞག་རེད་ཟེར་ལབ་ན་ཡང་འགྲིག་ཡ་འདྲ་བོ་ཅིག་ཡོད་རེད་པ། དེ་འདྲའི་འདྲ་བོ་ཅིག་ཡིན་མིན་འགྲོ། དེ་ནི་དེ་ནང་བཞིན་བྱས་ནས་བོད་ཀྱི་དེ་མངོན་པ་གི་དཔེ་ཆ་སྔོན་ཤོས་ད་ལོ་ཙཱ་བ་ཁོང་རྣམ་པས་མཛད་བཞག་རྒྱུ་དེ་ད་ལྟ་མཚན་དྲན་མ་སོང་། ད་གང་ལྟར་ཀྱང་དུས་ཚོད་རྫོགས་འགྲོ་གི་འདུག་དེ་བྱས། ཨ་ནི་དེ་ད་ལྟ་བྱེ་བྲག་རྟོགས་བྱེད་ཆུང་ངུ་ཡིན་དང་མིན་དང་དེ་ཚོ་སྐོར་གྱི་རྣམ་གཞག་ཞིབ་ཅིག་གསུངས་གནང་ཤག་གང་ལྟར་ཀྱང་དྲི་བ་དྲིས་ལན་རེད། ཚང་མ་ཡག་པོ་བྱུང་སོང་ཟེར། ཐུགས་རྗེ་གནང་།